ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གཏམ་རྒྱུད་གསེར་གྱི་ཐང་མའི་ཞུ་སྒྲིག་གནང་མཁན་དགེ་བཤེས་རབ་གླིང་ལགས། ཕྱག་དེབ་འདིའི་སྐོར་ལ་བགྲོ་གླེང་དང་ངོ་སྤྲོད་གསུང་བཤད་ཀྱི་ཆེད་དུ་འཛོམས་པའི་ཚང་མ་ལོག་ལ་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་མཛད་རིམ་ཁ་ཤས་ཤིག་མ་གཏོགས་མེད། དང་པོ་དེ་བོད་ཀྱི་དཔེ་མཛོད་ཁང་ནས་དབུ་འཛིན་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་སྒྲོན་རྒྱུ་དང་སྣང་གསལ་ཞལ་ཕྱེ་འོ་དེ་ཞུ་ཡ་ཡིན། མཛད་རིམ་གཉིས་པ་དེ་དགེ་བཤེས་ལགས་ནས་དེ་རིང་གི་གཏམ་བཤད་གནང་མཁན་དགེ་བཤེས་རབ་གླིང་ལ་དགའ་བསུའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ཚིག་གཉིས་ངོ་སྤྲོད་གནང་ཡ་ཡིན། ད་ང་ལ་རྒྱས་པོ་དེ་འདྲ་ཞུ་དགོས་ཡོད་ཟེར་མཁན་མི་འདུག་སྟེ། གང་ལྟར་དེ་རིང་ང་ཚོ་གི་དཔེ་དེབ་དབུ་འབྱེད་བྱས་ཏེ། གཏམ་རྒྱུད་གསེར་གྱི་ཐང་མ་ཟེར་ཏེ། མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་བརྩམས་གནང་བ། ད་མཁས་དབང་དགེ་འདུན་ཆོས་འཕེལ་སྐོར་ལ་མ་མཁྱེན་མཁན་ཕལ་ཆེར་ཕལ་ཆེར་ཡོད་ཀྱི་མ་རེད། ལོ་གཞོན་པ། མཁས་དབང་དགེ་འདུན་ཆོས་འཕེལ་གྱི་སྐོར་ལ་མ་ཤེས་མཁན་ཡོད་ན། མཁྱེན་པ་བཟོ་ཡས་དང་དེབ་ཀློག་དགོས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོ་མང་པོ་ཅིག་གིས་དེང་སང་བོད་ཡིག་སྦྱང་དགོས་ཀྱི་འདུག་སྟེ། བོད་སྐད་དེ་བོད་ཡིག་འདུག་ས་མཁྲེགས་པོ་ཞེ་པོ་ཅིག་འདུག་དཀའ་ངལ་འདུག་ཟེར་མང་པོ་ཞེ་པོ་ཅིག་ཡོད་རེད་བ། ཟེར་བསྡད་མཁན་ཅིག་ང་ཚོ་བོད་པ་མཁས་པ་ཚོས་བརྩམས་བཞག་ཆོག་ཚང་མ་དེ་འདྲའི་གོ་ཁག་པོ་མཁྲེགས་པོ་དེ་འདྲ་རྐྱང་རྐྱང་མ་རེད། ཅིག་ད་དེ་འདྲའི་མང་པོ་ཡོད་རེད། དགེ་འདུན་ཆོས་འཕེལ་ལ་སོགས་པ་བོད་པའི་མཁས་པ་དེ་ཚོ་གིས་དངོས་གནས་དྲང་གནས་རྩོམ་བཞག་ཆོག་དེ་ཚོ་ཟབ་ཅིང་བརླིང་བ་དང་། ཨ་ནི་འགའ་ཤས་བསྟན་བཤིག་ཚ་བོ། འགའ་ཤས་གོ་བདེ་བོ་ཡག་པོ་ཞེ་པོ་དེ་འདྲས། ད་ད་ལྟ་གཏམ་རྒྱུད་གསེར་གྱི་ཐང་མ་རྩོམ་པ་པོ་དགེ་འདུན་ཆོས་འཕེལ་ལ་ཆ་བཞག་པ་ཡིན་ན། དཔེར་ན་ངས་དཔེ་མཚོན་རེ་ཅིག་ཞུས་ན། གོ་བདེ་བོ་ཞེ་པོ་དེ་འདྲས། ཀ་ལི་ཀ་ཏ། རྒྱ་ནག་པེ་ཅིང་དང་། གོ་བདེ་བོ་འདུག་གས། དེ་གོ་མ་བདེ་མཁན་མི་འདུག་ཨ། ཀ་ལི་ཀ་ཏ། རྒྱ་ནག་པེ་ཅིང་དང་། ཁ་བ་ཅན་གྱི་རྒྱལ་ས་ལྷ་ས་སོགས། ག་ས་གང་དུ་ཡོད་པའི་མི་དེ་རྣམས། ང་ཡིས་བལྟས་ན་རང་བཞིན་གཅིག་པར་མཐོང་། རང་བཞིན་གཅིག་པ་རེད་ཟེར། མི་དང་སེམས་ཅན་ཚང་མ་མང་ཆེ་ཡག་པོ་བལྟས་ན། ག་འདྲ་རེད་ཟེར་ན། ཅ་ཅོ་ཟང་ཟིང་ཕྱོགས་ལ་མི་དགའ་ཞིང་། རེད་པ། ཅ་ཅོ་ཟང་ཟིང་ལ་མི་དགའ་མཁན་ད་ཅིག་དགེ་འདུན་འདི་བྱེད་དེ་འདྲ་བྱེད་མཁན་ཡིན་ན་ཡང་། ཇ་མར་གོས་དང་པེ་ཤག་མཐོང་བའི་ཚེ། ཉ་པ་རྒད་པོའི་སེམས་དང་ཁྱད་མི་འདུག་ཟེར། གཅིག་པ་རེད་ཤག་ཟེར་ལབ་རེད། ད་གྲྭ་པ་ཡིན་གཅིག་གིས་ཟེར། ད་བླ་མ་ཡིན་ཟེར། ད་ཕྱག་རྡོར་ཡོད་ཟེར། ཡང་ཁོ་ཇ་དང་མར་དེའི་སྐབས་ལ་ཇ་མར་གྱི་ཇ་རེད་པ། ཨ་ནི་གོས་དང་པེ་ཤག་མཐོང་བའི་ཚེ། མ་གི་ཆུ་གཅིག་ལ་ཉ་ཟིན་བསྡད་མཁན་རྒད་པོ་འདི་ཚོ་གི་སེམས་པ་གཅིག་པ་རེད་ཤག་ཟེར། རེད་པ། ད་ག་ནང་བཞིན་གྱི་ཁོ་རང་གི་གསུང་ད་ལྟ་ཅིག་ཡོད་རེད། ད་མགུར་རང་འདྲ་པོ་ཅིག་རེད། ད་སྙན་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལ་ག་རེ་ཟེར། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས། སྡུག་གིས་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར། འཁོར་དང་སློབ་མར་མཛེས་པའི་སྤྱོད་ལམ་འདི་མཛེས་ཀྱང་། ཅི་བྱེད་སྐྱོན་དུ་རྟོག་པའི་དམུ་རྒོད་དང་འགྲོགས་པས། རང་གཞན་གཉིས་ཀའི་དགེ་རྩའི་ཆགས་ཞེན་དུ་འདུག་པས། བཙོན་སྲུང་དགྲ་ཡིས་བསྐོར་བའི་སྣང་ཚུལ་འདི་སྐྱོ་བ་ཟེར། དེ་འདྲའི་ད་དངོས་གནས་དྲང་གནས་ཧང་སང་ཡ་དེ་འདྲ་ཡོད་རེད། ད་འདི་ཁྱེད་རང་ཚོ་གཅིག་སྤྲོ་བ་སླེབས་པའི་ཆེད་དུ། དེ་ནས་རྒྱལ་མཆོག་སྐལ་བཟང་བདུན་པའི་གི་སྔོན་མ་ང་ཚོ་དེའི་གསུང་འབུམ་དེ་ང་ཚོ་པར་བརྒྱབ་རེད། དེའི་སྐབས་ལ་ང་ཚོ་ཀློག་བསྡད་དུས་སྐབས་ལ་ཡང་། ད་ལྟ་འདི་འདི་རེད། ད་ག་རེ་ཟེར། ངས་དྲངས་བསྡད་ཡོད་འདི་དེ་ད། རྒྱལ་མཆོག་སྐལ་བཟང་རྒྱ་མཚོ་དགོངས་དག་ངས་དེ་ཞུ་ཡས་བྱས་ཤག་དགེ་འདུན་ཆོས་འཕེལ་མ་རེད། ད་ད་ལྟ་དང་པོ་འདི་དགེ་འདུན་ཆོས་འཕེལ་བྱས། ད་ལྟ་གཉིས་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོ། དཔེ་འདྲ་པོ་འདུག་བ། གཅིག་བྱས་ན་དགེ་འདུན་ཆོས་འཕེལ་གྱི་རིག་པ་དེ་བ་ནས་ཡང་ལེན་མེད་འགྲོ་བསམ་གྱི་དོགས་པ། ད་དེ་དང་དེ་ལ་སོགས་པ་གི་དངོས་གནས་སྙན་པོ་དཔེ་ཡག་པོ་ཞེ་པོ་ཅིག་ཕྱུག་པོ་ཞེ་པོ་ཅིག་ཚིག་ཕྱུག་པོ་དོན་ཟབ་པོ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ང་ཚོ་མི་འདུག་ཟེར་ལབ་ནས་ཁོ་དེབ་ཁོ་རང་མ་ཀློག་བསྡད་ན་ཡོང་མ་རེད་བ། ཞེ་པོ་ཅིག་ཡོད་རེད། ད་དེ་ང་ཚོ་སྔོག་དགོས་རེད་ད། ཨོ་འདི་ཅིག་ལབ་ཉེ་སྤྲོས་སུ་ད། དེ་རིང་ང་དུས་ཚོད་མང་པོ་ལེན་ཡོད་མེད་ད། ད་ལྟ་སྐབས་སུ་བབ་པ་འདི། ཁ་སང་སྔོན་མ་ངས་པར་སྐྲུན་ཟེར་ཞིག་བྲིས་བཞག་པ་ད་ད་ག་རང་ཀློག་ན་མ་འགྲིག་ཟེར་མཁན་མི་འདུག་ད་ལམ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་བརྩམས་པའི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་དེ། དེང་རབས་དང་འཚམ་པའི་ཉམས་ཞིབ་ཀྱི་ཁྱད་ཆོས་ཕུན་སུམ་ཚོགས་པ་དང་ལྡན་པའི། སྟོད་ཆ་དང་སྨད་ཆ་གཉིས་ཅན་གྱི་ངོ་བོར། འདི་ག་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་བྱེད་རྒྱུ་བྱུང་བར་དགའ་བོ་བྱུང་ཟེར་གྱི་ནས་ད་ཁ་སང་སྔོན་མ་དེ་བཀྲམ་ཡས་བཀྲམ་ཚར་རེད། དེ་ཡང་ལོ་གཉིས་ཡས་མས་ཀྱི་གོང་ནས་རིན་ཐང་ཆེ་བའི་དེབ་འདིའི་སྐོར་སྔ་ཕྱི་གོ་བསྡུར་དང་། འདི་ནས་སངས་རྒྱས་ལགས་དང་ད་ང་ཚོ་གིས་རེ་འདུན་ཤུགས་ཆེ་བྱས་པ་བཞིན། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་པ་དང་སམ་ཁྲི་ཏ་དང་བོད་ཀྱི་བཀའ་བསྟན་དང་ཡིག་ཆ་ཁག་ལ་བྱང་ཆུབ་ཅིང་རྒྱུས་མངའ་ཡོད་པ། དེ་སྒང་ད་དུང་ངས་ཐོས་པ་རྒྱག་པ་དང་ཧུར་བརྩོན་ཆེ་བ་ཟེར་ལབ་དགོས་རེད། ང་ཚོ་ད་རྒྱུས་ཡོད་རེད། ལོ་མང་པོ་མཉམ་དུ་ལས་ཀ་བྱས་རེད། གཅིག་གཅིག་གཅིག་དགོས་ཟེར་ཁྲག་ཁྲག་འཁྱིལ་ཡོང་གི་རེད། ད་ཁོང་གིས་དངོས་གནས་དྲང་གནས་ཧུར་པོ་ཞེ་པོ་ཅིག་ཡོད་རེད། ཡིག་ཆ་ལ་བྱང་ཆུབ་ཅིང་རྒྱུས་མངའ་ཆེན་པོ་ཡོད་པའི་མཁས་པ་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་ལགས་ནས། ངས་འདི་མཁས་པ་ཟེར་མཁས་དབང་ཟེར་ལབ་མེད། ཡང་མཚམས་མཚམས་བསྟོད་ར་བཏང་དྲགས་འདུག་བ། ཡིན་ན་མཁས་པ་ཟེར་ལབ་བཞག་ཡོད། བྱས་ཙང་འདི་ངས་རྒྱབ་དགོས་ཡས་དེ་དངོས་གནས་ད་དེ་འདྲས་དེ་འདྲས་ལ་མཁས་པ་བརྩི་དགོས་རེད་བསམ་པ་འདྲ་ཅིག་བྱས་ཏེ། དེ་འདྲས་བྱས་ནས་མཁས་པ་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་ལགས་ནས་དངུལ་དང་དངུལ་དངོས་ཀྱི་ཁེ་ཕན་སོགས་ལ་འཁྲི་བ་དང་བཀའ་འཁོར་མེད་པར་ཡིད་དང་བ་ཆེན་པོས་ལམ་སེང་ཞལ་བཞེས་གནང་བ་མ་ཟད། ད་ཞལ་བཞེས་གནང་ནས་ཡང་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་ལས་སླ་པོ་མི་འདུག་བ། ང་དེ་འདྲའི་ཁས་ལེན་བྱས་བཞག་ནས་ད་ལྟ་བྱེད་རོགས་ཟེར་ནས་ཁས་ལེན་བྱས་བཞི་ལྔ་ཅིག་ལྷག་བསྡད་ཡོད། བྱེད་ཐུབ་མི་འདུག་བ། བྱས་ཙང་ལས་ཀ་བྱེད་དཔེ་ཁག་པོ་ཡོད་རེད། བྱས་ཙང་ཞལ་བཞེས་གནང་བ་མ་ཟད་ལྟ་སྐུལ་གྱི་བརྩོན་པ་ལྷོད་མེད་ཀྱི་ཐོག་ནས་གཏམ་རྒྱུད་གསེར་གྱི་ཐང་མ་འདིར་ཞིབ་ཚགས་དོ་ནན་གྱིས་ཉམས་ཞིབ་གནང་སྟེ། དཔེ་དེབ་གཟིགས་པ་པོ་རྣམས་ལ་དཀའ་ཚེགས་ཆེན་པོ་མི་དགོས་པའི་ཐོག་ནས། ལྟ་ཀློག་ཐུབ་པའི་མཐུན་རྐྱེན་དུ་དཀར་ཆག་རྒྱས་པ་ཞིག་བཟོས་ཏེ་ལེ་ཚན་དང་སོ་སོར་འགོ་བརྗོད་ལྟ་བདེ་བཀོད་གནང་བ། དཔྱད་གཞིའི་ཡིག་ཆའི་ལྷན་ཐབས་ཁག་ལྔའི་ནང་ལེ་ཚན་སོ་སོར་དགོས་ངེས་ཀྱི་མཆན། གསེར་ཐང་ནང་དྲངས་པའི་ལུང་འདྲེན་ཁག་དེ་ཚོ་ག་ནས་ག་ནས་རེད་གསལ་བོ་མེད་པ་དེ་འདྲ་ཡོད་རེད། ཨ་ནི་དགེ་ཆོས་ཉིད་ཀྱིས་བརྩམས་པའི་ཚིགས་བཅད་རྣམས་ཟུར་འདོན་གྱིས་ཀ་མད་གོ་རིམ་ཐོག་བསྒྲིགས་པ། གསེར་ཐང་ནང་ལེགས་སྦྱར་ནས་བོད་ཡིག་ཏུ་ཐ་སྙད་གསར་བསྒྱུར་བྱས་པའི་ཤན་སྦྱར་ཚིག་མཛོད་ཀ་མད་གོ་རིམ་ཟེར་དུས་ད་ལྟ་ཐ་སྙད་ཟེར་རྒྱུ་མང་པོ་ཞེ་པོ་ཅིག་ད་གཏམ་རྒྱུད་ཟེར་རྒྱུ་ཚང་མ་སྐད་གྲགས་ཆེན་པོ་ཡིན་ཙང་བོད་ལ་བརྒྱབ་ཡོད་རེད། རྒྱ་གར་ཚུར་སླེབས་ནས་བརྒྱབ་ཡོད་རེད་དེ། ད་འདི་ཚོ་འབྱུང་ཁུངས་ལུང་པའི་མིང་དང་དེ་ནས་དེ་ག་རེ་ཟེར་དགོས་རེད། དཔེ་ཆ་དེ་ཁུངས་དང་དེ་ནས་ཅིག་མིང་གི་མིང་དང་དེ་ཚོ་རྩ་ནས་ཁོ་དག་པོ་མེད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། བོད་ཡིག་ཏུ་ཐ་སྙད་གསར་བསྒྱུར་བྱས་པའི་ཤན་སྦྱར་ཚིག་མཛོད་ཀ་མད་གོ་རིམ་ལུང་འདྲེན་ཕྱག་དཔེའི་མཚན་གཞི་ལྷན་ཐབས་འདི་དག་བཟོ་སྐབས་ཞུ་སྒྲིག་པའི་གཞི་གང་ལ་ཁུངས་བཅོལ་བའི་ཡིག་ཆ་སོགས་ཀྱི་ཁ་བསྐངས་ཏེ་གསེར་ཐང་གི་མཛེས་བྱེད་ཀྱི་རྒྱན་དང་གསལ་བྱེད་ཀྱི་རྒྱན་དང་མཛེས་བྱེད་གཉིས་ཟེར་བའི་བ། གསལ་བྱེད་མཛེས་བྱེད་ཀྱི་རྒྱན་དང་གསལ་བྱེད་ཀྱི་རྒྱན་གཉིས་ཀར་གྱུར་འདུག་པས་བོད་ཀྱི་རིག་གཞུང་དེང་རབས་དང་མཐུན་པར་ཉར་ཚགས་ཐུབ་པར་རླབས་ཆེན་གྱི་ཞབས་འདེགས་བསྒྲུབས་འདུག་པས་ངས་ཞུ་སྒྲིག་པ་ཁོང་ལ་སེམས་གཏིང་ནས་ལེགས་སོ་དང་བསྔགས་བརྗོད་ཞུ་རྒྱུ་ཡིན་ཟེར། དེ་རིང་ད་ག་རང་ཡིན། ལེགས་སོ་དང་བསྔགས་བརྗོད་ཞུ་ཡས་བྱས། ཨ་ནི་དགེ་འདུན་ཆོས་འཕེལ་ཁོ་རང་གི་བརྩམས་ཆོས་མང་པོ་ཡོད་རེད་དེ། དེའི་ནང་ནས་གཏམ་རྒྱུད་གསེར་གྱི་ཐང་མ་དམིགས་བསལ་ལ་དེ་རྦད་དེ་མཇུག་མ་འཕྲོ་བརླག་མ་འགྲོ་བྱས་བདག་པོ་རྒྱབ་རོགས་བྱས་ཟེར་དེ་འདྲ་གསུངས་ཡོད་རེད་ཟེར་གྱི་འདུག་ངས་ད་ལྟ་དྲན་གྱི་མི་འདུག་སྟེ། དེ་འདྲ་བྱེད་དུས་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་དཔེ་དེ་ལོ་རྒྱུས་ཡིན་ན་ལོ་རྒྱུས་རང་རེད། རྒྱ་གར་ནང་ལ་ཕྱིན་པ་དང་ཤྲི་ལང་ཀ་ཕྱིན་པ་དང་དེ་ཡིན་ཡོད་དེ་ཚོ་དཔེ་དེ་སྤུས་དག་པོ་ཞེ་པོ་ཅིག་སྙིང་རྗེ་པོ་ཞེ་པོ་ཅིག་བྲིས་ཡོད་རེད། ད་དེ་ཚོ་ལ་ང་ཚོས་བལྟས་ནས་ང་ཚོ་དེང་སང་རྒྱ་གར་བསྡད་ཡོད་རེད་བ། རྒྱ་གར་གྱི་མིའི་བསམ་ཚུལ་ག་རེ་འདུག་ཆས་གོས་ག་རེ་འདུག་དམངས་གཙོ་དང་གཅིག་ཡིན་མ་ཡིན་གྱི་དེ་ཚོ་འགྲོ་སྟངས་ག་རེ་འདུག་ཚང་མ་བྲིས་འདུག་དགེ་འདུན་ཆོས་འཕེལ་གྱིས། ང་ཚོ་བྲིས་ཐུབ་ཀྱི་མི་འདུག་ཅི་ཡ། ཁོ་དོ་སྣང་ཡོད་མེད་དང་འབད་བརྩོན་ཡོད་མེད་དེ་འདྲས་བྱས་ནས། བྱས་ཙང་ང་ཚོ་གིས་དེ་འདྲས་བྱས་ནས་དོ་སྣང་བྱས་ནས་བྲིས་དགོས་ཡ་མང་པོ་ཡོད་རེད། ད་དེ་བློ་སྐྱེད་ལེན་ཤུགས་ཆེན་པོ་ཡོད་རེད་ཟེར་ཅིག་འདི་ཞུ་ཡ་ཡིན། ད་ངས་དུས་ཚོད་བཀག་མ་དགོས་ཐོག་ནས་ཨ་ནི། མཛད་རིམ་གསུམ་པ་དེ་ཞུ་སྒྲིག་པ་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་ནང་ནས་གཏམ་བཤད་དབུ་འཛུགས་གནང་རོགས་ཞེས་ཞུ་ཡ་ཡིན། ཐོག་མ། ད་རིང་དེ་དགེ་འདུན་ཆོས་འཕེལ་གྱིས་མཛད་བཞག་པའི་གཏམ་རྒྱུད་གསེར་གྱི་ཐང་མའི་སྐོར་ལ་ཡང་གཏམ་བཤད་ཞིག་གནང་རོགས་གནང་ཟེར་དེ་འདྲས། འདི་གའི་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་དང་ནི་ཁོང་རང་ལྗོངས་ལ་གནང་མཁན་ལ་ཁ་སངས་རྒྱས་བསྟན་དར་ལགས་གཉིས་ཀྱིས་ཁ་སང་ཟླ་བ་གཅིག་གཉིས་སྔོན་ནས་འདུག་ནི་འདིའི་སྐོར་ལ་ཅིག་གསུངས་ན་ཡག་པོ་འདུག་དེ་ནས་རེ་སྐུལ་གནང་སོང་། དེ་འདྲའི་གི་ལམ་སང་ངས་དང་ལེན་ཞུས་ཡིན། དེ་འདྲའི་གཏམ་བཤད་གོ་སྐབས་གནང་དེ་ལ་ཡང་སྙིང་ཐག་ཐུགས་རྗེ་ཆེ་ཞུ་ཡིན། འདི་དང་ཆབས་ཅིག་འདི་ལ་ཕེབས་པའི་ཨ་ནི་མཁས་དབང་དགེ་བཤེས་རྣམ་པ་དང་ཚང་མ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ངས་ད་ལྟ་དེའི་གཏམ་རྒྱུད་གསེར་གྱི་ཐང་མ་ཞུ་ཡས་ཡོད་རེད་བ། ད་དེའི་དབུ་མ་ཚུགས་སྔོན་ལ་ཡ་མཆོད་བརྗོད་ཅིག་འདོན་ཆོག་པ་ཞུ་ཡིན། सर्वदृष्टि प्रहरणाय यत् सद्धर्ममदेशयत् अनुकम्पा उपादाय तं नमस्यामि गौतमं तं नमस्यामि गौतमं तं नमस्यामि गौतमम्। གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། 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 ཚང་མ་ལ་སྔ་དྲོ་བདེ་ལེགས། ད་ད་ལྟ་དེ་གཏམ་རྒྱུད་གསེར་གྱི་ཐང་མའི་དེའི་སྐོར་ལ་ཡ་མ་དོན་དག་ཞུ་ཡ་དེ་ལ་ཡ་གཙོ་བོ་དེ་དོན་དག་རེད། རྩ་བའི་ས་བཅད་དེ་གསུམ་ཡིན། དང་པོ་དེ་གཏམ་རྒྱུད་གསེར་གྱི་ཐང་མ་ གསར་དུ་ཞུ་སྒྲིག་ག་རེ་བྱས་ནས་བྱས་རེད། བྱེད་དགོས་ཡ་རྒྱུ་མཚན་ག་རེ་རེད། དགོས་དོན་དེ་ཡིན། གཉིས་པ་དེ་གཏམ་རྒྱུད་གསེར་གྱི་ཐང་མའི་ཞུ་སྒྲིག་གསར་པའི་ནང་ལོགས་ལ་ཡ་ལས་ཀ་གསར་པ་ག་རེ་ག་རེ་བྱས་ཡོད་རེད། དེའི་སྐོར་ལ་ཅིག་ཞུ་ཡ་ཡིན། གསུམ་པ་དེ་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བོད་དང་བོད་མི་སྤྱི་ལ་ཕན་པའི་གི་ལས་ཀའི་རླབས་པོ་ཆེ་ག་རེ་ག་རེ་གནང་ཡོད་རེད། འོ་དེའི་སྐོར་ལ་ཏོག་ཙམ་ཅིག་རྡོག་རྡོག་ཅིག་མར་ཞུས་ན་བསམ་སོང་། དེ་སྙིང་དོན་རེ་ཅིག་དོན་དག་གསུམ་ཡིན། དང་པོ་དེ་གཏམ་རྒྱུད་གསེར་གྱི་ཐང་མ་ཞུ་སྒྲིག་བྱེད་དགོས་ཡ་དེ། དང་པོ་ཡོང་ཁུངས་རེད་དེ། དོན་དག་རེ་གཙོ་བོ་གསུམ་ཡོད། དང་པོ་དེ་དེ་འདྲ་རེད། ད་ནི་ང་ཚོ་མི་སྒེར་ཝཱ་ར་ཎ་སི་ལ་ཡ་དེ་ནས་ཡར་བརྩིས་པའི་ལོ་10་15་ཅིག་སྔོན་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ང་ཚོ་དེ་དཔེ་མཛོད་ཀྱི་ཐང་དེ་བསྟན་ཏེ། ཨ་ནི་དེ་གཏམ་རྒྱུད་གསེར་གྱི་ཐང་མའི་སྐོར་ལ་ཡ་གཅིག་གི་གཏམ་གཅིག་དང་འཕྲོས་ནས་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དང་། འདིའི་སྐོར་ལ་ཡ་བོད་མི་ཚང་མས་འདི་ཀློག་དགོས་པ་དང་འདི་གལ་ཆེན་པོ་ཡིན་པ་དང་འདིའི་ནང་ལོགས་ལ་ནང་དོན་གལ་ཆེན་པོ་ཞིག་ཡོད་པའི་སྐོར་དང་། དེ་འདྲ་གསུངས་པའི་མཚམས་དེ་འདི་གསུངས་སོང་། ད་ཡིན་ནའི་ད་ལྟ་འདི་བོད་ནས་བཏོན་བཞིན་པའི་ཕྱག་དཔེ་དེ་ཚོ་འདི་ཞུ་དག་ཡག་པོ་བྱུང་མི་འདུག་འདི་ཞུ་དག་ཡག་པོ་ཅིག་བྱུང་བ་ཡིན་ན་འདི་དཔེ་ཡག་པོ་ཡོང་ས་རེད། ཁོ་རང་གི་དཔེ་མཚོན་འདི་ལ་ཡ་འདི་གསུངས་སོང་། འདི་ནང་ལ་རྒྱལ་པོའི་མིང་དང་ས་ཆའི་མིང་དང་། ཨ་ནི་དེ་འདྲའི་མང་པོ་ཅིག་གི་ལེགས་སྦྱར་ཐ་སྙད་མང་པོ་ཅིག་ཏག་ཏག་ཅིག་བསྡད་མི་འདུག་ཞུ་སྒྲིག་ཡག་པོ་བྱུང་མི་འདུག་འདི་གཅིག་བྱེད་དགོས་ཡ་འདུག་དཔེ་མཚོན་འདི་ལ་འདི་བཞག་སོང་། ཨ་ནི་རྒྱལ་པོ་ནུར་ཇཱན་གྱི་བཙུན་མོ་ཡིན་པ་ཡོད། ཁོ་རང་གི་མིང་ལ་ཡ་འདི་རེད། ནུར་ཇཱན་གྱི་སྐྱེ་དམན་ལ་ནུར་ཇཱན་ཟེར་གྱི་རེད་བ། ནུར་ཇཱན་གྱི་སྐྱེ་དམན་ནུར་ཇཱན་གྱི་དེའི་མིང་དེ་ཡ་ནུར་ཇཱན་མ་བྲིས་བྱས་ནོར་རྒྱན་བྲིས་བཞག་དེ་འདྲའི་གི་ནི་དཔེ་དེ་ཁོ་རང་དང་པོ་དེ་ནོར་བཟང་ཟེར་བྲིས་བཞག་ནོར་རྒྱན་དེ་ནུར་ཇཱན་བྲིས་མི་ནོར་རྒྱན་བྲིས། དེའི་ཞོར་ལ་ཡ་ནི་ནོར་རྒྱན་ནོར་རྒྱན་ན་ན་རོ་ནོ་རོ་ནོ་རོ་བ་འོ་ར་ག་ད་ག་ན་རྒྱན་ཟེར་དེ་འདྲའི་ནི་དཔེ་ཁོ་རང་ཆ་ཚང་དེ་འདྲའི་བྲིས་བཞག་དཔེ་ཁོ་རང་དཔེ་ཁོ་རང་གསར་པ་དེ་འདྲའི་བྲིས་བཞག་དེ་ཚོ་དེ་འདྲའི་བྱས་པ་ཡིན་ན་ང་ཚོ་གཞུག་མ་མི་ངོ་མ་འཛིན་དཀའ་ངལ་ཡོང་གི་རེད། དེ་འདྲའི་འདུག་ཟེར། ད་དེ་འདྲའི་སྐོར་ཅིག་གསུངས། དེ་སོང་ཙང་དེ་ཞུ་དག་ལེགས་པོ་ཅིག་བཏང་དགོས་ཡ་ཞིག་འདུག་ཟེར་འདྲ་ཟེར་བཀའ་མོལ་ཅིག་འཕྲོས་སོང་། ངས་དེ་འདུག་ཟེར་ཡང་བསྐྱར་དུ་ཞུ་ལ་དེ་གསུངས་པ་དང་། ཨ་ནི་གཏམ་རྒྱུད་གསེར་གྱི་ཐང་མ་ཐེངས་མ་གཅིག་གཉིས་ཤིག་ཀློག་པ་ཡིན། དེ་འདྲའི་རང་རེད་ཤག་འདི་གཅིག་པོ་རེད་མི་འདུག་མང་པོ་ཞུ་ཞིག་འདུག་དེ་སོང་ཙང་དེའི་རྗེས་ལ་ནི་ང་ཚོ་དེ་ང་ས་ད་དེ་རྡ་ས་དཔེ་མཛོད་ཁང་ལ་ཐེངས་མ་གཅིག་ཡང་ག་རེ་ཅིག་ལས་ཀ་ཞིག་ནང་སླེབས་དུས་ཙམ་པ་ནི། ནཱ་ག་ལགས་ཀྱིས་ང་ཚོ་དེ་གཏམ་རྒྱུད་གསེར་གྱི་ཐང་མ་དེ་ཞུ་སྒྲིག་ཡག་པོ་བྱེད་དགོས་ཀྱི་འདུག་ད་དེ་མི་ཁྱོན་ནས་རག་གི་མི་འདུག་ག་འདྲ་བྱས་ན་ག་གི་རེད་ཟེར་གྱི་འདུག་ཨ་ནི་ཁྱེད་ལ་ཁྱེད་རང་གནང་ཐུབ་ཀྱི་རེད་ཟེར། ད་ང་ལ་སྐད་ཆ་དྲིས་འདུག་ད་ངས་ཞུ་ཞུ་དུ་འཇུག་གི་མ་རེད་དེ་ཐབས་ཤེས་བྱ་བ་ཞུས་ཡིན་པ་ཞུ་ལ་ནི་དགེ་བཤེས་ལྷག་རྡོར་ལགས་དང་ཁོ་རང་གཉིས་ཀ་ལོག་གིས་ད་དེ་ཡག་པོ་ཞུ་ཞུ་གཅིག་གནང་རོགས་གནང་ཟེར་ནས་ང་ཚོ་གཉིས་པ་བཀའ་མོལ་བྱུང་བྱས་ནས་ཡིག་ངག་གཉིས་ཀའི་ཐོག་ནས་ང་ལ་ཡག་འདུག་འཆར་གཞི་གནང་སོང་། ད་ནི་ངས་ལམ་སང་ད་ལན་ཞུས་ཡིན། ལམ་སང་ལས་ཀ་འགོ་བཙུགས་རེད། དེ་སོང་འདི་དོན་དག་གཉིས་དེ་གཉིས་རེད། ད་དང་པོ་གཉིས་ལ་ཞུ་སྟངས་བྱེད་དགོས་རྒྱུ་མཚན་རེད་དེ་གཙོ་བོ་དེ། གསུམ་པ་དེ་ད་འདི་ནང་ལ་ཡ། འདི་ཡོད་རེད་ལབ་རེད་བ་ག་རེ་ཟེར་བ། ལེགས་སྦྱར་ཐ་སྙད་མང་པོ་ཅིག་དང་མིང་མང་པོ་ཅིག་མིང་ནོར་བ་དེ་ཡོད་རེད་ཟེར་གྱི་རེད་བ། དེ་ཤུལ་ལ་ངས་བལྟས་དུས་ཙམ་པ་དངོས་གནས་རེད་ཤག་འདི་ནང་ལ་དེ་འདྲས་རེད་ཤག་དཔེར་ན་གྲོགས་ཆ་བཞག་ན་ནམ་རྒྱུན་ནས་ང་ཚོ་གྲགས་ཆེན་པོ་ཡོད་བསྡད་མཁན་གྱི་སྙན་ངག་མཁན་ཏུལ་སི་དཱས་ཟེར་གྱི་ཡོད་རེད་བ། འདིའི་མིང་ཁོ་རང་ནོར་ཤག་འདི་ནང་ག་རེ་བྲིས་ཤག་ཟེར་ན་རེད་བ། ཏི་ལ་སི་དཱ་པ་བྲིས་འདུག་བ། ད་དེ་ཁྱོན་ཁོ་རང་ང་ཚོ་ཤ་ཡིན་ནི་བེད་ལོ་མང་པོ་འགྲོ་སོང་མི་སུ་ཡིན་ངོ་ཤེས་མ་རེད་བ། འོ་དེ་འདྲས་ཅིག་བྲིས་ཤག་ཏུལ་སི་དཱས་ཟེར་ནོར་ཤག་རེད་བ། དེའི་ཤུལ་ལ་ཡ་རྒྱ་གར་རྒྱལ་པོ་སྐད་གྲགས་ཆེན་པོ་པྲི་ཐི་རཱ་ཅོ་ཝན་ཟེར་གྱི་ཡོད་བ། འོ་དེ་ལ་ག་རེ་བྲིས་ཤག་ཟེར་ན་རེད་བ། སྲི་ཐི་ཅི་ར་ཇ་པིར་ཟེར་བ་བྲིས་ཤག་ད། ད་དེ་ང་ཚོ་ཁྱོན་ནས་ཁོ་གོ་མི་འདུག་བ། དེའི་ཤུལ་དེ་ལ་ཡ་ཁོ་རང་གི་བཙུན་མོ་དེ་མིང་ལ་ཡ་སན་ཡུག་ཏ། སན་ཡུག་ཏ་འམ་ཡང་ན་སན་ཡུག་ཏ་ཟེར་གྱི་རེད། ད་འདི་ལ་ཡ་ཁོ་རང་གི་འདི་ནང་ལ་ཡ་ད་ནི་བོད་ནས་ཐོན་བཞག་པའི་གི་ད་ནི་བྱ་བའི་ནང་ལ་ཡ་སན་ཡུན་ཀྲན་ཏ་ཟེར་ནས་ཅིག་བྲིས་འདུག་བ། དེའི་ཁྱོན་ནས་ཁོ་རང་ཧ་གོ་གི་འདུག་བ། དེ་ནས་ང་ཚོ་ནམ་རྒྱུན་སྐད་གྲགས་ཆེན་པོ་ཡོད་བསྡད་མཁན་ཇ་ག་ནཱཐ་ཊེམ་པལ་ཡོད་རེད་བ། འདི་ལ་ག་རེ་བྲིས་ཤག་དཔེར་ན་ལ་ཡ་ཛམ་དན་ཐ། ཛམ་ཐ་བྲིས་འདུག་བ། འདི་ནས་འོ་མི་གི་ད་དེ་གས་ཞུ་དང་རེད། ཇཱང་གིར་གྱི་བཙུན་མོ་དེ་འདྲ་དེ་ནུར་ཇ་ཧན་ཟེར་དེ་ལ་ཡ། ནོར་རྒྱན་དང་ནོར་བཟང་ཟེར་བྲིས་འདུག་བ། འོ་དེ་འདྲའི་དཔེ་ཐ་སྙད་ཆ་ཚང་ཧ་ལམ་ར་ཅིག་མིང་མང་པོ་ཅིག་ནོར་བ་དེ་བྱས་ད་དམིགས་བསལ་གྱི་ཁ་ཆེ་གི་མིང་དེ་ཚོ་མང་པོ་ཞིག་ཅིག་བོད་ནང་བྲིས་བསྡད་པ་ཞིག་ད་ཡོད་མ་རེད། ག་ཚོད་ཨུར་དུ་ནང་བྲིས་ཡོད་རེད་བ། དེའི་གཅིག་འདུག་དེ་ནས་ལེགས་སྦྱར་མ་ཡིག་ཅིག་ཡོད་རེད་བ། དེ་ནས་མང་པོ་ཅིག་ཁོ་རང་ལེགས་སྦྱར་མ་ཡིག་ཚུ་མང་པོ་ཅིག་ཚུ་དྲངས་གནང་ཤག་འདི་ཚང་མ་ལོག་ལ་ཡ་མང་པོ་ཅིག་ཏག་ཏག་མེད་པའི་བཟོ་ཞིག་འདུག་འདི་ཚང་མ་ལ་ཅིག་བལྟས་རྗེས་འདི་ཚོ་གི་ཆ་ཚང་ཅིག་ཨ་ནི་དེ་འདྲས་ཅིག་ཞུ་དག་བྱེད་དགོས་ཅིག་མཐོང་སོང་། དེ་བ་དེ་བ་ནཱ་ག་རི་ནང་ལོགས་བྲིས་བཞག་པའི་གི་ལེགས་སྦྱར་གྱི་དེ་འདྲ་ཁོ་རང་གི་ད་ཕྱག་ནས་བྲིས་བཞག་པ་མང་པོ་ཡོད་རེད་བ། དེ་ཚོས་ད་ཁོ་རང་གི་ཕྱག་ནས་བྲིས་བཞག་པ་དེ་ང་ཚོས་གསལ་པོ་ཞེ་དྲག་ཧ་གོ་མ་རེད། ཁོ་རང་ཕྱག་གཟུགས་ཡོད་རེད་བ། དེ་འདི་ང་ཚོ་ད་ལྟ་དེ་ང་ཚོ་མི་ཞིག་ཀློག་ག་འགྲོ་ནས་ཀློག་ཐུབ་ཀྱི་མི་འདུག་དོ་གང་ལ་ཡི་གེ་བྲིས་པ་འདྲ་བོ་བྱས་ནས་ད་ ད་འདི་ཡང་དེང་སང་ཡང་གསར་གཏོད་བྱས་ནས་ངས་ཀམ་པུ་ཊར་ནང་ལ་འདི་ཆ་ཚང་འདི་རེད་བཞག་ཟེར་ནས་ཡང་དེ་བ་ནཱ་ག་རི་ཡིག་གཟུགས་ནང་ལ་ཚུར་བཀོད་བྱས་དེ་འདྲ་དེ་བ་འདི་རེད་བཞག་ཟེར་ནས་འདུག་ཟེར་ནས། དེ་འདྲའི་ཅིག་མང་པོ་ཅིག་ད་གང་ཅི་བཟོ་དགོས་ཡ་བྱུང་། འདི་སོང་ད་འདི་ཞུ་སྒྲིག་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ད་འདི་འདྲ་བོ་རེད། ད་འདི་དེ་བཞིན་ད་ལྟ་འོག་ལ་མར་ཞུས་ཡོད། ད་གཙོ་བོ་དང་པོ་དོན་དག་རེད་དེ་འདྲ་ཅིག་རེད། དང་པོ་ཡོང་རྐྱེན་རེད་དེ་དེ་ཅིག་ཞུས་ཡིན། ད་འདི་ན་མང་པོ་ཡོད་པ་ཞུས་ན་ངས་ཞུས་པ་གང་དེ་གཅིག་ཞུས་ཚོ། ད་ལེགས་སྦྱར་གྱི་ཐ་སྙད་མང་པོ་ཞུས་ཅིག་དགེ་འདུན་ཆོས་འཕེལ་ཕ་གི་ལ་ཡང་སྔ་ཡིག་ནང་ལ་བྲིས་ཡོད་ནས། ད་དེ་དགེ་འདུན་ཆོས་འཕེལ་ཁོ་རང་གིས་ད་ཡག་ཐག་ཆོད་བྲིས་ཡོད་རེད་བསམ་གི་འདུག་སྔ་ཡིག་མཁས་པ་རེད་བ། ཡིན་ནའི་འོག་ལ་བ་དེ་ཡ་བླུག་མཁན་དང་འདེམས་སྒྲུག་བྱེད་མཁན་དེ་སྔ་ཡིག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ང་ཚོ་ལེགས་སྦྱར་ཤེས་ཀྱི་མེད་པ་སོང་ཙང་ཨ་ནི་མ་དག་པ་ཞུ་ཞིག་ད་ལྟ་ངས་དེ་གང་དེ་མ་ཡིག་ཟེར་ཞིག་འདུག་བ། དེ་ད་ལྟ་ང་ཚོ་དེ་པར་མ་བྱེད་ས་གི་པར་མ་ག་བ་བྱེད་དེའི་ནང་ལ་དེ་འདྲས་བྲིས་ཤག་ལེགས་སྦྱར་ནང་ལ་འ་དེ་ཚོ་དང་ཡོང་གི་ཡོད་མ་རེད། དཀྱིལ་ལ་ཡ་འ་དང་ཞ་དེ་འདྲ་བྲིས་འདུག་བ། འདི་དེ་འདི་བྲིས་ཤག་པ། འདི་འོ་དེ་ལེགས་སྦྱར་ད་ནི་ངས་ཀྱི་འདི་ལ་ཡ་ཞུ་དག་བྱས་བཞག་པ་དེ་འདི་འདུག་སེ་བྱས་བྱས། དེ་དག་པ་དེ་མ་བྱས་བཟོས། ཡིན་ནའི་འདི་ན་ངས་འདི་བྱས་ཡོད་ད། ཁོ་རང་གིས་ག་རེ་བྲིས་བཞག་པའི་གི་ལེགས་སྦྱར་བྲིས་སྟངས་བྲིས་ལུགས་སྦྱོར་བ་འདི་ལ་ངས་འཁྲུལ་འཁྲུལ་བཏང་མེད། གང་ཟེར་འདི་བཏང་ཡ་ཡོད་པ་འདི་ལ་ཡ་རྙོག་དྲ་ཏོག་ཙམ་ཡོད་རེད། གང་ཟེར་ན་ང་ཚོ་བོད་པའི་གི་སྔ་ཡིག་བྲིས་སྟངས་འདི་ལ་ཡ་ཚེག་ཡོད་པ་ཅིག་དང་ཚེག་མེད་པ་ཅིག་གཉིས་ཡོད་པ། ཁོ་རང་གིས་ཚེག་ཡོད་པ་བཞག་ནས་ད་ག་རང་བཞག་ཡིན། ཚེག་མེད་པ་བཞག་ནས་ད་འདི་ལ་ཡ་འཁྲུལ་འཁྲུལ་མ་བཏང་། འདི་ད་ག་རང་བཞག་ཡིན་ནའི་འདི་ནང་ལ་ནོར་བཅོས་ཡོད་པ་དེ་གང་ཐུབ་ཐུབ་བཟོས་པ་རེད། ད་དེ་གཅིག་རེད། ད་ད་ལྟ་ངས་དེ་དཔེ་མཚོན་ཅིག་བཀོད་འདུག་བ་ལ། འོ་དེ་དང་པོ་དེ་འདི་རེད། གཉིས་པ་དེ་དེ་ད་འདི་ངས་ང་རང་གིས་བཟོས་པའི་སྐད་ཆ་རེད། འདི་འོ་དེ་འདི་གཉིས་ཀ་བཞག་ཡོད་ད། ཁོ་རང་དེ་བཞག་ངས་དེ་གང་ཡོད་པ་དེ་ཚང་མ་ཤིང་ཀུན་ནང་བཞག་ཞུ། དེ་བྱས་ནས་འདི་ཡང་འདི་འོ་དེ་ག་རང་ལ་ངས་དེ་མི་གའི་འོ་ཅན་ནང་ལོགས་ལ་ཡ། ཨ་ནི་དེ་དེ་བ་ནཱ་ག་རི་འདི་གི་ནང་ལ་དེ་ག་རེ་ཡོད་པ་དེ་འོ་མི་ཡ་དེང་སང་ཡང་དེ་ཀློག་བསྡད་ཡ་བྱུང་དེ་དེ་བཞག་དེ་བྱས་ནས། དེ་ལིང་བཞག་དགོས་ཡ་གནད་འགག་དེ་རེད། ད་འདི་ནོར་སྐྱོན་ཡོད་པ་དེ་ཚང་མ་འདུག་ས་རེད། ད་ཁྱེད་རང་གཟིགས་ན་ད་འདི་བ་ག་ཇེན་དྲ་ནཱ་ཐམ་ཀྲི་ཏ་པ་ད་སིང་ཧམ་ཟེར་གྱི་འདུག་ད་འདི་གང་དེ་ཁྱེད་རང་གཟིགས་ན་འདི་ལ་ཡ་འདི་ཐ་སྙད་དེ་ཞེ་དྲག་སླེབས་ཀྱི་མ་རེད། འདི་གང་འདུག་ཟེར་ན་ད་འདི་ངས་འདི་ལེགས་སྦྱར་འདུག་སེ་མ་བཟོས་པ་རེད། ཀ་ར་ལ་ར་ཨོ་ཥྛམ་ཨ་ནུ་མ་ཏས་ནེ་ཏྲམ་འདུག་ཝ་ར་ཧ་ཀ་ར་ཎམ་ཧྲི་ད་ཡ་མ་ཏ་སེ་ཡ་དེ་ཧམ་བི་ཅི་ཏྲ་ཅིཏྟམ་མ་ཀ་ར་ཧ་སྭ་རཱུ་པམ་ཟེར་དེ་ཟེར་བ་དེ་འདི་གང་ཡི་གེ་སྭ་རཱུ་པམ་མི་འདུག་བ་དེ་ཟེར་ན་ད་གཡས་གཡོན་ལ་མི་འདུག་བ་དེ་ཟེར་ན་ད་ཨོ་དེ་འདྲ་བྱས་ན་དེ་ལེགས་སྦྱར་ཏག་ཏག་ཞིག་བསྡད་མི་འདུག་ད་དེ་ལིང་ཅིག་བལྟས། དེ་མཉམ་དུ་ལ་ཡང་འདི་ག་ནས་ལེན་ཤག་འདི་ཁུངས་དེ་ཚོ་ཚང་མ་འོ་མི་གའི་འོ་ཅན་ནང་ལ་བཀོད་ཡོད་རེད། དེ་ཤོག་བྱས་མ་དེ་ག་འདྲ་ཞིག་འདི་འོ་དེ་རེད། མ་ཡིག་ནང་དེ་འདུག་བ་ལ། ནེ་པ་ལ་མཎྜ་ལི་འདུག་བ། འདི་ལ་ཡ། ནེ་པ་ལ་མཎྜ་ལི་ཟེར་འདི་ཚིག་དག་འདི་ཁོ་ན་མ་ཡིག་ནང་བྱས། ད་ནི་ང་ཚོ་ཞུ་སྒྲིག་བྱས་པ་འདི་འདྲ་རེད། འདིའི་འོག་དེ་ལེགས་སྦྱར་བྱས། འདིའི་གི་འོག་གི་དོན་དག་དེ་བྱས་པ་དེ་འདུག་བ། ད་ལྟ་འདིའི་གནས་ཚུལ་དེ་དག་འོག་ལ་མར་ཡོང་གི་རེད། གང་ཅི་དེ་དེ་འདྲ་ཞིག་རེད། དེ་ཞུ་དག་བྱེད་དུས་ཙམ་པ་ཡ་དེ་ནང་ལ་ཡ་ཨ་ནི་དེ་ཚོ་གི་ཁུངས་དེ་ཚོ་ག་བ་ཡོད་མེད་ངས་དེ་འདྲ་དེ་འོག་དེ་འོག་ཅན་ནང་དེར་བཀོད་ཡོད་རེད། དེ་གཞུང་དེ་ག་ནས་བཏོན་ཡིན་པ་དང་དེའི་ཤོག་གྲངས་ག་ཚོད་ཡིན་པ་ལེའུ་ག་ཚོད་ཡིན་པ་ཆ་ཚང་འདུག་སེ་བཏོན་ཡོད། དེ་ད་དེ་ཞུ་དག་བྱེད་དགོས་དོན་ཆེན་གཅིག་དེ་རེད། ད་དེ་ནས་གཏམ་རྒྱུད་གསེར་གྱི་ཐང་མ་འདིའི་ནང་ལོགས་ལ་ཡ་ངས་འདུག་སེ་ནས་ཞུ་སྒྲིག་བྱས་པའི་ནང་ལོགས་ལ་ལས་ཀ་གསར་པ་ག་རེ་ག་རེ་བྱས་ཡོད་རེད། ད་དེའི་སྐོར་ལ་ཡ་ཞུ་ཡ་རེད། འོ་དེ་ཞུ་ཡིན། དང་པོ་དེ་ག་རེ་བྱས་རེད་ཟེར་ན། བོད་ནས་བཏོན་བཞག་པའི་གངས་ཅན་རིག་མཛོད་པོད་ཕྲེང་10་པ་11་12ནང་ལ་ཡོད་དེ་ངེད་ཀྱི་གཏམ་རྒྱུད་གསེར་གྱི་ཐང་མ་ཅིག་ཡོད་རེད་བ། འདི་ཨ་ནི་གཞི་ལ་བཞག་འདིའི་སྒང་དེ་ཡང་བསྐྱར་1994ལོ་ལ་ཡང་བསྐྱར་ད་རང་ཡང་བསྐྱར་ཅིག་ཨ་ནི་འདིའི་སྒང་ལ་ཡ་པར་ཡང་བསྐྱར་ཁོ་རེ་ཞིག་ཐོན་ཅིག་ཡང་ཞུ་དག་བཏང་ཅིག་འོ་མི་གི་འདི་བཞག་བཞག་ག་རེ་ཟེར་དགོས་རེད། ནོར་བཅོས་བཞག་འདི་ཆ་ཚང་ཅིག་བཟོས་ཡང་བསྐྱར་ཅིག་ཆ་ཚང་ཅིག་འདི་ནི་འདི་གཉིས་ཀ་ལ་དཔེ་བལྟས་པ་རེད། དེའི་རྗེས་པར་མ་འདི་གཉིས་བྱས་དེ་འོ་དེ་ནི་དེ་ཝཱ་ར་ཎ་སི་ཐུ་རུ་ལ་ནས་1986ལོ་ལ་ཡ་ལེའུ་དང་པོ་19ཅིག་ལ་ཡ་ནས་འདི་གནང་ཡོད་རེད་ག་རེ་ཟེར། ཞུ་དག་ཞིག་གནང་ཡོད་རེད། གཙོ་བོ་འདི་ནང་གླེང་བརྗོད་བྲིས་གནང་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། འདི་ཞུ་དག་གནང་མཁན་གཙོ་བོ་དེ་ཞིང་གཤེགས་དམ་པ་བློ་བཟང་དོན་ཀུན་ཞག་ཚི་ལགས་ཁོ་རང་གཉིས་གནང་བཞག་འདི་ཡང་ད་ལྟ་ང་ཚོ་རག་བསྡད་མཁན་གྱི་པར་མ་འདི་དང་མཐུན་གྱི་མི་འདུག་འདི་ངས་འདི་ཞིག་ཡང་དོན་དག་གོ་ཡ་ལས་ཕན་གྱི་སོང་ངས་འདི་ལིང་སུ་ཞུས། ལེའུ་དང་པོ་19མ་དེ་མ་ནི་འོག་མི་གི་འོག་མཆན་ནང་ལ་ཡ་ཆ་ཚང་མ་མ་འདུས་པ་ཚང་མ་མར་འོག་ལ་བཞག་པ་ཡིན། སྐབས་སྐབས་ལ་ཡང་བོད་ནས་ཡོད་པ་འདི་ཏག་ཏག་མི་འདུག་དེ་འོག་མཆན་ནས་ཕ་གི་ཡ་སྒང་ལ་བཞག་དགོས་གནས་ཚུལ་བྱུང་ཡིན་ནས་བཞག་པ་ཡིན་ནས་འོག་དེ་ལ་ངས་འདི་ཞུས་ཡོད། དེ་འདྲ་དེ་འདྲ་འདུག་ཟེར་ནས་འོག་དེ་གཅིག་ཞུས་ཡིན། དེ་ནས་ད་ལྟ་འདི་ཕྱག་དཔེ་དེ་ནང་ལ་སྔོན་མ་ག་རེ་ཐོན་པ་དེ་ལ་ཡ་ལེའུ་17འབྱོར་བ་དེ་ལེའུ་17གྱི་མཚན་མ་གཏོགས་ནང་གསེས་དེ་རྩ་བ་ནས་ཡོད་མ་རེད། ད་ལྟ་ངས་དེ་ནང་ག་རེ་ཟེར་ན་ལེའུ་17རེ་རེ་གི་མཚམས་ལ་ཡ་ནང་ལོགས་ནང་དོན་དེ་ག་རེ་ག་རེ་ག་རེ་ཡིན་མིན་དཔེ་གསལ་པོ་ཞེ་པོ་ཅིག་མ་རེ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 ་དེ་ནང་ལ་གནད་འགག་དེ་འདྲ་འདྲ་འདུག་ཟེར་ནས་ཡང་དཀར་ཆག་གསར་པ་ཅིག་བཟོས་ཡོད་རེད། དེ་འདྲ་བྱས་ནས་ཤོག་གུ་12ཅིག་བཟོས་ཡོད་རེད། འདི་སྐད་ཆ་གསར་པ་ཅིག་རེད། འདི་ནང་ལ་ཡ་ཏིས་ལྷན་རྒྱས་ཚོ་ཀློག་མཁན་ཚོ་ཡང་ཏིས་ཅིག་གིས་ཨ་ནི་འདི་དོ་སྣང་གནང་དགོས་ལ་ཡ། ཤིང་ཀུན་དེ་འདྲའི་ཁག་གཉིས་ཡོད་རེད། མགོ་སྐོར་བྱེད་མཁན་གཅིག་དང་གྲུ་བཞི་བྱེད་མཁན་གཉིས། དེ་གཉིས་ལ་ཡ་གཅིག་འདི་འདྲ་རེད་ག་ལབ་དགོས་རེད། གཅིག་གསལ་སྟོན་བྱས་གཅིག་དང་གཅིག་ཨ་ནི་ང་ཚོས་ཀྱི་འདི་མིན་འགྲོ་བསམ་དེ་ཡང་བསྐྱར་དེ་ལ་ཡ་འདི་བྱས་རེད་ག་ལབ་དགོས་རེད། གསར་པ་ཅིག་བླུགས་བཞག་པ་དེ་ཚང་མ་ལ་ང་ཚོས་འོག་མཆན་གྲུ་བཞི་ནང་ལ་བླུགས་བཞག་རེད། འདི་གཅིག་གསར་པ་ཡིན། དེ་ནས་འདི་ཡི་དཀྱིལ་དེ་བ་ཡང་དེ་འདྲའི་སྒོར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 ་དེ་འདྲ་གསུམ་ཡོད་རེད། དེ་ཡི་ཁོ་རང་གི་རྩ་དེ་ནས་ང་ཚོ་དེ་ནས་མ་དཔེ་རག་གི་ཡོད་མ་རེད། མ་དཔེ་མ་རག་ས་འདུག་བཞག་བཞག་ར་འདི་འདུག་འདུག་འདུག་དེ་བ་ནི་མ་རག་མང་པོ་ཡོད་རེད། འོ་དེ་གཅིག་དེ་ཡིན། འདི་མཚོན་དོན་ལ་འདི་བཞག་པ་རེད། དེ་ནས་དེ་ནས་ལ་ཡ་བསྡུས་ཡིག་འགའ་ཤས་ཡོད་རེད། སྡེ་དགེ་ཟེར་མཁན་དང་སྡེ་དགེ་ཟེར་མཁན་དེ་ལ་ཡ་བཀའ་ཟེར་བྲིས་ཡོད་རེད། སྡེ་དགེ་བཀའ་འགྱུར་ཞེས་པའི་དོན་རེད། བཀའ་འགྱུར་ཡིན་ན་སྡེ་དགེ་བཀའ་འགྱུར་ལ་ཡ་སྡེ་བཀའ་ཟེར། དེ་ནས་བསྟན་འགྱུར་ལ་བསྟན་ཟེར། དེ་ནས་ཝར་ཎ་པར་མ་དེ་ལ་ཡ་ཝར་ཎ་ཟེར་བྲིས་ཡོད་རེད། ད་འདི་ཚང་མ་ལ་འདི་གི་མཚོན་དོན་རེད་ཅེས། འདི་གི་ནང་དོན་འོག་ལ་འོག་ཅན་ནས་ཚུར་བྲིས་ཙམ་པ་ཡ་གལ་སྲིད་བསྡུས་ཡིག་འདུག་ན་གོ་དོན་དེ་འདྲ་རེ་ཡིན། བཀའ་ཟེར་མཁན་དེ་སྡེ་དགེ་པར་མའི་བཀའ་དེ་ཡིན། བཀའ་འགྱུར་ཡིན། བསྟན་ཟེར་ན་དེ་ནས་སྡེ་དགེ་བསྟན་འགྱུར་དེ་ཡིན། ཨ་ནི་ཝར་ཎ་ཟེར་ཙང་ཝར་ཎའི་པར་མ་དེ་ཡིན་ཞེས་དོན་རེད། རང་གིས་དེ་གང་ཞུས་ན་ཞེས་དྲིས་ཏེ། སྔ་ཡིག་འབྲི་ཚུལ་དེར་གཉིས་ཞུས་ཡོད་ཞུས་ཡིན་པ་དེ་སོང་ནས་ཁོ་རང་ག་རེ་ཡོད་ད་ག་རང་བཞག་འདི་ག་འདི་གལ་སྲིད་ནོར་བ་དེ་འདུག་ན་དེ་ལ་ཡ་དེ་བཅོས་བྱས་བཞག་པ་དེ་འདྲ་ཞིག་ཡིན། དེ་ནས་ཆ་ཚང་ངས་འགྲོ་རུ་བཏང་མེད། སྐབས་འགའ་ཞིག་ལ་ཡང་གི་ནོར་བ་དེ་ཡོད་ན་ཡང་དེ་བཅོས་བཞིན་ཡོད། དེ་བཅོས་ཡིན། དེ་ནས་དེ་ལས་ཀ་བྱེད་པའི་སྐབས་སུ་འདི་སྔོན་ལ་ཡ་ཨ་ནི། འདི་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་འདི་ཨིན་ཇི་ནང་ལ་བསྒྱུར་ཚར་བ། འདི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ཨ་ནི་ཁོ་རང་གི་ཕྱག་རོགས་གནང་མཁན་ཨ་ནི་ཌོ་ནལ་ཌ་ཨེས་ལོ་པེས་ཀྱིས་གནང་ཞུ་བྱས་འདི་ཡིད་ལ་ངས་མང་པོ་ཞིག་བལྟས་ཡོད། འདི་ནང་ལ་ཡང་ཕ་གིའི་གི་ཨིན་ཇིའི་གི་མིང་མང་པོ་ཞེ་ཅིག་ཐ་སྙད་མང་པོ་ཞེ་ཅིག་འདུག་མིང་དང་མིའི་མིང་དང་སའི་མིང་དང་དེ་ནས་ཡང་ཁོ་ན་ཡང་མཆན་འགའ་ཤས་གལ་ཆེན་པོ་འགའ་ཤས་འདུག་དེ་ནས་ང་ཕ་ནས་ཚུར་ག་རེ་ཅིག་ཚུར་ཞུས་ཡོད་རེད། དེ་སོང་དེ་ཡ་བཀོད་དགོས་བྱུང་སོང་། འདི་མ་བྱས་ན་ཕ་གི་གསལ་པོ་ཆགས་ཀྱི་མི་འདུག་དེ་སོང་ཙང་ངས་ཁོ་ན་གཉིས་ལ་ཡང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་གླེང་བརྗོད་ཅིག་བྲིས་ཡོད་རེད། གླེང་བརྗོད་དེ་ཏོག་ཙམ་རྒྱས་པོ་ཡོད་རེད། གླེང་བརྗོད་ནང་ལོགས་ལ་ཡ། དོན་ཚན་130་ཡས་མས་ཅིག་ཡོད་རེད། ད་དེ་ག་རེ་ཟེར་ན་དགེ་འདུན་ཆོས་འཕེལ་གྱིས་ཕ་གིའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་པོད་གཉིས་ནང་ལོགས་ལ་ཡ། གནད་འགག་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 གསུངས་བཞག་པ་ཚང་མ་ཚུར་འཐེན་བྱས། ཨ་ནི་ཕ་གིའི་གི་ཤོག་གྲངས་དེ་ཆ་ཚང་དེ་མཉམ་དུ་སྦྱར་བྱས། ཁོ་རང་གིས་གསུངས་བཞག་པ་དེ་བུད་སུ་བཏོན། དེའི་འོག་ལ་ངས་འདུག་སེ་ནས་དེའི་འོག་ལ་དོན་དག་དེ་སྦྱར་བྱས། དོན་ཚན་130་ཡས་མས་ཅིག་ཡོད་རེད། དེ་ཅིག་གླེང་བརྗོད་དེ་རྒྱས་པོ་ཅིག་བཟོས་ཡོད། ག་ཚོད་བསྟན་བཅོས་ནང་ལོགས་འདི་ག་རེ་བྲིས་སོང་། དགེ་འདུན་ཆོས་འཕེལ་གྱིས་ཏོག་ཙམ་ཅིག་གསལ་ཁ་མ་གནང་བ་འདི་ལ་ཡ། ངས་རང་གང་ཐུབ་ཐུབ་ཡང་ཏོག་ཙམ་གསལ་ཁ་བྱས་བྱས་དེ་རེད་བཞག་ཟེར་ནས་ཏོག་ཙམ་ཡང་གསལ་ཁ་ཡང་བྱས་ཡོད་རེད། དེ་ལ་ཡང་ཏོག་ཙམ་མཚམས་མཚམས་ལ་ཡང་ང་དང་དགེ་འདུན་ཆོས་འཕེལ་དགོངས་ཚུལ་དེ་བསམ་ཚུལ་ལ་ཡང་ཏོག་ཙམ་མ་མཐུན་པ་ཡོད་རེད། དེ་ངས་དེ་འདྲ་ང་རང་བསམ་ཚུལ་དེ་འདྲ་ཡིན་ཟེར་ཡང་ཏོག་ཙམ་བཀོད་བཞག་ཡོད། དེ་ཡང་ཏོག་ཙམ་ཡང་ཉམས་ཞིབ་གནང་མཁན་ཚོ་ལ་ཡང་ཐུགས་སྣང་གནང་ཡ་ལ་ཁྱད་པར་ཡོང་གི་རེད་བསམ་སོང་། གླེང་བརྗོད་ཀྱི་འོག་དེ་ལ་ཡང་མཁས་དབང་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་རྒྱས་བསྡུས་འཚམ་པོ་ཅིག་ཤོག་གུ་གསུམ་བཞི་ཅིག་ཡོད་རེད། དེ་གཅིག་བྲིས་ཡོད། དེ་ད་འདི་ནང་ལ་ཡང་དོན་དག་དེ་ལ་ད་གནད་འགག་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན། དགེ་འདུན་ཆོས་འཕེལ་གྱི་སྐྱེས་ཚེས་འདིའི་སྒང་ལ་ཡང་དེ་ཟེར་ཡོད་རེད་བ། ག་ལ་བ་རེད། དེང་སང་གསུང་ཚུལ་མ་འདྲ་བ་ཡོད་རེད་བ། ད་ང་རང་ཡང་མ་ཞིབ་འཇུག་བྱེད་དུས་ཙམ་པ་ཡ་1903་རང་དེ་འཐད་པ་རེད་ཅེས་མཐོང་སོང་། ངས་དེ་རང་བཀོད་ཞུས། འདི་ནང་ལ་ཡང་གཙོ་བོ་གཅིག་རྣམ་ཐར་ཞུ་མ་དགོས་བྱས། རྣམ་ཐར་ད་ཚང་མ་རེད་ཞུ་མ་དགོས་བྱས། འདི་ནང་ལ་རྡོག་རྡོག་གཅིག་ག་རེ་ཡོད་རེད། འདི་ཡོད་རེད། དགེ་འདུན་ཆོས་འཕེལ་གྱི། མཁས་དབང་དགེ་འདུན་ཆོས་འཕེལ་འདི་ནང་ལ་ཡང་ཁོ་རང་གི་ཕྱག་དཔེ་མང་པོ་ཞེ་པོ་ཅིག་བརྩམས་གནང་འདུག་བ། ཕྱག་དཔེ་བརྩམས་པ་ཆ་ཚང་ལོ་སྡེ་ཚན་ཁག་དགུ་ལ་ཡང་བགོས་བྱས། ད་འདི་ཚོ་ནང་ལོགས་མ་དགོས་བྱས་རྡོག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 ་ཞུས་ཀྱང་ནང་དོན་རིག་པ་དང་འབྲེལ་བའི་གཞུང་བདུན་བྱས། འདི་ག་རེ་ག་རེ་ཡིན་མིན་གཅིག་བྱས། དེ་ནས་ལོ་རྒྱུས་དང་འབྲེལ་བའི་སྐོར་ལ་གཞུང་དགུ་བྱས། གཞུང་དེ་ཚོ་ག་རེ་ག་རེ་ཡིན་མིན་གཅིག་བྱས། དེ་ནས་བརྡ་སྤྲོད་དང་འབྲེལ་བའི་གི་རིག་གནས་སྤྱིའི་སྐོར་ལ་ཡང་གཞུང་ཕལ་ཆེར་10་ཙམ་ཞིག་འདུག་འདི་ཆ་ཚང་གི་མཚན་བྱས། དེ་ནས་ཁོར་ཡུག་དང་སྐྱེ་དངོས་དང་འབྲེལ་བའི་སྐོར་གྱི་ཡང་གཞུང་མང་པོ་ཞིག་བརྩམས་གནང་འདུག་བ། འདི་ཆ་ཚང་གི་མཚན་ཅིག་བྱས། དེ་ནས་བརྩམས་ཆོས་དངོས་ཡིན་དང་མིན་སྒང་ལ་རྩོད་པ་ཡོད་དེ་གའི་གཞུང་མང་པོ་ཡོད་རེད། འདི་ག་རེ་ག་རེ་ཡིན་མིན་ཆ་ཚང་གི་ཡང་མཚན་བྱང་གཅིག་བྱས། དེ་ནས་ལེགས་སྦྱར་དང་པཱ་ལི་གཉིས་ནས་བོད་སྐད་ལ་ཚུར་ཕབ་བསྒྱུར་བྱས་བཞག་པའི་གི་ཕྱག་དཔེ་ག་ཚད་ཡོད་མེད། ཕྱག་དཔེ་ཧ་ལམ་དགུ་ཙམ་ཞིག་འདུག་བ། འདི་ཆ་ཚང་གི་མིང་བྱས། དེ་ནས་དུས་དེབ་ཁག་ལ་ཐོན་བསྡད་པའི་གི་བརྩམས་སྒྲུང་ཆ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 ུང་ག་ཚད་ག་ཚད་ཡོད་མེད་དེ་ཆ་ཚང་གི་ཁག་བཞི་ཙམ་ཞིག་འདུག་དེ་ཆ་ཚང་གི་མཚན་ཞིག་བྱས། དེ་ནས་བོད་ཡིག་ནས་ག་ས་ཨིན་སྐད་དུ་བསྒྱུར་བཞག་པའི་གི་ཕྱག་དཔེ་ག་ཚད་ག་ཚད་ཡོད་མེད་ཀྱི་དེ་ཡང་མཚན་བྱང་བྱས། འོ་འདུག་སེ་གང་ཅི་ཆ་ཚང་ཕྱག་དཔེ་ཁག་བཞི་ཙམ་ཞིག་འདུག་བ། དེ་ཆ་ཚང་ཅིག་མིང་གི་ཅིག་བཀོད་ཡོད་ཞུ་ཡ་ཡིན། ད་དེ་ནས་ད་གིན་དེ་གོང་ལ་ཡང་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་ནང་ལས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་རེད་བ། གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་ཡང་ཁོ་རང་གིས་ད་དེ་ལྟ་བོད་པའི་བཀའ་འགྱུར་བསྟན་འགྱུར་དང་གསུང་འབུམ་དང་དེ་ནས་ཕྱི་རོལ་པའི་གི་བསྟན་བཅོས་མང་པོ་ཞེ་པོ་ཅིག་དྲངས་ཡོད་རེད། དམིགས་བསལ་གྱི་བིཤ་ནུ་པུ་རཱན་དེ་ཞེ་པོ་ཅིག་དྲངས་ཡོད་རེད། ད་དེ་བིཤ་ནུ་པུ་རཱན་དྲངས་བཞག་པ་དེ་ཆ་ཚང་ཕྱི་རོལ་པའི་གི་སྔ་རབས་18་ནས་ཞེ་པོ་ཅིག་དྲངས་གནང་འདུག་བ། དེ་གླེང་སེ་སྔ་རབས་18་ནས་ག་བ་ག་བ་དྲངས་བཞག་དེ་ཤོག་གྲངས་དང་དེའི་གི་ཕ་གིའི་གི་ཐ་སྙད་དེ་ག་འདྲས་འདྲ་འདུག་ད་ནང་ཁོ་རང་དྲངས་གཅིག་པ་རེད་དེ་བས། ཆ་ཚང་འདུག་སེ་བྱས་ཕ་གིའི་འོག་མཆན་ནང་ལོགས་ཡ་བཀའ་འགྱུར་བསྟན་འགྱུར་གསུང་འབུམ་དེ་མ་ཡིན་གྱི། དེ་ནང་ལ་ཚིག་ག་བ་ནས་ག་རེ་དྲངས་ཡོད་པ་ཆ་ཚང་ད་གང་ཐུབ་ཐུབ་ཀྱི་ཚད་ནས་ལུང་འདྲེན་ཕྱག་དཔེའི་ཚིག་གཞུང་ག་ས་དེ་འོག་མ་གི་ལ་ཡ་མཆན་འོག་མཆན་དཔེ་རྒྱས་པོ་བྱས་ཡོད་རེད། དེ་ནང་ལ་ཡ་མང་ཆེ་ལེགས་སྦྱར་དང་དེ་དང་འབྲེལ་ཡོད་རེད། བོད་པའི་གི་ཕྱག་དཔེ་ག་ནས་ག་ནས་བཏོན་པ་དེ་དེ་ཚོ་ཚང་གི་ཤོག་གྲངས་དང་ ལེའུ་དང་ལེ་ཚན་ག་རེ་ཡོད་པ་ཨ་ནི་པར་མ་མ་བསྡུས་པ་ཆ་ཚང་འོག་ལ་མར་བཀོད་ཞུས་ཡོད། དེ་དང་པོ་དེ་ཡ་དེ་རེད། དེ་མཆན་ཁ་གསལ་པོ་ཞེ་པོ་ཅིག་བཀོད་ཡོད་ཞུ་ཡ་ཡིན། གཅིག་ཡིན། གཉིས་པ་དེ། དགེ་འདུན་ཆོས་འཕེལ་གྱིས་གཏམ་རྒྱུད་གསེར་གྱི་ཐང་མ་ནང་ལ་ཡ་ཚིགས་བཅད་མང་པོ་ཞེ་པོ་ཅིག་དྲངས་གནང་ཡོད་རེད་བ། ཚིགས་བཅད་དེ་གླེང་ཁོ་རང་ཚུར་བཏོན། ཀ་ཕྲེང་བསྒྲིགས། ཀ་ཕྲེང་བསྒྲིགས་ན་འདི་ཤོག་གྲངས་ག་བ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 ་ཡིན་མིན་འདི་ཚིག་རྐང་པ་གཅིག་མ་རེད། ད་རྐང་པ་བཞི་ནས་བཞི་ག་ལོ་ཡར་མར་བསྒྲིགས་བྱས། དེ་ནས་གང་ཅི་འདི་ན་ཚིགས་བཅད་ག་ཚོད་ཡོད་མི་གཅིག་མི་ནས་ཡོད། གཏམ་རྒྱུད་གསེར་གྱི་ཐང་མ་ཚིག་གཅིག་བློ་ལ་ཡོད་པ་ཡིན་ན་མི་ནས་བལྟས་པ་ལམ་སང་འདི་ཤོག་གྲངས་ག་ཚོད་ཡོད་པ་ལམ་སང་ཡར་ལྟ་ཡ་ཡོད་པའི་གི་སྟབས་བདེ་པོ་ཅིག་བཟོས། འདི་རང་ཚོའི་ནམ་རྒྱུན་ཡིན་ན་ཨིན། ང་ཚོ་མི་སྒེར་ཡིན་ན། ཨ་ནི་ཤོ་ལོ་ཀ་31ཟེར་གྱི་རེད་བ། ཤོ་ལོ་ཀ་31ནང་ལོགས་ཡང་མགོ་དེ་མ་གཏོགས་ཆ་ཚང་སྟོན་གྱི་མ་རེད། ངས་དེ་ནས་ཆ་ཚང་ཚིག་གཅིག་བཞི་ཀ་རྐང་པ་བཞི་ཀ་གི་དེ་ཨ་ནི་ཀ་མད་བསྒྲིགས་ཞུས་ཡོད་ཞུ་ཡ་ཡིན། དེ་ནས་དགེ་འདུན་ཆོས་འཕེལ་ལགས་དེ་ནང་ལ་ཡང་སྔ་ཡིག་མང་པོ་ཞེ་པོ་ཅིག་ཡོད་རེད། དེ་སྔ་ཡིག་ཙམ་དེ་རེད། ད་ལེགས་སྦྱར་གྱི་ཐ་སྙད་བོད་ཡིག་ནང་ལ་དེ་སྔ་ཡིག་ནང་བྲིས་བཞག་པ་ཡོད་རེད་བ། འོ་དེ་ཚོ་ཚང་མ་ཁོ་རང་གིས་སྤྱིར་བཏང་དེ་མང་པོ་ཅིག་རག་གི་ཡོད་རེད། མང་པོ་ཅིག་གསར་འགྱུར་གནང་འདུག་བ། དམིགས་བསལ་གྱི་རྒྱ་གར་གྱི་ལྷ་དེ་འདྲའི་མང་པོ་ཅིག་གི་མིང་ཆ་ཚང་ལ་བོད་ཡིག་ནང་ཚུར་བསྒྱུར་གནང་འདུག་བ། འོ་དེ་གླེང་ཁོ་རང་ནོར་བསྡད་ན་བིག་དེ་དེ་བཅོས། དེ་མིན་ད་ནི་ཁོ་རང་གིས་དེ་བྱས། གསུངས་བཞག་པ་དེ་བྱས། དེ་དེ་བཅོས། འདི་ནས་ཨ་ནི་ལེགས་སྦྱར་དེ་བྱས། ཨ་ནི་དེའི་འོག་དེ་ལ་ཡང་ཤོག་གྲངས་བྱས་ལེའུ་བྱས་ག་བ་ཡིན་པ་ཆ་ཚང་འདུག་ཟེར་ནས་ཡང་ད་ལྟ་གི་གི་ལ་གསུངས་ནང་བཞིན་ཆ་ཚང་ཅིག་བཀོད་པ་རེད། དེ་དེ་ལས་ཀ་ཆ་ཚང་གསར་པ་རེད། འོ་མི་གི་ཞུ་མང་པོ་ཡོད་དེ། དེ་ནས་ལུང་འདྲེན་བྱས་པའི་ཚིག་བརྗོད་ཟེར་ཙམ་པ་འདིར་སྡེ་ཚན་ཁག་ལྔ་ཙམ་ཅིག་ཡོད་རེད། དེ་ནང་ག་རེ་ཡོད་རེད་ཟེར་ན། དང་པོ་ང་ཚོ་བོད་པའི་བཀའ་འགྱུར་བསྟན་འགྱུར་ག་ཚོད་ཡོད་པ་བྱས། བཀའ་འགྱུར་བསྟན་འགྱུར་གྱི་གཞུང་མདོ་ག་ཚོད་དྲངས་ཤིང་མདོ་ཆ་ཚང་གི་མཚན་བྱས། དེ་གི་དེ་མདོ་དེ་ཚོ་གི་དེ་ཨང་གྲངས་ག་བ་ག་བ་ཡིན་མིན་པོད་ག་བ་ཡིན་མིན་ཆ་ཚང་གཅིག་བྱས། དེ་ནས་བསྟན་འགྱུར་ཆ་ཚང་བྱས། དེ་གཉིས་ལ་ཡང་མཁས་དབང་གི་ད་དེ་བརྩམས་མཁན་སོ་སོ་ཡིན་མིན་དེ་གི་མཚན་བྱས་ནས་ཕྱག་དཔེའི་མིང་བྱས། པོད་ག་བ་ཡིན་ཆ་ཚང་གཅིག་བྱས། དེ་ནས་དེ་འོག་མི་གི་ཨ་ནི་བོད་པའི་མཁས་པ་ཁག་གིས་དེ་འདྲའི་གསུང་དང་དྲངས་ནས་འོ་དེ་ཆ་ཚང་གི་ཨ་ནི་ག་ལ་བར་ཁོ་རང་གི་མཚན་དང་ཨ་ནི་ལོ་ཚིགས་ཆ་ཚང་བྱས། དེ་ནས་དེའི་འོག་དེ་པཱ་ལི། དེའི་འོག་དེ་ནས་ཕྱི་རོལ་པའི་གཞུང་ག་བ་ག་བ། དེ་ནས་དབྱིན་ཇིའི་གཞུང་ག་རེ་ག་རེ་ཆ་ཚང་འོག་མི་གི་འདི་དང་འབྲེལ་བའི་ལུང་ག་རེ་དྲངས་རྒྱུ་ཆ་ཚང་གཅིག་ཡང་སྡེ་ཚན་གཅིག་བཟོས་ཡོད་རེད། དེ་ཞུ་ཡ་ཡིན། དེ་ནས་ལྔ་པ་དེ་ལ་ཡང་ཁོ་ཚང་དེ་འདྲའི་ཕྱག་དཔེ་དེ་འདྲ་མང་པོ་ཞེ་པོ་ཅིག་ཨ་ནི་ཁོ་རང་གིས་དེ་གཞི་རྟེན་བྱས་ཤེས་ཀྱི་ཕྱག་དཔེ་དེ་ངས་བལྟས་ཤེས་ཡོད་རེད་བ། འདི་ཚང་མ་ལ་པར་ག་བ་ག་བ་བརྒྱབ་ཤག་ལོ་ག་དུས་བརྒྱབ་ཤག་པར་མ་ག་རེ་རེད་ཤག་འོ་དེ་པར་མ་ཆ་ཚང་ལ་མིག་པར་མ་དང་ལོ་ཚིགས་དང་དེ་ཡོད་རེད། དེ་ད་དེ་བོད་པའི་ཆོས་སྐོར་མ་རེད། ངས་ག་རེ་ག་རེ་བལྟ་བ་ཆ་ཚང་ཡང་ན་ཁོ་རང་གི་སེམས་ཆ་ཚང་ལ་དེ་དེ་ལྟར་འོ་མི་གི་སྡེ་ཚན་ལོགས་ཤིག་བཟོས་ཡོད་རེད། དེ་ལིང་ཨ་ནི་ལས་ཀ་དེ་ཆ་ཚང་དེ་ན་དེ་འདྲ་འདྲ་ཞིག་ངས་དེབ་དེ་ནང་ལ་ཡོད་རེད་ཞུ་ཡ་ཡིན། ད་ལེ་ཚན་གསུམ་པ་དེ་ད་དེ་རེད། ད་གིན་ཞུས་པ་ནང་བཞིན་རེད། ག་རེ་ཞུས་པ་ཡིན་ན་དགེ་འདུན་ཆོས་འཕེལ་གྱི་ཕྱག་དཔེ་དེའི་ནང་ལོགས་ལ་ཡ། ད་དོན་དག་རྡོག་རྡོག་ག་རེ་ག་རེ་གསུངས་ཡོད་རེད། ང་ཚོ་ལ་ཡ་ཕན་ག་རེ་ག་རེ་ཡོད་རེད། ད་གནད་འགག་ཆེ་ཆེ་ཆེ་ཡོད་རེད་བ། ད་གནད་འགག་ཆེ་ནང་ལོགས་ལ་ཡ་དང་པོ་དེ་ལ་ཡ། ལེའུ་དང་པོའི་ནང་ལོགས་ལ་ང་ཚོ་ད་གོ་ཡ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་དེ་འདྲ་མང་པོ་ཡོད་རེད། ཚང་མ་ཞུ་མ་དགོས་བྱས། ལེའུ་དང་པོ་དེ་ཆ་ཚང་འདི་རེད། ཨ་ནི་དགེ་འདུན་ཆོས་འཕེལ་ལགས་དང་མཁས་དབང་ར་ཧུ་ལ་སང་ཀྲི་ཏ་གཉིས། ཨ་ནི་བོད་ལ་ཡ་1930་ལོ་ལ་མཇལ་བ་རེད་པ། བྱས་དུས་ཙང་ཨ་ནི་ཁོང་རྣམ་གཉིས་ལྷན་དུ་ཨ་ནི་བོད་ཀྱི་ལུང་པ་ཆ་ཚང་ནང་ལོགས་ལ་ཡ་ལེགས་སྦྱར་གྱི་མ་དཔེ་ག་ཚད་འདུག་འདི་སུ་ཞིག་ནང་ལ་ཡ། སྤྱིར་བཏང་ར་ཧུ་ལ་སང་ཀྲི་ཏ་ཁོ་རང་ཐེངས་མ་བཞི་བོད་ལ་ཕེབས་པ་རེད། ཕེབས་པའི་ནང་ལོགས་ལ་ཡ། ཚར་གཉིས་ལ་ཡ་1934དང་། 1938ལོ་ལ་ཚར་གཉིས་པའི་གཉིས་པ་དང་བཞི་པ་ཡིན་པ་ཡོད། ཁོ་རང་གཉིས་ལ་ཡ་ཨ་ནི་དགེ་འདུན་ཆོས་འཕེལ་ལྷན་བཅར་ཞུས་རྗེས་ནི། དགེ་འདུན་ཆོས་འཕེལ་གྱི་ངོས་ནས་མཁས་དབང་དགེ་འདུན་ཆོས་འཕེལ་ག་ཚོད་ཕྱག་དཔེ་ཞིབ་པ་བྱེད་སྟངས་ཁོ་རང་གི་ཐོ་བསྐྱོན་འདུག་བ། འོ་དེ་ཐོ་ག་རེ་བསྐྱོན་ཚང་མ་དེ་འདྲ་ལེའུ་དང་པོ་ནང་ཡོད་རེད། དེ་གླེང་སུ་ཁོ་རང་དེ་ཡོད་པ་དེ་དང་། དེ་ནས་ངས་དེ་ནང་གི་ལས་ཀ་ག་རེ་བྱས་ཟེར་ན། ཁོ་རང་གི་དེ་ཆ་ཚང་ཕྱག་དཔེ་ཆ་ཚང་མཚན་བྲིས་ཤག་ངས་ཕྱག་དཔེ་ཆ་ཚང་མཚན་གང་ཡོད་པ་ཆ་ཚང་མཉམ་དུ་ད་བེ་གའི་ཡོད་ཡོད་རེད་བ། ད་དེ་ནང་ལ་ཡ་ལེགས་སྦྱར་དེ་དག་མ་དག་ཡོད་རེད་བ། དེ་ཡིན་ཟེར་ཡ་བཅོས་ཚར་ལ་ཡ། དཔེ་ཆ་དེ་ཚོ་ཚང་མ་ལོ། ད་ལྟ་ང་ཚོའི་བཀའ་འགྱུར་བསྟན་འགྱུར་ནང་ལ་ཡ་ག་བ་ག་བ་རག་གི་ཡོད་རེད། ཡོད་རེད་ཡོད་མ་རེད་ཟེར་ནས་འོ་མི་གི་ལ་ཡ་བཀའ་འགྱུར་ནང་རག་གི་ཡོད་ན་བསྟན་འགྱུར་རག་གི་ཡོད་ན་འོ་དེ་གི་པོད་དང་ཤོག་གྲངས་ཆ་ཚང་མི་གི་སྐོར་ལ་བཀོད་བཞག་ཡོད་རེད། དེ་ཡི་གསར་པ་རེད། ང་ཚོ་འདི་བལྟས་མ་རེད། དེ་ནས་གཉིས་པ་ག་རེ་ཡོད་རེད་ཟེར་ན་ང་ཚོ་བོད་ཡིག་ནང་ལ་མེད་མཁན་ལེགས་སྦྱར་ནང་ཡོད་བསྡད་མཁན་ག་རེ་ག་རེ་ཡོད་པ་ཆ་ཚང་ལ་ངས་མི་གི་མ་དཔེ་འདི་ཡོད་ན་ངས་མི་གི་ལེགས་སྦྱར་མེད་ག་ཚོད་བོད་དཔེ་མེད་བོད་དཔེ་མེད་བོད་འགྱུར་མེད་བོད་འགྱུར་མེད་ཟེར་ནས་ཡང་གསལ་སྟོན་བྱས་ཡོད། མང་པོ་ཅིག་ཚང་མ་བོད་ཡིག་ནང་ཡོད་རེད་བསམ་གི་རེད་བ། མེད་མཁན་མང་པོ་ཞིག་ཡོད་རེད་བ། དམིགས་བསལ་གྱི་ཚད་མའི་གཞུང་མང་པོ་ཞིག་ཡོད་རེད། ཚད་མའི་གཞུང་30་40ཡོད་རེད། དེ་ལིང་བོད་ཡིག་ནང་ད་ལྟ་ཡོད་མ་རེད། དེ་ལིང་བོད་ཡིག་ནང་ལ་མི་འདུག་ཟེར་ངས་མི་གི་གསལ་སྟོན་བྱས་ནས་དེ། ལེགས་སྦྱར་ལ་ཡོད་ན་ལེགས་སྦྱར་ད་ལྟ། ཁོ་ན་མི་གི་ཡོད་པ་དེ་རྒྱ་གར་ནང་ལ་ག་བ་པར་རྒྱག་རེད། པར་རྒྱབ་ས་ཆ་ཚང་གི་དེ་འོག་ལ་ཡ། ཤོག་གྲངས་དང་། ཉོ་ས་ག་བ་ཡོད་པ་དང་པར་ཁང་སུ་ཡིན་པ་ཆ་ཚང་གི་དེ་སུ་བཀོད་ཡོད་རེད། འོ་དེ་དང་པོ། ལེའུ་དང་པོ་ནང་འོ་དེ་ཤུགས་ཆེ་དེ་མང་པོ་ཡོད་རེད། དེ་ལིང་བྱས་དེ་ནས་ནི་ངས་མཚུངས་བསྡུར་བྱས་རྗེས། ད་ནང་འོག་ལ་ཡོད་དགེ་འདུན་ཆོས་འཕེལ་གྱི་དགེ་འདུན་ཆོས་འཕེལ་ལགས་ཀྱིས་གཟིགས་བཞག་པའི་ཕྱག་དཔེ་དཔེ་ཆ་187གྱི་མཚན་བྱང་ཡོད་རེད། སྤྱིར་བཏང་ར་ཧུལ་སང་ཀྲི་ཏན་ཁོ་རང་འདི་ནང་ལ་ཡ། འདི་ལས་མང་ཡོད་རེད། ཁོ་གཉིས་གཉིས་བར་ལ་ཧེ་བག་ཏོག་ཙམ་ཡོད་རེད། དེ་གཅིག་ཞུ་ཆོག་པ་ཅིག་ མི་གི་དུ་བ་རྒྱབ་རྒྱབ་རྒྱབ་དུས་རྒྱབ་རྒྱབ་རྒྱབ་དུས་འདི་ལས་ཁོ་རང་བྱས། ཨ་ནི་ན་དེ་ར་ཧུལ་སང་ཀྲི་ཏ་ཡན་ཁོ་རང་གི་ད་ལྟ་དེ་ཕྱག་དཔེའི་མཚན་གཞུང་ནང་ལོགས་ལ་ཡ་336་ཡོད་རེད། སྐུ་ཉིད་ཉིད་དུ་གསུང་འདུག་བྱས་བྱས་ག་རེ་ག་རེ་ཡོད་མེད་ཟེར་ཙམ་པ་ཡ་149་ཡས་མས་ཅིག་དགེ་འདུན་ཆོས་འཕེལ་དེ་ནང་ཚང་གི་ཡོད་མ་རེད། ད་ལྟ་འདི་ནང་ལ་ཡོང་གི་ཡོད་མ་རེད། ཡིན་ནའི་གཞན་པ་ནང་ལ་རག་གི་ཡོད་རེད། འོ་ད་དེང་སང་དེ་ཚང་རག་བསྡད་ཡོད་རེད་བ། ཨ་ནི་འོ་དེ་ངས་གླེང་གཞི་དང་དེ་རིགས་ཅིག་གསལ་པོ་བཟོས་ཡོད། འདི་སྡེ་ཚན་མང་པོ་ལ་མར་བགོས་བྱས། དེ་ནས་ད་ལེའུ་དང་པོའི་ནང་ལ་གཅིག་ག་རེ་ཡོད་ཟེར་ན་ཁོ་རང་ད་གཅིག་འཚོ་བ་རེད་ཅེས་རེད་བ། པ་ཚ་ཉི་མ་གྲགས་ཟེར་ང་ཚོ་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་རེད་བ། ཁོ་རང་གི་བཞུགས་གནས་དེ་ཧ་ཅང་གི་ཨ་ནི་བོད་ཁ་ལ་བ་ད་ཉ་དམར་པོ་དང་སྐྱོ་པོ་ཞེ་པོ་འདུག་ཟེར། འདི་ཁོ་རང་ཚོར་བ་ཞེ་པོ་བྱུང་སོང་། ཁོ་རང་ཞེ་པོ་ཅིག་ང་ཚོ་བོད་པ་ལ་སྐུ་དྲིན་ཆེན་པོ་རེད། དབུ་མའི་ལྟ་བའི་ཐོག་ལ་ཡ་གཞུང་ཕྱག་དཔེ་ད་གལ་ཆེན་པོ་ཞེ་པོ་བསྒྱུར་གནང་རོགས། ཡིན་ནའི་ཁོ་རང་བཞུགས་ཁང་གཟིགས་པའི་བཞུགས་ཁང་དེ་ལ་གཟིགས་པའི་ནང་ནས་དེ་འདྲ་ཁོ་རང་ཙམ་ནས་བསྡད་ནུས་ཡ་ཅིག་མི་འདུག་ཟེར། དེ་འདྲ་བྱས་ན་ཁོ་རང་ཚོར་བ་དང་དོན་ཞག་འདི་ངས་ཏོག་ཙམ་ཅིག་བསྟན་པ་འགྲིག་ཡིན། འདི་མ་ཡིན་གྱི་ད་ཁོ་རང་འདི་འོག་ལ་མང་པོ་ཡོད་རེད། ད་ངས་ཏོག་ཏོག་ཏོག་མ་ཞུ་ཆོག་ཅིག་ཞྭ་མོ་འདྲ་མ་འདྲ། བོད་པའི་ཞྭ་རིགས་འདྲ་མ་འདྲ་ག་འདྲ་ག་འདྲ་ཁུངས་ག་འདྲ་ག་འདྲ་ཡིན་མིན་སྐོར་ཆ་ཚང་གཅིག་བྱས། དེ་ནས་སྐུ་འདྲ་འདྲ་མ་འདྲ་ག་འདྲ་ཡིན་མིན་སྐོར་ལ་ཡང་ཆ་ཚང་གཅིག་འདུག་འདི་ང་ཚོ་ད་ལྟ་འདི་གཉིས་མན་ལ་ཡ། འདི་འདུག་བོད་དུ་པཎ་ཞྭ་དང་ཞྭ་སྤྱིའི་བྱུང་བ་ཟེར་བ། འོ་འདི་ད་ལེའུ་གསུམ་པའི་ནང་ལ་ཡོད་རེད། དེ་འདྲའི་སྐོར་ལ་ཡ་དཔེ་རྒྱས་པོ་ཞེ་པོ་ཅིག་འདུག་ཨ་ནི་ཆས་གོས་འདྲ་མ་འདྲ་ག་འདྲ་བྱུང་སྟངས་སྐོར་ལ་ད་ང་ཚོ་དམིགས་བསལ་ཐུགས་ལ་དོ་སྣང་བྱུང་མེད་འདུག་འདི་རིང་འོ་འདི་ནང་ལ་འདུག་དེ་ནས། རྒྱ་གར་ཡུལ་སྤྱིའི་ཆགས་ཚུལ། རྒྱ་གར་མིང་ཆགས་ཚུལ། ལུང་པ་ཆ་ཚང་སྐོར་ཆ་ཚང་གཅིག་འདི་ན་གསུངས་ཤག་འདི་ན་མཚན་ཐོགས་ཚུལ། བྷ་རད་ཟེར་གྱི་མཚན་ཐོགས་སྟངས་སྐོར་ཆ་ཚང་གཅིག་འདུག་དེ་ནས་བྱང་ཕྱོགས་གངས་རི་དང་དེ་ལ་འཕྲོས་པའི་གི་དོགས་གཅོད་ཀྱི་ནང་ལོགས་ད་འདི་རེད། སཱ་ལའི་ལྗོངས་ཟེར་སྦྱོར་བ། འོ་ད་འདིའི་སྐོར་ལ་ཡང་ད་འདིའི་སྐོར་ལ་ཡང་ཁོ་རང་གི་དོགས་གཅོད་ཞུ་གནང་ཤག་སཱ་ལའི་ལྗོངས་ཟེར་མཁན་དེ་ག་པར་ཡོད་རེད་ཟེར་བ་ཡིན་ན། ནམ་རྒྱུན་ང་ཚོ་ཡིན་ན་མིན་པ་བྱང་ཕྱོགས་ལ་ཡོད་པ་ཟེར་ཞིག་རེད་བ། ད་ནི་དེ་ཁོ་རང་གི་དེ་གསུང་སྟངས་བྱས་པ་ཡིན་ན། ཨ་ནི་འཇམ་དཔལ་རྩ་རྒྱུད་ནང་ལ་དེ་ཡོད་རེད་པ། དེ་མིན་དེ་བྱང་ཕྱོགས་རེད་མི་འདུག་ལྷོ་ཕྱོགས་རེད་ཤག་འོ་དེ་ཁོ་རང་གི་དེ་ཐོག་ལ་ཡ་ཞིབ་འཇུག་ཞུ་གནང་བྱས་དེ་རྩལ་འདོན་གནང་ཤག་ད་དེ་ངས་ངེད་ཀྱི་དེ་ནང་ལ་འོ་དེ་ག་པར་ག་པར་ཡོད་མེད། ལེགས་སྦྱར་དེ་ག་པར་ག་པར་རག་གི་ཡོད་མེད། ཨ་ནི་འཇམ་དཔལ་རྩ་རྒྱུད་ནང་ག་པར་ག་པར་ཡོད་མེད་ཆ་ཚང་གཅིག་ངས་ན་དེ་འོག་མཆན་ནང་ལ་བཀོད་ཡོད། འོ་དེ་གཅིག་ཤག་དེ་ཁོ་རང་ཞིབ་འཇུག་ཞུ་གནང་ཤག་དེ་ནས་འདི་རེད། འཇམ་དཔལ་རྩ་རྒྱུད་ནང་ལོགས་ལ་ང་ཚོ་ད་རྒྱུད། ལྷ་ལྡན་ཡུལ་ལྷ་ས་ལ་གསུངས་བསྡད་ཡོད་པ། འོ་ད་དེ་ཞིབ་ཅིག་ནོར་ཤག་འདི་སྒང་ལ་ཁོ་རང་ཞིབ་འཇུག་ཞིབ་ཅིག་གནང་ཤག་འདི་ག་རེ་ནོར་ཟེར་ན། བོད་ཀྱི་ལེགས་སྦྱར་ཁོ་རང་ནི་ང་ཚོ་བོད་ཡིག་གི་འཇམ་དཔལ་རྩ་རྒྱུད་ནང་བསྒྱུར་སྟངས་ག་རེ་ཡོད་ཟེར་ན། ལྷ་ལྡན་ཡུལ་ཞེས་བྱ་བ་ཡི། གངས་ཅན་རི་ཡི་ནང་གནས་པ། འདི་ཡོད་རེད་བ། ང་ཚོ་ལུང་འདི་ཡོད་རེད་བ། ད་འདི་དཔེ་ཁོ་རང་ཆ་ཚང་ཅིག་ནོར་ཤག་འདི་ལྷ་ལྡན་རེད་མི་འདུག་འདི་ག་རེ་ཞེས་ཟེར་ན། ནེ་པཱལ་ཟེར་དེ་དང་དེ་བ་པཱལ་དང་ནེ་པཱལ་གཉིས་འཁྲུག་ཤག་ག་ཚོད་བོད་སྐད་དེ་ལེགས་སྦྱར་གྱི་དེ་ཡོད་རེད་པ། ག་རེ་ཟེར། འདི་དེ་མ་ཡིག་ཅིག་ཡོད་རེད་པ། ལེགས་སྦྱར་དེའི་ནང་ལོགས་ཡ་མིའི་ཀློག་མཁན་དེ་གི་དེ་བ་པཱལ་དང་ཨ་ནི་ནེ་པཱལ་ཟེར་འཁྲུག་བྱས། ཨ་ནི་རྦད་དེ་ཁོ་རང་ལྷ་ལྡན་བསྒྱུར་ཤག་དངོས་བྱས་ན་དེ་ལྷ་ལྡན་རེད་མི་འདུག་ནེ་པཱལ་རེད་ཤག་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ནས་མར་ཡོང་བསྡད་མཁན་གྱི་རྒྱལ་པོ་དེ་ཚོའི་མིང་ཆ་ཚང་ལོག་ད་ལྟ་ནེ་པཱལ་གྱི་ཁོ་རང་གི་རྡོ་རིང་སྒང་ལ་བཀོད་བཞག་འདུག་མཐོང་ཡ་འདུག་ད་ལྟ་དེ་འཇམ་དཔལ་རྩ་རྒྱུད་ནང་ལོགས་ལ་ད་ལྟ་ད་ག་རང་རེད་ཤག་དེ་ཆ་ཚང་ཅིག་དེ་ནས་མར་ངས་ཀྱི་དེ་ད་འདི་ངས་ཏོག་ཙམ་ཞིག་མར་ཀློག་ཆོག་ཞུ་ཡིན། བལ་ཡུལ་ཅེས་བྱ་བ་ཡི་ཟེར། གངས་ཅན་རི་ཡི་ནང་གནས་པ། འོ་འདི་ཇི་འདྲ་བསྒྱུར་དགོས་རེད། ལྷ་ལྡན་བསྒྱུར་རེད་ནོར་ཤག་དེ་ནས་ནེ་པཱལ་བལ་ཡུལ་གྱི་མིང་ཡིན་པས་ཟེར། ད་ཁོ་རང་འདི་མཚན་གསུངས་སྟངས་དང་དེ་ན་ཟེར། ཨ་ལེ་ཀན་ཐ་དེ་བ་པཱལ་དེ་བ་པཱལ་ལྷ་ལྡན་དང་ནེ་པཱལ་བལ་ཡུལ་གཉིས་ཟེར། རྒྱ་ཡིག་ཡིག་གཟུགས་ཉེ་བས་ཟེར། དཔེ་ནོར་བ་ཡིན་ནོ་ཟེར་ཁོ་རང་ནས་བྲིས་གནང་ཤག་འདི་ནས་རེད་དོ། ནེ་པཱལ་ཟེར་དག་ལ་ལྷ་ལྡན་བྱ་བ་མ་དག་པ་ཞེས་བཤད་ན་ཟེར། འདི་ཡི་རྒྱལ་པོ་རྣམས་ཀྱི་སྤྱི་ཡི་མིང་། རྒྱལ་པོ་རྣམས་ཀྱི་མིང་རྒྱ་དཔེ་ལ་བྱུང་བ་ཐམས་ཅད་བལ་ཡུལ་གྱི་རྒྱལ་པོ་རྐྱང་གི་མིང་ཡིན་པས་དེ་ལྟར་ཟེར། ད་དེ་ནས་མར་ཆ་ཚང་ཅིག་ཡོད་རེད། འཇམ་དཔལ་རྩ་རྒྱུད་ནང་ཆ་ཚང་ད་ལྟ། དེའི་མིང་ག་རེ་ཡོད་པ་ཆ་ཚང་ལོག་ཕ་གིའི་ད་ལྟ་རྡོ་རིང་སྒང་ལ་འདུག་བ། འདུག་ང་རྡོ་རིང་སྒང་ལ་ང་རང་མཇལ་སོང་། དེ་སོང་ཙང་དེ་ང་ཚོས་གསུངས་བསྡད་དེ་ནོར་ཤག་དེ་སྒང་ལ་ཁོ་རང་ཞིབ་འཇུག་གནང་ཅིག་གསར་པ་ཞིག་གནང་ཤག་དེ་ཞུ་ཡིན། འདིའི་སྐོར་ངས་དེ་མ་ཞུ་ཡིན། ད་མཐའ་དེ་ལ་ཡ་འཇམ་དཔལ་རྩ་རྒྱུད་ནང་ལ་འདི་འདུག་བ། འཇམ་དཔལ་རྩ་རྒྱུད་ནང་ལ་ཡ། དེ་ཚེ་བལ་ཡུལ་བདག་པོ་ནི། མཚོན་གྱིས་འཐབ་པས་རྣམ་པར་འཇིག་ད་འདི་གནས་ཚུལ་ད་ལྟ་སྔོན་མ་ད་ལུང་བསྟན་རེད་བ། ད་ལྟ་གནས་ཚུལ་ད་དངོས་གནས་དྲང་གནས་བྱུང་སོང་ང་། ཐ་མ་ཐ་མ་བལ་ཡུལ་རྒྱལ་པོ་དེ་མཚོན་ཆའི་འོག་ལ་ཤི་གི་རེད་ཟེར་ནས་ལུང་བསྟན་ཞིག་འདུག་བ། ད་ལྟ་ད་ཉེ་ཆར་ངའི་འོ་དེ་མཚོན་ཆའི་འོག་ལ་ཤི་བ་དང་གྲོངས་པ་ཟེར་དེ་སྐོར་ལ་ཡང་དེ་ལུང་བསྟན་ཡོད་པ་ནང་བཞིན་ད་ལྟ་ངའི་འོ་ད་ནང་བཞིན་འོ་ཆེན་ནང་ལ་ད་ལྟ་ལོ་ག་དུས་ལ་ཡ་ཉེ་ཆར་བལ་ཡུལ་རྒྱལ་པོ་བསད་སོང་ང་། དེ་ཆ་ཚང་གི་ལོ་ཚིགས་དང་ཚང་ཚང་མའི་འོ་ཆེན་ནང་ལ་བཀོད་ཞུས། དེ་དངོས་གནས་ནས་མིག་མཐོང་ལག་ཟིན་བྱུང་ཤག་ཟེར། ཕ་གིར་ལུང་བསྟན་པ་ནང་བཞིན་བྱུང་ཤག་ཞུ་ཡ་ཡིན། དེ་ནས་འདི་ནང་ལ་ཡང་དམིགས་བསལ་ཁོར་ཡུག་སྐོར་ལ་ཡང་བཀའ་མོལ་དམིགས་བསལ་ཞིག་གནང་ཤག་རྩི་ཤིང་བོད་ལ་རྩི་ཤིང་ག་འདྲ་ག་འདྲ་ཡོད་པ་དང་། མེ་ཏོག་ག་འདྲ་ཡོད་པ་དང་། སྲོག་ཆགས་བྱམས་པ་དགེ་ལེགས་ལ་སོགས་སྲོག་ཆགས་ཆུང་ཆུང་དེ་ཚོ་ག་འདྲ་ཡིན་པ་ཆ་ཚང་གི་ཡང་སྨན་ག་པར་ག་པར་འདུག་ཅེས་སྐོར་ཡང་སྡེ་ཚན་གཅིག་ཆ་ཚང་ཞིག་འདུག་དེ་ཡང་དེ་པ་ཡང་རྩི་ཤིང་དང་ཁོར་ཡུག་སྐོར་ལ་ཡང་ཞིབ་འཇུག་གནང་མཁན་དེ་འདྲ་ཡོད་པས། འདི་ལ་ཡང་ཐུགས་ཕན་ཞུ་སོང་ས་རེད་ཞུ། འདི་ངས་དེ་གཅིག་ སྲོག་ཆགས་ཕྲ་མོའི་རིགས་ག་འདྲ་ག་འདྲ་ཡོད་མེད་སྐོར་དང་དབྱིབས་ག་འདྲ་ཡོད་ཁྱད་ཆོས་ག་འདྲ་ཡོད་དེ་སྐོར་ལ་གསུངས་ཤག་དེ་གཅིག་བྱས། སྔོན་དང་ད་ལྟའི་ཡུལ་ལུང་སོ་སོའི་ཡིག་རིགས་འདྲ་མི་འདྲ་བ་ད་དེ། ཁ་སང་ངས་ང་ཚོ་དེ་སྐད་ཡིག་སྐོར་ལ་ཡ་གི་མ་བྱུང་སོང་། ཡི་གེ་འདྲ་མི་འདྲ་ག་ཚོད་བྱུང་སྟངས་སྐོར་ཆ་ཚང་གསུངས་ནས་མཐའ་མ་མཐའ་མ་དེ་ཁོ་རང་གི་བབས་ས་དེ་ག་པར་བབས་ཤག་ཟེར་ན། ཁ་སང་ང་ཚོ་ག་མ་བྱུང་བ་ནང་བཞིན་རེད། ཨ་ནི་གུཔྟའི་ཡི་གེ་ལ་ཡ་དཔེ་བྱས་ནས་ཨ་ནི་ང་ཚོ་དེ་བོད་ཡིག་དེ་བཟོས་པ་རེད་གསུངས་ཡ་འདི་ཁོ་རང་གི་ཁུངས་ཕ་གིར་དྲངས་གནང་ཡོད་རེད་བ། ད་དེ་གསར་གཏོད་ཁོ་རང་འདི་ནང་འདུག་བ། དེ་ནང་ལ་ཡ། ཅ་ཆ་ཇ་ཞ་ད་ཞ་ཟ་འ་གསུམ་དེ་ཡོང་སྟངས་ནི་ཁོ་རང་གི་དམིགས་བསལ་གསུང་སྟངས་ཁྱད་པར་དམིགས་བསལ་ཡོད་རེད་བ། ཅ་གི་སྒང་ལ་ཚ་ལ་བརྒྱབ། ཇ་གི་སྒང་ལ་ཚ་ལ་བརྒྱབ། ཚ་གི་སྒང་ལ་ཆ་ལ་བརྒྱབ་ནས་འདུག་ཁོ་རང་གི་གསུང་སྟངས་འདི་རེད་བ། ད་འདིའི་གསུང་སྟངས་འདི་དམིགས་བསལ་སོང་ཙང་འདི་ད་ལྟ་བྱེད་དུས་ཙམ་པ་ཡ་དེ་འདྲ་རང་རེད་མི་འདུག་བ། ང་ཚོ་ཕ་གི་ཨ་ནི་ཕ་གི་འདི་དྲ་འབུ་ནང་ལ་གཟིགས་གནང་གི་ཡིན་ན་དེ། ག་ཚོད་ཞུ་ན་ཞུ་དེ་དེ་ཙ་བསྡད་འདུག་བ། དེ་ཅ་བསྡད་འདུག་བ། ཅ་དང་ཙ་གཉིས་ཀ་ལ་ད་ནི་ཕ་གི་མཇལ་ཡོད་རེད་བ། དེ་སོང་ཙང་འདི་གི་འདི་བཞིན་པའི་ཏིས་ཅིག་གསུང་སྟངས་ཐད་བཞག་སོང་ཙང་ང་རང་འདིའི་སྐོར་ལ་ངས་ནང་བཞིན་ནང་ལ་ངས་ཏིས་ཅིག་འདིའི་སྐོར་ལ་བྲིས་ཡོད། གལ་སྲིད་འདི་གཟིགས་ཡོད་ན་ཨ་ནི་གི་འདི་བཞིན་པའི་གི་ཅ་ཆ་ཇ་གསུམ་དང་ཞ་ཟ་འ་གསུམ་དེ་ཡང་ཨ་ནི་བོད་ནས་རྒྱ་གར་ནས་བཤུས་བཞག་དེ་ཕལ་ཆེར་གསུང་སྟངས་ཁག་པོ་རེད་གསུངས་སོང་། ད་ལྟ་འདི་ད་ལྟ་ཕ་གིར་མཇལ་ཡོད་རེད་བ། རྡོ་རྗེ་གདན་གྱི་ཕ་གིའི་དྲ་འབུ་ནང་ལ་ཡ། དེའི་སྲིད་དུ་ཅ་དང་ཙ་བསྡད་འདུག་བ། ཙ་བསྡད་འདུག་ཅ་བསྡད་འདུག་བ། དེ་ནས་ཇ་དང་ཛ་གཉིས་ཀ་བསྡད་འདུག་བ། ཇ་དང་ཛ་གཉིས་ཀ་བསྡད་ཡོད་རེད། དེ་ནས་ཙ་དང་ཚ་གཉིས་ཀ་འདུག་བ། དེ་ནས་དེའི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཆ་ཚང་བསྡད་འདུག་བ། ཡ་བཏགས་ར་བཏགས་ཆ་ཚང་བསྡད་འདུག་བ། དེ་ནས་ཧ་ལམ་ལ་ཅིག་ད་འདི་སྐབས་སུ་ཡིག་གཟུགས་དེ་རྒྱུགས་ཆེ་ཡིན་གྱི་རེད་བ། དུས་རབས་དྲུག་པ་བདུན་པ་དེ་བ་ལ་ཡ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་ལ་ཡ་གཟིགས་བྱས་དེ་མིན་གྱི་ཕལ་ཆེར་ད་ནི་ངའི་བསམ་ཚུལ་ཅན་ད་ག་རང་རེད་ཤག་དགེ་འདུན་ཆོས་འཕེལ་གྱི་གསུང་ཡང་ད་ག་རང་འདི་གུཔྟའི་ཡི་གེ་རེད། དེ་ད་ག་རང་ལ་ཡ་གཟིགས་བྱས་ཕལ་ཆེར་བོད་པའི་ཡིག་གཟུགས་བཅོས་མེད་ན་བསམ་སོང་། ད་དེ་ལ་ཡ་གསུང་སྟངས་མང་པོ་ཡོད་རེད། བོད་པའི་ཡིག་གཟུགས་ཉིད་ནས་ཡོད་ཡོད་རེད། དེ་ཚོའི་གསུང་སྟངས་ཡང་ཁོ་རང་ཁོ་རང་གསུང་སྟངས་ཅིག་རེད། དེ་ཡིན་ཙང་གང་ལྟར་ང་ཚོས་ཀྱི་འདི་ནང་ལ་ཡ་ཁོ་རང་གི་གསུང་སྟངས་བྱས་པ་ན་ཕལ་ཆེར་འདི་ཁོ་རང་གི་འདི་གཟིགས་མི་འདུག་སྟེ་འདི་དང་འདྲ་ཤོས་དེ་ཕ་གི་ལག་ནའོ་གི་འགྲེམས་སྟོན་ཁང་ནང་ལ་གཟིགས་པ་འདི་དང་ཁོ་གཉིས་གཅིག་པ་རེད་འདུག་བ། གཅིག་པ་གཅིག་རྐྱང་རེད་ཤག་འདི་དངོས་གནས་དྲང་གནས་ཕལ་ཆེར་ད་རང་རེད་ཤག་ད་ལྟ་ང་ཚོའི་ཡིག་གཟུགས་བོད་ཡིག་གི་དངོས་ཅན་ཡིག་གཟུགས་དཔེ་དག་ཚོ་ད་རང་རེད་ཤག་འོ་དེ་ཡིན་པའི་གི་ངེས་གཏན་དེ་དཔེ་ཞིག་བསྟན་སོང་བ་དེ་ད་རང་རེད། དེ་ནས་འདི་ནང་ལ་ཡང་ཁོ་རང་གི་གསལ་སྟོན་གསར་བ་ག་རེ་ཞིག་ཟེར་ན་བ་ལི་ཡུལ་ཟེར་མཁན་དེ་དང་བལ་ཡུལ་ཟེར་གྱི་རེད་བ། དེ་གཉིས་ག་འདྲ་ག་འདྲ་ཡིན་མིན་ངོས་འཛིན་གནང་བྱས་བལ་ཡུལ་ལི་ཡུལ་མ་རེད་སོང་འདི་སྐོར་ལ་དཔེ་ཞིབ་འཇུག་ཞེ་པོ་ཅིག་གནང་ཤག་འདི་དཔེ་སྐད་ཆ་གསར་བ་རེད་ཤག་ཞུ་ཡ་ཡིན། དེ་ནས་ཨུ་རྒྱན་གྱི་ཡུལ་ཟེར་ང་ཚོ་མང་པོ་འཁྲུག་བསྡད་ཀྱི་རེད་བ། ཨོ་ཌི་ཡན་ཟེར་གྱི་རེད་བ། ཨོ་ཌི་ཡན་ཟེར་ད་ནི་ག་ལ་འདི་ལབ་ཀྱི་འདུག་བ། ཨ་ནི་གཙོ་བོ་དེ་གི་ལྡུམ་ར་ལ་གསུང་གི་འདུག་བ། ད་ལྟ་ཡོད་ས་དེ་ད་སོ་ཨ་ཙི་ས་ཆ་དེ་རེད་འདུག་བ། ད་ལྟ་གནས་ལ་ད་ག་རང་གསུང་གི་འདུག་སོ་ཨ་ཙི་ལ་འདུག་ཟེར་ནས། ང་ཚོ་མང་པོ་ཅིག་ཨུ་རྒྱན་ཡུལ་དེ་ངོས་མ་འཛིན་བསྡད་འདུག་བ། ཨོ་ཌི་ཡན་ཟེར་མཁན་དེ་ནང་ལ་བོད་ནང་ལ་བྲིས་འདུག་བ་བྱས་ན་ཨུ་རྒྱན་ཟེར་བྲིས་གནང་འདུག་བ། འོ་དེ་དེའི་སྐོར་ལ་ཡ་རེད། འོ་དེ་སོང་ཙང་དེའི་སྐོར་ལ་ཁོ་རང་ཞིབ་འཇུག་ཞིག་གནང་ཤག་འདི་ཨུ་རྒྱན་ཡུལ་དེ་ག་འདྲས་ག་འདྲས་ཡོད་པ་དང་འདི་ནང་ལ་མི་དེ་ཚོ་ག་འདྲས་ཡོད་པ་དང་དེ་ཚོ་བུད་མེད་དེ་ཚོ་ག་འདྲས་ཡོད་པ་དེ་སྐོར་ལ་ཡང་ཁོ་རང་དཔེ་གསལ་བཤད་རྒྱས་པ་ཞིག་གནང་ཤག་ཞུ་ཡ་ཡིན། ད་དེ་ནས་འོ་དེ་ལ་ཡ་འདི་འདུག་དེ་ནང་ལ་ང་ཚོ་དོ་སྣང་བྱེད་དགོས་གཙོ་བོ་དེ། ནང་པའི་བསྟན་པ་དེ་རྒྱ་གར་ནས་མར་མ་གིར་དར་བ། དང་པོ་དེ་ཕྱི་ལོགས་འགྲོ་ས་དེ་བསྟན་པ་དེ་ཤྲི་ལང་ཀ་ལ་ཡ་ཆོས་རྒྱལ་མྱ་ངན་མེད་ཀྱི་ཨ་ནི་སྐུ་དུས་སུ་ཁོ་རང་གི་སྲས་དེ་མ་ཧིན་དར་ཟེར་མཁན་དེ་ཨ་ནི་མར་རྒྱ་གར་ནས་མར་ཤྲི་ལང་ཀ་ལ་མར་ཕེབས་མ་གི་ལ་ཡ་ཨ་ནི་ད་ནི་དེ་པཱ་ལིའི་གསུང་དེ་དེ་བཀའ་དེ་ནས་གསུང་ཆ་ཚང་མ་དེ་འདྲ་ཞུས་ར་བ། དེ་ཁོ་རང་གི་སྲས་མོ་དེ་ཨ་ནི་སྲས་མོ་ད་ཁོ་རང་བུ་མོ་ར་བ། མ་གི་གི་སྲས་མོ་དེ་ཨ་ནེ་བྱེད་ཡ་འདོད་པ་བྱུང་ནས་དེ་ནས་མར་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་སྲས་མོ་དེ་ཨ་ནེ་བྱས་བྱས་དེ་ནས་མར་དེ་འདྲ་ཞུ་ཡས་ཀྱི་ད་དེ་བྱང་ཆུབ་ལྗོན་ཤིང་བྱས་ར་བ། ད་ང་ཚོ་མ་གི་རྡོ་རྗེ་གདན་ལ་ཡོད་དེ་བྱང་ཆུབ་ལྗོན་ཤིང་འདི་གི་ངོ་མ་བྱས་ར་དང་པོ་དེ་ད་དང་པོ་བྱུང་དེ་འདི་གི་རྩ་བའི་གཅིག་ནི་མོ་རང་མར་དེ་འདྲ་ཞུས་བྱས་ད་ལྟ་མ་གི་ཨ་ནུ་ར་དྷ་པུ་ར་ཟེར་ད་མ་གི་ཤྲི་ལང་ཀ་ལ་དེ་འདྲ་ཞུས་བྱས་ད་དེ་རྙིང་ཤོས་འཛམ་བུ་གླིང་རྙིང་ཤོས་མ་གི་བརྩི་གི་ཡོད་རེད། ད་ལྟ་ང་ཚོ་བར་ད་མ་གི་རྡོ་རྗེ་གདན་ལ་ཡོད་དེ་མང་པོ་ཅིག་བར་ཆད་བྱུང་བྱས་ད་ལྟ་གང་བཙུགས་པ་དེ་ཡང་མི་ནས་ཡང་དེ་འདྲ་ཞུས་བྱས་པའི་རྩ་བའི་རེད་དོ། འོ་དེའི་སྐོར་ལ་ཡང་ཁོ་རང་དེ་ནང་ལ་ཡང་ག་འདྲ་ག་འདྲ་བྱུང་བའི་སྐོར་ཆ་ཚང་ཅིག་གསུངས་བྱས་དེ་ཐུགས་སྣང་གནང་དགོས་པ་ཅིག་རེད་ཤག་ཞུ་ཡིན། དེ་ཁོ་ན་ད་མ་གི་ཤྲི་ལང་ཀ་ལ་ཡང་ནང་ཆོས་ག་འདྲ་ག་འདྲ་སྤེལ་བ་དེ་དེ་སྐོར་ཆ་ཚང་ཞིག་འདུག་དེ་ནས་འབར་མ་ནང་ལོགས་ལ་ཡང་ནང་ཆོས་གྱེར་སྟངས་གཅིག་བྱས། དེ་ནས་ཕ་གི་ཤམ་ཟེར་དུས་ཙམ་པ་ཡ་ཐའི་ལེན་ལ་ཡ་ནང་ཆོས་གྱེར་སྟངས་སྐོར་ཆ་ཚང་ཅིག་དེ་ནང་ལ་གསུངས་ཤག་ད་དེ་ཁོ་རང་ཚོ་བསྟན་པ་ཕར་སྤེལ་ཚུར་སྤེལ་བྱེད་སྟངས་སྤེལ་སྟངས་སྤེལ་ལུགས་སྐོར་ལ་ཆ་ཚང་ཅིག་འདུག་འོ་དེ་གཅིག་ཞུ་ཡས་ཡིན། དེ་ནས་ཨ་ནི་ཕ་གིར་ཡ་འབར་མ་ནང་ལོགས་ལ་བསྟན་པ་འཕེལ་རྒྱས་ཞེ་པོ་བྱུང་འདུག་བ། ཡ་བསྟན་པ་གཅིག་ཡ་གཅིག་རྒྱས་ཡང་མར་འགྲིབ་ཡིན། དེ་ནས་ཡང་ཕ་ནས་ཚུར་ཤྲི་ལང་ཀ་ནས་ཚུར་དེ་འདྲ་ཞུས། ཕ་ནས་ཡང་ཤྲི་ལང་ཀ་ཁོ་རང་ལ་དཀའ་ངལ་ཡོད་དུས་ཙམ་པ་ཡང་ཕ་ནས་ཨ་ནི་ཕ་ནས་ཐའི་ལེན་ནས་ཚུར་བསྟན་པ་སྤེལ་སྟངས་སྐོར་དེ་འདྲའི་ལོ་རྒྱུས་ཆ་ཚང་ཅིག་དེ་ནང་ལ་ཡ་དཔེ་ཁ་གསལ་པོ་འདུག་ཞུས། འདི་དོ་སྣང་གནང་དགོས་འདུག་གཅིག་རེད། དེ་ནས་གཉིས་པ་འདིར་བཤད་གནས་བརྟན་སྡེ་པའི་གི་འདི་ཡོད་རེད་ག་རེ་ཟ། བཀའ་སྡེ་སྣོད་གསུམ། ད་ལྟ་ང་ཚོས་ནམ་རྒྱུན་གསུངས་བསྡད་ཡ་དེ། ཨ་ནི་འདུལ་བ་དང་མདོ་སྡེ་མངོན་པ་སྦྱོར་འདི་ག་འདྲས་ག་འདྲས་ཡིན་མིན་སྐོར་ཆ་ཚང་ཅིག་ད་ལྟ་ང་ཚོ་འདི་སྔོན་ལ་ཁྱོན་ནས་ཁོ་རང་མཐོང་ཡོད་མ་རེད་བ། ང་ཚོ་ང་རང་ཚོ་ག་བལྟས་པ་དེ་མ་གཏོགས་ཕ་གི་ནང་ལ་ག་འདྲས་ག་འདྲས་པཱ་ལི་ནང་ལ་ག་ཚོད་ཡོད་པ་ཆ་ཚང་ཅིག་ཁོ་ན་འདི་ནང་ལ་ཡ། ཕ་གི་གི་ཨ་ནི་འདུལ་བའི་གི་གཞུང་ལྔ་ཡོད་པ་ལྔ་དེ་ཚོ་ཆ་ཚང་གི་པཱ་ལི་མཉམ་དུ་ལ་ཡ། ཨ་ནི་བོད་ཡིག་གི་འགྱུར་དེ་ཆ་ཚང་ཅིག་དེ་ནས་མདོ་སྡེ་ཁག་སྡེ་ཚན་ལྔ་ཡོད་རེད་བ། འདི་ཆ་ཚང་ཅིག་བྱས། དེ་ནས་མངོན་པ་སྡེ་བདུན་ཡོད་རེད་བ། འདི་ཆ་ཚང་ཅིག་ཕལ་ཆེར་འདི་གི་ནང་ལོགས་ཀྱི་ པཱ་ལིའི་གི་ད་དེ་དཔེ་ཆ་རེ་རེ་གི་ཐ་སྙད་འདི་འདི་རེད་བསམ་བསྒྱུར་མཁན་ཕལ་ཆེར་དགེ་འདུན་ཆོས་འཕེལ་དང་པོ་རེད་ཤག་སྤྱིར་བཏང་ད་ང་ཚོ་འདི་སྔོན་ལ་ཡ་འཕགས་པ་ཐོགས་མེད་ཀྱི་གཞི་འདུལ་བ་ནང་ལ་འདིའི་སྐོར་ལ་ཐ་སྙད་ཅིག་གསལ་གྱི་ཡོད་རེད། ལུང་ན་འདི་དཔེར་ན་མདོ་སྡེ་དྲུག་ཅན་དུ་ལུང་རིང་པོ། ལུང་བར་མ། ལུང་ཡང་དག་བདེན་པ། ལུང་གཅིག་ལས་འཕྲོས་པ། ལུང་ཕྲན་ཚེགས་ཟེར་སྡེ་ཚན་ལྔ་ཡོད་རེད། འདི་ནི་འདུལ་བ་ལ་ཡ་ང་ཚོ་ཡོད་ན་ནི་གཞི་དང་དང་པོ་དེ་སོ་ཐར་དང་ནི་གཞི་དང་ཕྲན་ཚེགས་དང་རྣམ་འབྱེད་དང་ཟེར་ནས་ཡོད་རེད་པ། གཞུང་བླ་མ་གཞུང་དམ་པ་ཟེར། ད་ག་ནང་བཞིན་བྱས་ནས་པཱ་ལི་ནང་ག་རེ་ཡོད་པ་ཆ་ཚང་ལ་ཁོ་རང་གི་འདི་ཆ་ཚང་ཅིག་ཨ་ནི་ཤན་སྦྱར་བྱས་ནས་དེ་ཚོ་ཚང་བཀོད་ན་ཞིག་འདི་ན་ཕལ་ཆེར་བོད་པའི་ནང་བཀོད་དང་པོ་དེ་ག་ནང་བཞིན་བྱས་ནས་བོད་ཀྱི་བཀའ་སྡེ་སྣོད་གསུམ་སྐོར་དེ། ནང་ལོགས་དམིགས་བསལ་གྱི་མངོན་པའི་གཞུང་ག་རེ་ག་རེ་ཡོད་མེད་ཆ་ཚང་ཅིག་ཁོ་རང་གིས་ཡང་མཚན་ཆ་ཚང་ཅིག་མ་བཏོན་ཅིང་། དེ་ནང་ཚོ་ཕལ་ཆེར་བོད་པའི་ནང་ལ་བྲིས་མཁན་ཕལ་ཆེར་དང་པོ་རེད་ཅེས་རེ་ཞུ་ཞུས་ནས་བྲིས་འདུག་གསུངས་འདུག་དེ་ནས་གཏད་རབས། ང་ཚོའི་གཏད་རབས་དེ་དང་ཁོང་ཚོའི་གཏད་རབས་དེ་ཁ་ཁ་རེད་པ། བོད་ཀྱི་གཏད་རབས་ག་འདྲ་ག་འདྲ་ཡིན་པ་ཆ་ཚང་ཅིག་ད་ཁོ་རང་གཙོ་བོ་དེ་གཞི་བྱེད་སའི་ཕྱག་དཔེ་དེ་མིང་ལ་ཡ་དེང་སང་ང་ཚོ་དེ་བོད་ཡིག་ནང་ལ་ཡོད་མ་རེད་དེ། མ་ཧཱ་ཝན་ཤ་ཟེར་མཁན་གྱི་ཕྱག་དཔེ་ཅིག་ཡོད་རེད། དེ་དང་ཝན་ཤ་དེ་འདྲ་18ཡོད་རེད། ཝན་ཤ་ལབ་ན་ཞེ་པོ་ཅིག་ལབ་དགོས་མ། དུང་རབས་ལབ་དགོས་ར་ཆོས་འབྱུང་ལབ་དགོས་ལྟོས་བྱས་ན། དེ་འདྲ་18ཡོད་པའི་ནང་ལོགས་ནས་སྐད་གྲགས་ཆེ་ཤོས་དེ་རེད། མ་ཧཱ་ཝན་ཤ་དང་དི་པ་ཝན་ཤ་དང་ཅུ་ལུ་ཝན་ཤ་དེ་གསུམ་ཀ་ལོ། ད་རྙིང་ཤོས་དེ་ཨ་ནི་དི་པ་ཝན་ཤ་དེ་རྙིང་ང་བྱས། དི་པ་ཝན་ཤ་དེ་གླིང་ཕྲན་ལོ་རྒྱུས་ཟེར་བ། ཨ་ནི་མ་ཧཱ་ཝན་ཤ་དེ་དུང་རབས་ཆེན་པོ་བྱས། བྱུང་རབས་ཆེན་པོ་བྱས། ཨ་ནི་ཡང་དུང་རབས་ཕྲན་ཚེགས་ཟེར་ཡང་ཆུང་ཆུང་ཅིག་ཡོད་རེད། ཅུ་ལུ་ཝན་ཤ་དེ་ཡང་དུང་རབས་དེ་ལས་བསྡུས་པ་ཅིག་ཡོད་རེད། འོ་དེ་ཚོ་ལ་གཞི་བྱས་ནས་ཁོ་རང་གི་འདུག་ཟེར་ནས་དེ་ནང་ལོགས་བོད་པ་ཚོ་ལ་དམིགས་བསལ་གྱི་ཕྱིར་ལོན་མཁན་ནང་ལོགས་ལ་ཕྱག་དཔེ་དེ་ཚོ་ག་འདྲ་ག་འདྲ་ཡོད་མེད་དང་དེ་ཚོ་གི་ཁུངས་བྱེད་ས་གཙོ་བོ་ཕྱག་དཔེ་དེ་ཚོར་གཟིགས་ཤག་དེ་ཚོ་ངས་ག་བ་ག་བ་ག་བ་བལྟས་པ་ཚོ་ཚང་རོ་འོ་མི་གེ་ཨ་ནི་འོག་མཆན་ནང་ལོགས་ལ་ཡང་ཤོག་གྲངས་ཚང་མ་བཀོད་ཞུས། ད་སྤྱིར་བཏང་མ་ཧཱ་ཝན་ཤ་ལབ་མཁན་དེ་ཕྱག་དཔེ་དེ་ཡང་པཱ་ལི་ནང་ལ་ཡོད་པ་ཁ་ཤས་ལ་ཡང་ཚིགས་བཅད་ནང་ལ་ཡོད་རེད། ཁོ་རང་དེ་ཚང་མ་ཚིག་ལྷུག་ནང་ཚུར་བཏོན་ཞུས་འདུག་འོ་དེ་ཞུ་ཡིན། དེ་སོང་ཙང་བོད་ཀྱི་ནང་གི་དེ་བཀའ་བསྡུ་རིམ་པ་གསུམ་སྐོར་ཡིན་ནའི་རེད། གཏད་རབས་སྐོར་ཡིན་ཆ་ཚང་ཅིག་ཁོ་རང་དེ་ནང་བཏོན་གནང་ཤག་འདི་ཡིན་ང་ཚོ་ལ་ཡང་བོད་སྐད་ཆ་གསར་པ་རེད་ཅེས་ཞུ་ཡིན། ད་ནི་ང་ཚོ་ང་རང་ཆོས་སྐོར་མི་འདུག་བོད་ཀྱི་ཟེར་ཡ་བྱུང་ལ་ཁ་ཟེར་ཡ་ལ་བོད་ཀྱི་ནང་ལ་འདི་བོད་ནང་ཚོ་གོ་ར་བ། ཕར་ལ་ཟེར་མཁན་ཞེ་དྲག་ཉུང་ཉུང་ར་བ། འོ་དེ་འདྲ་ཅིག་བཏོན་ཤག་འདི་དཔེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། དེ་ནས་འདི་ནང་ལ་ཡ་སངས་རྒྱས་ཀྱི་རྣམ་ཐར་རྒྱས་བསྡུས་འཚམ་པོ་ཞུ་ཅིག་ནམ་རྒྱུན་ང་ཚོ་གསུངས་བསྡད་མེད་པ་ཅིག་དཔེ་ཤོག་གུ་གཉིས་ནང་ལོགས་ལ་རྣམ་ཐར་དཔེ་མི་གའི་མདོར་བསྡུས་ཞུ་ཅིག་ནང་ལོགས་ལ་ཆ་ཚང་ཅིག་ཆ་ཚང་བ་ཅིག་འདི་ནང་ལ་ཡ་གསུངས་ཤག་འདི་ཡང་ཅིག་ཐུགས་སྣང་གནང་གི་འདུག་ནམ་རྒྱུན་གསུང་སྟངས་དེ་འདྲ་གི་མི་འདུག་འོ་དེ་གཅིག་རེད་ཤག་ད་འདི་ནང་ལ་ཡང་ཁོ་རང་གི་ཞིབ་འཇུག་ཅིག་འདི་བྱས་ཤག་སྐྱེས་རབས་ཡོད་པ། ང་ཚོའི་སྐྱེས་རབས། ང་ཚོའི་སྐྱེས་རབས་དེ་ལ་ཡང་སྐྱེས་རབས་34དང་སེང་གེ་སྒྲ་ཡི་སྐྱེས་རབས་དང་རྟོགས་བརྗོད་དཔག་བསམ་འཁྲི་ཤིང་དང་ཨ་ནི་བོད་ཀྱི་དེ་རྟོགས་བརྗོད་བརྒྱ་པ་དང་ཨ་ནི་མང་པོ་ཡོད་རེད། ང་ཚོ་རྟོགས་བརྗོད་ཁག་མང་པོ་ཞིག་ཡོད་རེད། ད་འདིའི་ནང་ལ་ང་ཚོ་བོད་པའི་ནང་ལ་ཡོད་བསྡད་མཁན་གྱི་སྐྱེས་རབས་དེ་ཚོ་དང་གནས་བརྟན་སྡེ་པའི་ནང་ལོགས་ལ་སྐྱེས་རབས་550ཞིག་ཡོད་དེ་ཡོད་རེད་བ། ཇཱ་ཏ་ཀ། དེ་ནས་550ནང་ལོགས་ད་ལྟ་རག་བསྡད་མཁན་འདི། 547མ་གཏོགས་རག་གི་ཡོད་མ་རེད། གསུམ་རག་གི་ཡོད་མ་རེད། ད་པཱ་ལི་ནང་ལ་རག་དེ། འདིའི་ནང་ལོགས་ཡོད་བསྡད་མཁན་དེ་དང་ང་ཚོའི་ནང་ལ་བོད་པའི་ནང་ལ་ཡོད་བསྡད་མཁན་གཉིས་ཕར་ཚུར་མཚུངས་བསྡུར་གནང་བྱས་བོད་ཡིག་ནང་ལ་ཨ་ནི་ག་ལབ་དགོས་རེད། བོད་ཀྱི་ཨ་ནི་པཱ་ལི་ནང་ལ་གང་མེད་པ་དེ་བོད་ནང་གང་ཡོད་པ། བོད་ནང་གང་ཡོད། བོད་ནང་གང་ཡོད་པཱ་ལི་ནང་གང་མེད་པ་དེ་ཚང་མ་ཕར་ཚུར་མཚུངས་བསྡུར་གནང་བྱས་ཞིབ་པོ་ཞིབ་འཇུག་གནང་བྱས། ད་འདི་ནང་ལ་མེད་པ་དང་འདི་རེད་ཤག་སྟག་མོ་ལུས་སྦྱིན་འདི་ཁོ་ཚོའི་ནང་ལ་པཱ་ལི་ནང་ག་པར་རག་གི་མི་འདུག་བ། འདི་ང་ཚོ་དམིགས་བསལ་ད་བོད་ས་ནས་ད་ང་ཚོ་རྒྱ་དང་མ་ལ་སཾ་སྐྲྀཏ་ཡོད་བསྡད་མཁན་དེ། འོ་དེ་འདྲ་བྱས་ནས་ཁོ་རང་དཔེ་ཞིབ་འཇུག་ཞིབ་ཅིག་གནང་ཤག་གཅིག་བྱས། དེ་ནས་ཨ་ནི་གནས་བརྟན་ཕ་དང་གནས་བརྟན་མ་ཟེར་ནས་གསུང་ཡ་ཡོད་རེད་བ། ད་ཤཱ་རིའི་བུ་དང་མོའུ་འགལ་བུ་དང་མང་པོ་ཡོད་རེད་བ། འཕགས་པ་མ་འགགས་པ་དང་དེ་ཚོའི་གི་རྣམ་ཐར་སྐོར་ལ་ཡང་ཕར་ཚུར་ཞིབ་འཇུག་གནང་ནས་ཕ་གིའི་ནང་ལ་ང་ཚོའི་གི་ནང་ལོགས་ལ་གྲགས་བསྡད་མཁན་རྣམ་ཐར་ཚང་མ་ལ་ཕ་གིའི་ནང་ལ་མི་འདུག་ཕ་གིའི་ནང་ལ་ཡོད་བསྡད་མཁན་དེ་ཚོ་གྲགས་ཀྱི་མི་འདུག་དེ་ལ་ཞིབ་འཇུག་གནང་དགོས་ཚུལ་ཡང་དེ་འདྲའི་སྐོར་ལ་ཡང་སྡེ་ཚན་གཅིག་ཞིབ་འཇུག་ཞིབ་གནང་ཤག་དེ་ཡང་དཔེ་གནད་འགག་མཐོང་སོང་། ཡང་ཁ་ཤས་ཅིག་གནས་བརྟན་ཕ་དང་མའི་སྐོར་ལ་ཡང་སངས་རྒྱས་ཀྱི་སློབ་མའི་སྐོར་ལ་ཡང་ཞིབ་འཇུག་གནང་གི་ན་འདི་ལ་ཡང་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་དང་སྐྱེས་རབས་ཀྱི་སྐོར་དེ། ད་འདི་ལ་ནི་སྐད་ཆ་གསར་པ་གཅིག་བསྡད་འདུག་ང་ཚོ་ནམ་རྒྱུན་ཕྱི་རོལ་པ་དེ་ཚོ་གི་ཞིབ་པོ་བརྩིས་བསྡད་ཡ་གི་རིག་བྱེད་བཞི་ཟེར་བརྩིས་བསྡད་ཡོད་རེད་བ། རིག་བྱེད་བཞི་དང་ཨ་ནི་གདུང་རབས་18བརྩིས་བསྡད་ཡོད་རེད་བ། མ་ཧཱ་པུ་རཱಣ དང་ཨུ་པ་པུ་རཱಣ དེ་འདྲ་ཡོད་རེད་བ། ཨ་ནི་རིག་བྱེད་ལ་ཡ་རིག་བྱེད་ཆེན་པོ་བཞི་དང་ཉེ་བའི་རིག་བྱེད་དང་འདི་ཚོ་ཡོད་རེད་བ། འདི་ག་འདྲ་ག་འདྲ་ཡིན་མིན་གྱི་ཕྱག་དཔེ་འདི་ཡི་གི་ཅིག་སྒྲོམ་གཞི་འདི་ཆ་ཚང་ཅིག་ང་ཚོ་ནམ་རྒྱུན་བཀའ་འགྱུར་བསྟན་འགྱུར་གྱི་འདི་ཚོ་མར་དཀར་ཆག་བསྒྲིགས་པ་འདྲ་བྱས་ནས་ཁོ་རང་གི་ཆ་ཚང་ཅིག་མར་བསྒྲིགས་བྱས་འདིའི་སྐོར་ལ་ཞིབ་ཅིག་རྒྱས་པོ་བྱས་ནས་གསུང་དགོས་བསམ་བྱས་པ་ར་འདི་བ་ཅིག་ག་རེ་བྱས་ནས་ལེ་ཚན་ཅིག་ལུས་མེད་པ་ཆགས་འདི་བྱས། གཞན་འདི་ཡོད་པ་ཡིན་ན་ང་ཚོའི་གི་ཕྱི་རོལ་པའི་གི་བསྟན་བཅོས་འདི་ཚོ་ག་འདྲ་ག་འདྲ་ག་འདྲ་ཡིན་མིན་ཆ་ཚང་ཅིག་ང་ཚོ་ཤེས་ཐུབ་ཡ་ལ་དཔེ་ཕན་ཐོགས་ཡོང་ས་རེད། ད་ནི་ང་ཚོ་མང་པོ་ཅིག་ཕྱི་རོལ་གྱི་ལྟ་གྲུབ་ཀྱི་སྐོར་དེ་འདྲ་ཤེས་ཀྱི་ཡོད་རེད་དེ། ཁོ་ཚོའི་གི་ཕྱག་དཔེ་དེ་ཚོ་ག་འདྲ་ག་འདྲ་ཡོད་མེད་དང་དེ་ཚོའི་ཐོག་ལ་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། ད་དེང་སང་ད་ངས་ཀྱི་ཕྱིས་སུ་ཅིག་བཟོས་ཡོད། ཆ་ཚང་ཅིག་ང་ཚོ་དེ་ཚོ་རག་གི་ཡོད་རེད་བ། དེ་མིན་དུ་ཆ་ཚང་ཅིག་ཤེས་ཀྱི་ཡོད་མ་རེད། ཁོ་ཚོས་ཀྱི་ང་ཚོ་བཀའ་འགྱུར་བསྟན་འགྱུར་གསུང་འབུམ་ཟེར་མ་དེ་བསྒྲིགས་ནས་བཀའ་འགྱུར་ནང་ལ་ག་རེ་ཡོད་རེད། བསྟན་འགྱུར་ནང་ལ་ག་རེ་ཟེར་བ། དེ་ག་ནང་བཞིན་ཁོ་ཚོ་ནང་ལ་ཡ་བོད་ཀྱི་རིག་བྱེད་བཞི་ནང་ལ་ག་རེ་ཡོད་རེད། རིག་བྱེད་ཕྱེད་ནང་ལ་ག་རེ་ཡོད་རེད། ཉེ་བའི་རིག་བྱེད་ནང་ལ་ག་རེ་ཡོད་རེད། ཨ་ནི་ཐོས་པ་ལས་བྱུང་བ་ག་རེ་ཡོད་རེད། གྲུབ་མཐའི་ནང་ལ་ག་རེ་ཡོད་རེད། གླེང་ཅིག་ཁོ་རང་ཁོ་ཚོ་འདི་ཁོ་ན་གི་བྲིས་པ་གོང་བྱས་བྲིས་གཅིག་གི་པར་དེ་མཚམས་བྱས་ཤིང་ངས་འོ་མེད་ཀྱི་འོག་མཆན་ནང་ལ་བྲིས་ཡོད་དེ། དེར་མ་ལེ་ཚན་གཅིག་གླེང་བརླག་ཤག་ཚང་གི་མི་འདུག་ཟེར་ངས་འོ་མེད་ཀྱི་འོག་མཆན་ནང་བཀོད་ཡོད་ཤིང་འདི་ཕལ་ཆེར་ གཞུག་ལ་བསླབས་པས་ན་ག་རེ་ཡོད་དེ་ཡོད་པས་ན་ང་ཚོ་ལ་དམིགས་བསལ་གྱི་ཕྱི་རོལ་པའི་བསྟན་བཅོས་དེ་ཚོ་ག་པར་ག་པར་ཡོད་མེད་ཕྱོགས་ལ་ཡ་ཧ་གོ་ཡ་ལ་ཞེ་པོ་ཅིག་ང་ཚོ་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུ། ད་དེ་ནང་ནས་དམིགས་བསལ་གྱི་རིག་བྱེད་18ཀྱི་སྐོར་དེ། སྔོན་རབས་18ཡོད་པ། སྔོན་རབས་18དང་ཉེ་བའི་སྔོན་རབས་18དེ་འདྲ་ཡོད་རེད་པ། ད་ལྟ་ཆ་ཚང་རག་གི་ཡོད་རེད། རྒྱ་གར་ནང་རག་གི་ཡོད་རེད། སཾ་སྐྲྀཏ་རག་གི་ཡོད་རེད། འོ་དེའི་སྐོར་ཆ་ཚང་ཅིག་གསུང་དགོས་ཟེར། ད་དེ་ཆ་ཚང་གནང་ཐུབ་མི་འདུག་འོ་དེ་ང་ཚོར་དེ་ཕན་པོ་བྱུང་ཤག་དེ་ནས་འདི་འོ་དེ་ལ་ཡ། ལེགས་སྦྱར་འདི་ག་འདྲ་ཟེར། ལེགས་སྦྱར་སྐད་ཟེར་ག་འདྲ་ག་སྒྲོམ་གཞི་སྦྱོར་བ་བཏང་སྟངས་འདི། འོ་འདིའི་སྐོར་ལ་ཁོ་ན་དེ་སྡེ་ཚན་གཅིག་ཆ་ཚང་ལེགས་སྦྱར་སྐད་སྐོར་རེད། ཐ་སྙད་ཡང་དེ་གཙོ་བོ་དེ་བརྡ་སྤྲོད་སྐོར་རེད། འདིའི་སྐོར་ཤུགས་ཆེན་པོ་ཞིག་གསུངས་ཤག་འདི་ཡང་ང་ཚོས་འདི་དོ་སྣང་གནང་དགོས་འདུག་ཡིན་ནའི་ད་ཁོ་རང་གི་སྡོམ་འདི་ག་རེ་ཞུས་པ་ཡིན་ན། ད་ང་ཚོའི་སྐབས་ཐོག་ཞུས་ན་ལེགས་སྦྱར་སྐད་དེ་མི་གང་བྱུང་མང་བྱུང་གིས་ཧ་གོ་བསྡད་ཅིག་རེད་མི་འདུག་འདི་དཔེ་ཁོ་རང་མགོ་རྙོག་ཞུས་ཀྱིན་ཡི་གེ་ཚང་མ་ཡར་མར་འབྲི་དགོས་ཀྱི་ཡོད་སོང་ཙང་། ད་འདི་དམིགས་བསལ་གྱི་དེ་བྲམ་ཟེ་ཚོ་མ་གཏོགས་གཞན་པ་དེ་ཚོ་ལ་ཡང་ཧ་གོ་མ་ཚུགས་ཀྱི་ཀོ་ཏོ་ཀོ་ཏོ་ཅིག་དེ་ག་ཚོད་འདི་ཐ་སྙད་ཁག་པོ་ཞེ་པོ་ཅིག་དེ་འདྲས་བཟོས་མེད་འགྲོ་བསམ་སོང་། ཁོ་རང་དེ་འདྲས་ཡང་ཅིག་ཚོད་ཚོད་རེ་བ་དེ་བྱས་བྱས་རེད་བ། ཡིད་ཆེས་དང་བྱས་རེད་བ། མཚམས་སྦྱོར་སྦྱར་སྟངས་སྐོར་ཆ་ཚང་གསུངས་ཤག་གསུམ་རྐང་སྐོར་གསུངས་ཤག་འོ་དེ་བྱས། ད་དེ་ནས། ད་འདི་ནང་ལ་ཡག་ཤོས་གཅིག་འདི་འདུག་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་ཕ་གིའི་རྡོའི་སྒང་ལ་བརྐོས་བཞག་པའི་གི་ཀ་ཙ་ཡོད་རེད་བ། ཀ་ཙ་འདི་བྲག་ཅིག་སྒང་ལ་བརྐོས་བཞག་པ་དེ་བྲག་13སྒང་ལ་ཡ་ཀ་ཙ་འདི་པཱ་ལིའི་ཡི་གེ་ནང་བརྐོས་ཡོད་རེད་བ། དེ་བོད་ཡིག་ནང་ནང་དོན་ཚང་མ་ཚུར་བསྒྱུར་འདུག་བ། ཀ་ཙ་ནང་ག་རེ་འཁོད་པ་དེ། དེ་ཡང་ང་ཚོར་ཕན་ཐོགས་པོ་ཞེ་པོ་རེད་ཤག་སྤྱིར་བཏང་དེ་འདྲའི་བྲག་ལ་ཡ་བརྐོས་བཞག་པ་དེ་འདྲའི་རྡོ་རིང་ལ་བརྐོས་བཞག་པ་དང་བྲག་ལ་བརྐོས་བཞག་པ་དེ་འདྲ་དང་དེ་འདྲའི་ཁག་མ་འདྲ་གསུམ་བཞི་ཡོད་རེད་བ། འོ་དེ་འདྲ་ནང་ལ་ད་གཙོ་བོ་དེ་མ་གི་གི་ནང་ལ་ཡོད་བསྡད་མཁན་གྱི་བྲག་ཕུག་སྒང་ལ་ཡོད་བསྡད་མཁན་གྱི་ཀ་ཙ་དེ་ཆ་ཚང་བོད་ཡིག་ནང་ཚུར་བསྒྱུར་ཤག་དེ་ཡང་ཚོ་ཡང་ཡིག་རིགས་རྙིང་པ་དང་དེ་ནང་ལ་ཆོས་རྒྱལ་མྱ་ངན་མེད་ཀ་ཙ་ལ་ཡང་ཞིབ་འཇུག་བྱེད་མཁན་ཚོ་ཡིན་ན་དེ་ཕན་ཞུ་སོང་ས་རེད་བསམ་གི། ད་དེ་ནས་དེ་འདྲའི་ཡོད་དེ་འདྲའི་ཁག་དེ་འདྲ་གཅིག་པ་གཅིག་པ་ཡོད་མཁན་ནི་གཉིས་ཡོད་རེད། དེ་ནས་མང་པོ་ཅིག་ཐུགས་ཕན་ཁྱེད་རང་ཚོ་དེ་ཐུགས་སྣང་བྱུང་ཡོད་ན། མ་གི་ད་དེ་ང་ཚོ་མ་གི་འགྲོ་གི་ཡོད་པ། བམ་པེ་ལ་ཡ། ད་དེང་སང་ནི་མུམ་བེ་ལབ་ཀྱི་རེད་བ། མ་གི་ཀ་ནེ་ཧི་རི་སྐད་ཡོད་པ། ནང་ཆོས་ང་ཚོ་གྲུབ་ཆེན་བརྒྱད་ཅུའི་གི་བྲག་ཕུག་དེ་ད་མང་པོ་ཅིག་མཇལ་ག་ཕེབས་ཚར་རེད། འདིའི་སྒང་གི་བྲག་ཅིག་སྒང་ལ་ཡ། ཡི་གེ་རྙིང་པ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་ཀ་ཙ་ཞིག་ད་དེ་འདྲ་ད་དཔེ་ཆ་མང་པོ་ཅིག་ད་ཧ་ལམ་ཧ་ལམ་འགྲོ་ལ་འགྲོ་ལ་ཅིག་དོགས་པ་རྒྱག་གི་མི་འདུག་བ། ད་འདིའི་ནང་ལོགས་ལ་ང་ཚོ་ངས་ང་རང་ད་མཐོང་ན་ད་འདི་འཕྲོས་ནས་འདྲ། དེ་ནང་ལོགས་འདི་ན་སྐུ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ད་ལྟ་འདི་ང་ཚོ་བོད་པའི་གི་དད་པ་བྱེད་སའི་གི་ཕྱག་སྟོང་སྤྱན་སྟོང་སྐུ་ཚོ་ཚང་མ་དེ་ན་མཇལ་འདུག་བ། རྗེ་བཙུན་སྒྲོལ་མའི་གི་འཇིགས་པ་བརྒྱད་སྐོར་སྐུ་འདྲ་ཚང་མ་དེ་ན་མཇལ་འདུག་བ། འོ་དེ་བྲག་ཕུག་དེ་ཚང་མ་འོ་འདི། ད་ལྟ་ངས་གཙོ་བོ་ཞུ་ཡ་དེ་ད་འདི་འོ་དེ་ཀ་ཙ་དེ་ཚང་མ་མ་གི་ལ་ཡ་ཀ་ཙ་ཞེ་པོ་ཕོན་ཆེན་པོ་འདུག་ཞུ་ཡ་ཡིན། ད་དེ་ཚང་མ་ལ་མ་འོངས་པ་ལ་ཡ་ཡིག་རིགས་སྒང་ལ་ཡ་དོ་སྣང་གནང་མཁན་དང་ཆོས་རྒྱལ་མྱ་ངན་མེད་ཀ་ཙའི་སྒང་ལ་དེ་འདྲ་དོ་སྣང་གནང་མཁན་ཡིན་དེ་ཐུགས་ཕན་ཞུ་སོང་ས་རེད་ཞུ་ཡ་ཡིན། གྲངས་ངེས་13དེ་བྱས། དེ་ནས་རྡོ་རྗེ་གདན་གྱི་ལྗོན་ཤིང་ལྗོན་ཤིང་སྦྱོར་བ། དེ། ཆོས་རྒྱལ་མྱ་ངན་མེད་སྐུ་བཞུགས་སྐབས་སུ། ཁོ་རང་སྐུ་བཞུགས་ཁོ་རང་ལ་ཡ་དཔེ་བར་ཆད་ཞེ་པོ་བྱུང་འདུག་བ། ཁོ་རང་ལ་ཡ་ད་ནི་བཙུན་མོ་གསུམ་ཡོད་པའི་ནང་ནས་བཙུན་མོ་གཅིག་དེ་རྩ་བ་ཉིད་ནས། ད་དེ་ཕྱི་རོལ་པའི་གི་བཙུན་མོ་ཡིན་པ་ལ་ཁོ་ད་ནི་དེ་དཀར་སྐྱོར་སྲུང་མ་ཟེར་ན་དེ་ལ་ཏིག་ཤ་ར་ཞིག་ད་ཟེར་དེ་དེ་ཁྱོན་ནས་ཁོ་རང་དགའ་གི་མི་འདུག་ཁོ་རང་ཚོ་ཡ་མ་བྱས་ནས། བྱང་ཆུབ་ལྗོན་ཤིང་དེ་དཔེ་ཁོ་རང་རྩ་བ་ཞིག་བཏང་འདུག་བ། དེ་མ་གཅིག་ཆོས་རྒྱལ་མྱ་ངན་མེད་ཁོ་རང་འོ་དེ་ཡོད་དང་ཡོད་ལུགས་སྐོར་ཆ་ཚང་དེ་ཅིག་དེ་ན་ལོ་རྒྱུས་ཚ་ཚ་ཞིག་བྲིས་ཤག་དེ་ཡང་ཚེ་སྐད་ཆ་གསར་པ་རེད་ཤག་དེ་ནས་ཡང་ཟླ་བ་རང་ལ་ཡང་ཁོ་རང་གི་འདུག་ཟེར་ནས་གསར་པ་བཙུགས་གནང་རྗེས། དེ་ནས་བྱུང་བའི་གི་འབྱུང་ཁུངས་སྐོར་ཅིག་ཡང་གཅིག་འདུག་དེའི་དོ་སྣང་གནང་དགོས་འདུག་གང་ཅི་བྱང་ཆུབ་ལྗོན་ཤིང་སྐོར་ལ་ཡང་ལོ་རྒྱུས་ཞུ་རིང་པོ་ཡོད་རེད། ཆ་ཚང་ཞུ་མ་དགོས་བྱས་དེའི་སྐོར་ལ་ཆ་ཚང་ཞིག་འདུག་ཞུ་ཡ་ཡིན། དེ་ནས་འདི་ན་སྐད་ཆ་གསར་པ་ཞིག་འདི་འདུག་གུཔྟའི་རྒྱལ་རྒྱུད་ནང་ལོགས་ལ་རཱ་ཇཱ་ཧར་ཤ་ལབ་མཁན་ཅིག་ཡོད་པ། ཧར་ཤ་ཝར་དྷན། འོ་འདི་སྐབས་སུ་ང་ཚོས་སྐད་ཆ་གསར་པ་ཅིག་ངས་ག་རེ་གོ་སོང་འདི་ནང་ག་རེ་འདུག་ཞུས་པ་ཡིན་ན། དགེ་འདུན་ཆོས་འཕེལ་གྱིས། ཨ་ནི། བོད་པ་ཟེར་མཁན་འདི་རྒྱ་མི་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ཁོང་ཚོ་རྒྱ་མི་གིས་འདི་ཚུར་ལབ་གི་འདུག་པ། ང་ཚོ་བོད་པ་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ད། ཁྱེད་ཚོ་ཡར་རྒྱས་བཏང་ཡ། དབུལ་ཕྱུག་རྦད་དེ་ཁོ་རང་དབུལ་པོ་མེད་པ་བཟོ་ཡ། དེ་འདྲ་ཡར་རྒྱས་བཏང་ང་ཚོ་བཀའ་དྲིན་ཆེན་པོ་ཡིན་ཚུར་བསམ་ཤེས་བྱ་བ་ལབ་གི་འདུག་པ། དེའི་ནང་ལོགས་ལ་སྐད་ཆ་དེ་ནམ་རྒྱུན་ནས་ང་ཚོས་གསུངས་བསྡད་ཀྱི་ཡོད་པ། སྐད་ཆ་གཉིས་ཡོད་པ། གཅིག་དེ་ག་རེ་རེད་ཟེར་ན། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་སུ་སོག་པོ་དེ་ཚོ་གིས་ཨ་ནི་རྒྱ་མི་གི་སྤུ་གུ་ཆུང་ཆུང་ཚང་ཚང་ལོ། ཨམ་པའི་ག་ན་སྐུ་གདུང་བརྒྱབ་བྱས། མཚོ་ལ་གཡུག་བྱས་ཆུ་ལ་གཡུག་བྱས་ཡིན་ན་ཡ། འཚར་ལོངས་བྱེད་མ་བཅུག་བྱས། དེ་འདྲ་གི་དཔེ་ཁོ་རང་དཔེ་སྡུག་ཅག་ཞེ་པོ་བྱས་ཁོ་ལོ་རྒྱུས་ཡོད་རེད་པ། གཞུག་ལ་ནི་ཕ་གིའི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ཟིན་པ་ཡོད། ཁོ་རང་དེ་འདི་དམ་བཅའ་འདི་གསུམ་ནང་ལོགས་གཅིག་འདི་རྒྱ་མིའི་སྤུ་གུ་འདུག་སེ་བསད་ཀྱི་ཆུ་ལ་མ་གཡུག་རོགས་བྱས་ཟེར་ནས་ཁོ་རང་ལ་ཡ་རེ་སྐུལ་ཞུས་ནང་ལ་གཅིག་དམ་བཅའ་གཅིག་འདི་བཞེས་ཀྱི་བཞེས་རེད་པ། བཞེས་མེད་ད་ད་ལྟ་རྒྱ་མིའི་མིང་པོ་དེ་འདྲ་ཆགས་ཡོད་མ་རེད། ཁོ་ཚོ་ཡ་འཚར་ལོངས་སྐོར་བྱེད་བཅུག་མི་འདུག་དེ་ལོ་རྒྱུས་གཅིག་ཡོད་རེད། དེ་ཡི་ཚེ་སོང་དེ་ང་ཚོ་བོད་པ་ཚོ་རྒྱ་མི་དངོས་འབྲེལ་འདྲ་པོ་བྱེད་སྟངས་རྒྱ་མི་དེ་འདྲ་ཡོང་ཡ་དེ་ང་ཚོ་བོད་པའི་བཀའ་དྲིན་རེད་པ། དེ་ཁོ་ཚོ་ཤེས་ཀྱི་མི་འདུག་པ། ལོ་རྒྱུས་ནང་ལ་ཡོད་རེད། འོ་དེའི་སྐུ་དྲིན་ཆེན་པོ་འདི་ཡིན་པ་འདི་ད་ང་ཚོ་དམ་ཚིག་ད་ང་ཚོ་ལོ་རྒྱུས་ནང་ཡོད་པ་གཅིག་རེད་པ། ད་ལྟ་འདིའི་ནང་ལ་སྐད་ཆ་གསར་པ་ཅིག་ག་རེ་འདུག་ཟེར་བ་ཡིན་ན། རྒྱལ་པོ་ཧར་ཤའི་སྐབས་སུ་ཧར་ཤ་གྲོངས་ཚར་བའི་རྗེས་ལ་ཡ་ཁོ་རང་གི་བློན་པོ་གཅིག་ཨར་ཇུན་ཟེར་མཁན་དེ་ནི་ཁོ་ཁྲི་ལ་ཡ་བཀོད་ཙང་ཁོ་ཡང་ཧིན་རྡུ་རྙིང་ཞེན་ཅན་རེད་པ། དང་དེ་ཕྱི་རོལ་པའི་གི་དེ་ལ་ཡ་རྙིང་ཞེན་ན་ཁོས་གི་ནང་པ་ཡོད་དོ་ཅོག་ཚང་ཚང་ཚང་མ་བཟོ་ཡ་དང་འདི་དང་འབྲེལ་ཡོད་ག་རེ་ཡོད་པ་ཚང་ཚང་ གཙང་བོ་ཟེར་བའི་སྐབས་སུ་འདི་སྐབས་སུ་རྒྱ་མིའི་གི་གསེར་ཡིག་པ་དེ་འདྲ་མང་པོ་ཞིག་ད་ག་ཚོད་དམག་མི་འདྲ་འདྲ་པ་འདྲ་ཨ་ནི་རྒྱ་གར་ནང་ལ་ཡ་སླེབས་བསྡད་པ་དེ་ཚང་ལ་ཁོས་གི་མང་པོ་ཞིག་བསད་འདུག་བ། དཔེ་མང་པོ་བསད་ནས་དཀའ་ལས་ཞེ་པོ་བཟོས་འདུག་བ། འདི་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོས་ཕ་ནས་ཚུར་བོད་ནས་ཚུར་དམག་མི་བཏང་བྱས་ཁོ་ཚོ་གླིང་སྲོག་བསྐྱབས་འདུག་བ། སྲོག་བསྐྱབས་ནས་དེ་ནས་ཚུར་བོད་ནས་རྒྱ་གར་ནས་འདུག་སེ་བྱས་བལ་ཡུལ་གྱི་བལ་ཡུལ་ནས་ཕར་བོད་ཕར་རྒྱ་ནག་ལ་མར་ཁྲིད་པའི་ལོ་རྒྱུས་ཆ་ཚང་དེ་ནས་བྲིས་འདུག་བ། གཞུག་ལ་ཡང་ན་ཁོ་ཚོ་དེ་བོད་པའི་གི་དེ་འདྲ་དེ་ཁོ་ཚོའི་དམག་མི་དེ་ཚོ་གང་ཅི་བཀའ་དྲིན་ཡིན་ལབ་ནས་ཁོ་ལ་ཡ། རྒྱ་མི་དེ་ཚོ་གྲོངས་ཚར་རྒྱ་མི་དེ་ཚོ་དམག་མི་ཆེན་པོ་ཚོ་གྲོངས་ཚར་བའི་རྗེས་ལ་དེའི་གི་བང་སོ་གི་མདུན་ལ་ཡ་བོད་པའི་གི་རྒྱལ་པོ་དེ་གི་པར་བཞག་རེད་ཟེར་འདུག་བ། སྐུ་དྲིན་ཆེན་པོ་ཡིན་ཟེར་དེའི་སྐོར་དེ་སྐད་ཆ་དེ་གསར་པ་ཞིག་འདུག་དེ་འདྲ་དེ་ཞེ་པོ་སྐུ་དྲིན་ཆེན་པོ་རེད་བ། ད་རྒྱ་གར་ནས་བཏོན་བྱས་ས་བོད་ལ་ཕར་བོད་སྐད་རྒྱ་ནག་ལ་ཕར་དེ་འདྲ་ཞིག་ཁོ་ཚོ་ཚང་མ་སྲོག་བསྐྱབས་བྱས་དང་མང་པོ་ད་མང་པོ་ཅིག་གྲོངས་གྲོངས་རེད། མང་པོ་ཅིག་མ་གྲོངས་ཚང་མ་ཡ། བོད་ལ་ཕར་ཕར་ཚུར་དེ་རྒྱ་གར་ནས་ཕར་གང་ཅི་དེའི་དམག་མི་ཚོ་རོགས་པ་བྱེད་ཀྱང་ཆོས་རྒྱལ་གྱི་རོགས་པ་བྱེད་སྐད་ཆ་འདུག་འོ་དེ་འོ་དེ་སྐད་ཆ་མང་པོ་འདུག་འོ་དེ་སྐད་ཆ་དེ་ཚང་མ་དེ་ནང་ལ་ཡ་སྐད་ཆ་དེ་གསར་པ་རེད་ཤག་ད་ང་དེ་རྒྱ་མིའི་གི་ལོ་རྒྱུས་ག་བ་ཡོད་ན་འོ་དེ་འཚོལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཏུན་ཧོང་ཡིག་ཆ་ལ་ཡོད་ས་དེ་འོ་དེ་གནད་འགག་ཆེན་པོ་ཞིག་མཐོང་སོང་། ངས་དེ་ད་ནང་ང་ཚོ་ད་དེ་དེང་སང་ང་ཚོ་བོད་པ་དེ་རྒྱ་མིའི་འོག་ལ་ཤོར་བ་སོང་ཙང་ཁོང་ཚོས་ང་ཚོ་ལ་སྐུ་དྲིན་ཞེ་པོ་ཅིག་བྱས་པའི་རྒྱལ་རབས་ཤིག་འདུག་བ། ད་ཚོ་ང་ཚོ་དེ་ཚོ་བསྔོགས་བྱས་གསལ་སྟོན་བྱ་དགོས་འདུག་བསམ་གྱི་འདུག་ད་ཚོ་ཁོ་རང་ཚོ་བས་དོན་མེད་ན་ནི་ཞེ་དྲག་ལབ་ཡ་རག་གི་མ་རེད་བ། ཕར་བཀའ་དྲིན་ཆེ་ལ་ག་ཚོད་ཚུར་བཀའ་དྲིན་ཆེ་ལ་ག་ཚོད་ལྟ་རྒྱུ་རེད་བ། ད་ཆབ་སྲིད་སྐད་ཆ་བཤད་པ་ཡིན་ན་ད་ལྟ། ད་ཆབ་སྲིད་སྐད་ཆ་བཤད་པ་ཡིན་ན་ད་ལྟ་རྒྱ་མི་གི་དེ་འདྲ་སྟོབས་འབྱོར་ཆེན་པོ་དེ་འདྲ་ཡོང་ཡ་དང་། ཨ་ནི་རྒྱལ་སྤྱིའི་གི་ནང་ཟིང་ཆ་གཏོང་ཡ་ཡོང་ཡ་དེ། མར་གཏིང་ལ་མར་འགྲོ་གི་ཡིན་ན་བོད་པ་རང་བཀའ་དྲིན་རེད་བསམ་གི་འདུག་གང་ཟེར་ན་འཛམ་བུ་གླིང་ནང་ལོགས་ལ་གཏེར་གྱི་འབྱུང་གནས་དེ་བོད་རེད་བ། འདི་གི་ཚོ་དེ་ཡོད་རེད་བ། ཁོ་རང་ལ་གལ་ཆེ་མི་འདུག་བ། ད་ཕྱི་ལོགས་ཀྱི་ནང་ཚང་མ་ལ་ཁྱི་ཕྲུག་དང་ཚང་མ། གཏེར་ཟེར་ནའི་རེད། ད་དེང་སང་ལི་ཐིམ་ཟེར་སྐད་གྲགས་ཆེན་པོ་དེ་དང་། ཨ་ནི་ད་ནི་དེ་ས་ལ་དཀར་པོ་ཟེར་ཚང་མ་ལ་བོད་ནས་ཐོན་གི་འདུག་འཛམ་བུ་གླིང་གང་མེད་པ། བོད་ཀྱི་ཚང་མ་རྒྱ་མིར་ཐོན་དགོས་ཀྱི་འདུག་དེ་ཚང་མ་ཡོང་ས་བོད་ནས་ཁ་ཚ་ཅིག་དེ་མ་དེ་འདྲ་ཞུ་ཅིག་ཨ་ནི་འདི་ཆ་འགྲོ་གི་རེད། ག་ལ་བ་རེད། སོ་དེ་ཡོད་རེད། དང་པོ་བྱས་ན་ད་ཡར་རྒྱས་དེ་འདྲ་ཡོང་ཡ་གི། ང་བོད་པ་ས་ཆ་ཆེན་པོ་མི་འབོར་ཉུང་ཉུང་རེད་དེ། གཏེར་གྱི་འབྱུང་གནས་རེད་བ། དེ་ཚང་མ་ཕར་ཚུར་རྩིས་རྒྱག་ན་ཤུགས་རྒྱག་ཡ་རེད། ང་ཚོ་ལ་ཕར་སྐུ་དྲིན་ཆེ་རེད་ཡོད་པའི་སར་གྱུར་ཏེ་ཆབ་སྲིད་སྐད་ཆ་འདི་རེད། འོ་དེ་ཞུ་ཡིན། ད་འདི་ཞོར་ལ་ཡིན་དགོངས་དག་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དམག་གི་སྟོབས་ཤུགས་ག་འདྲ་ཡོད་མེད་སྐོར་ལ་ཡ། དེ་ནང་ལ་ཡ་ཞེ་པོ་ཅིག་ཡག་པོ་གསུངས་ཤག་དེ་དེའི་ནང་གནང་བ་འདུག་དེའི་སྐབས་སུ་ད་ལྟ་ཅིག་སྐད་ཆ་གསུང་སྟངས་བྱས་པ་ཡིན་ན་བལ་ཡུལ་དེ་བོད་ཀྱི་འོག་ལ་ཡོད་པའི་བཟོ་འདྲ་གསུངས་འདུག་བ། དེ་ནང་སྐད་ཆ་གསལ་པོ་ཞིག་ཞུས་འདུག་དེ་ཁོ་ན་གསུང་སྟངས་ཅིག་རེད་ཤག་དེ་ནས་དགོངས་དག་དེ་སྔོན་མ་ཅིག་སྐད་ཆ་ཅིག་བཤད་བྱས་ཤག་འདིའི་ནང་གི་དགེ་འདུན་ཆོས་འཕེལ་གྱིས་རྣམ་ཐར་ཅིག་བྲིས་གནང་ཡོད་རེད་བ། དེ་མགོ་ནས་མཇུག་བར་དུ་ཆ་ཚང་ལོ་བྲིས་དུས་ཙམ་པ་ཡ། རྣམ་ཐར་གྱི་ལོ་ཚིགས་དེ་ཆ་ཚང་ལོ་སྟོན་པའི་འདས་ལོ་དེ་སྦྱར་འདུག་བ། འདི་དཔེ་ཁོ་རང་བོད་པའི་གི་བྲིས་སྟངས་གསར་པ་ཅིག་རེད། དེ་འདྲ་རེད་ཤག་ད་ནི་དེ་དཔེ་ཁོ་རང་མི་ཉམས་མ། སྟོན་པའི་འདས་ལོ་དང་སྦྱར་ནས་རྣམ་ཐར་ཆ་ཚང་འདུག་སྟོན་པའི་འདས་ལོ་སྦྱར་ཞིག་འདུག་ད་འདི་ཕྱི་རྒྱལ་གྱི་དེ་ན་དེ་སྤྱི་ལོ་དེ་ལ་སྦྱར་མི་འདུག་བ། དེ་གཅིག་བྲིས་སྟངས་དམིགས་བསལ་ཅིག་རེད་ཤག་ཞུ་ཡ་ཡིན། དེ་ནས་ད་དེ་འདྲ་བ་དེ་དང་ཐོག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་ནི་མ། བསྟན་པ་དར་བ་ནས་ཀྱང་མི་གི། ཨ་ནི་གུཔྟའི་རྒྱ་གར་གྱི་ད་ལོ་རྒྱུས་མདོར་བསྡུས་ཅིག་བྱས། དེར་དམིགས་བསལ་ཁོ་རང་དེ་ལ་ག་རེ་གསལ་སྟོན་བྱས་ཟེར་ན། གུཔྟའི་དུས་རབས་དང་པཱ་ལིའི་དུས་རབས་གཉིས་ཡོད་རེད་བ། འདིའི་སྐོར་གྱི་ལོ་རྒྱུས་དེ་རྒྱས་པོ་ཞེ་པོ་ཅིག་བྲིས་བཞག་དེ་གཅིག་རེད་ཤག་དེ་ནས་འདི་ནང་ལ་ཡ། ཇིའུ་ཟེར་མཁན་དང་ཡེ་ཤུ་ཟེར་མཁན་དང་ཁ་ཆེ་ཟེར་མཁན་དང་སིག་ཟེར་མཁན་དེ་ཚོའི་གི་ཆོས་ལུགས་ག་འདྲ་ག་འདྲ་བྱུང་སྟངས་སྐོར་གཙོ་བོ་ཁ་ཆེའི་སྐོར་ལ་ཤུགས་ཆེན་པོ་ཞིག་ལ་གསུངས་ཤག་དེ་ང་ཚོ་བོད་པའི་ལ་ཞེ་དྲག་རག་གི་མ་རེད། དེ་གཅིག་ཐུགས་སྣང་གནང་དགོས་གསུངས་འདུག་ད་དེའི་སྐོར་ལ་ངས་གང་དེ་གླེང་གཞི་ནང་ལ་ཡ། ཁོ་ན་དེ་ཁ་ཆེའི་སྐོར་ཏོག་ཙམ་ལས་མེད་དེ་ངས་དེ་མ་རྒྱས་པ་ཅིག་ངས་གླེང་གཞི་ནང་ལ་བཀོད་ཤག་དེ་དེའི་ཡང་ན་ཆ་ཚང་གཅིག་སངས་རྒྱས་འདས་རྗེས་ཀྱི་ལོ་རྒྱུས་བརྒྱ་ཕྲག་16ནས་ད་བར་ཟེར་བ་དེ་འདྲའི་ཆ་ཚང་གཅིག་ཏུ་བཀོད་ཤག་འདི་ཅིག་ལྟ་ཡི་འདུག་ད་དེ་ནང་ལ་ཁོ་རང་གིས་འདི་གསུངས་ཤག་འདི་ཡོད་རེད་ཨང་། ཅི་ལྟར་ང་ཡང་བྲིས་སྙིང་འདོད་མ་སོང་། ད་ཡིན་ནའི་རྒྱལ་རབས་ལོ་རྒྱུས་ཡིན་པ་སོང་ཙང་། འདི་བཀོད་དགོས་གལ་ཆེན་པོ་ཞིག་ཆགས་ཀྱི་འདུག་གང་ཟེར་ན་ཁ་ཆེའི་གི་ལོ་རྒྱུས་ཡོད་རེད། ང་ཚོ་བོད་པ་མང་པོ་ཅིག་ཧ་གོ་གི་མ་རེད་བ། ཁ་ཆེའི་ལོ་རྒྱུས་ཆ་ཚང་ཅིག་འདི་ན་ངས་གི་ཁ་ཆེའི་རྒྱལ་པོ་གི་རྒྱ་གར་ནང་ལ་དབང་སྒྱུར་བྱེད་དུས་ཙམ་པ་ལོ་རྒྱུས་དུས་རབས་12ནས་བྱས་ནས་དུས་རབས་18བར་གྱི་དབྱིན་ཇིའི་དབང་འཛིན་མ་བྱས་བར་གྱི་ཅིག་ཡོད་རེད་བ། དེ་ཡི་སྟོང་ཆ་ཅིག་ལྷག་དེ་ཡོད་རེད་བ། འདི་གླིང་ཁོ་རང་གི་འདི་གླིང་ཁ་ཆེའི་རྒྱལ་པོ་དེ་ཚོ་རྒྱ་གར་ནང་ལ་ཨ་ནི་དབང་སྒྱུར་ག་འདྲ་ག་འདྲ་བྱེད་ཀྱི་ཆ་ཚང་ལོ་རྒྱུས་རྒྱས་པོ་ཞེ་པོ་ཅིག་འདུག་འདི་ནང་པ་ར་པ་ར་ལ་བོད་ཀྱི་ལོ་རྒྱུས་སྦྱར་གྱི་འདུག་འོ་ད་འདི་ཆ་ཚང་ཞུ་མ་དགོས། གང་ཅི་འོ་འདི་གི་སྐོར་ཆ་ཚང་ཅིག་ངས་བྲིས་ཀྱིན་འདོད་མ་སོང་། དེ་ནས་མ་བྲིས་པ་ཡིན་ན་འདི་སྟོང་ཆ་དེ་བཀང་ཡ་ཞིག་ཏུ་ངས་བྲིས་པ་ཡིན་ཟེར་འདི་འདྲ་ཅིག་གསུངས་འདུག་འདི་བཀའ་རྒྱའི་ལོ་རྒྱུས་དེ་གསུངས་པའི་སྐབས་སུ་འདི་ན་ག་རེ་འདུག་ཟེར་ན་འདི་འདུག་སིག་གི་ཆོས་ལུགས་དེ་ཡང་གལ་ཡོང་གི་འདུག་བ། སིག་གི་ཆོས་ལུགས་གལ་སྟངས་དང་འདི་གུ་རུ་ནཱ་ནག་བྱུང་སྟངས་དང་འདི་སིག་དང་ཁོ་རང་ཚོའི་ཁ་ཆེ་རྙིང་པ་ལ་འཛིང་སྟངས་སྐོར་ཆ་ཚང་ཅིག་ལོ་རྒྱུས་ཅིག་ཡང་ཐོན་ཡོང་གི་འདུག་སྐད་ཆ་དེ་ཡང་ང་ཚོ་བོད་པ་ན་ཉུང་ཉུང་རེད། དེ་འདྲ་ཅིག་དེ་ན་གསལ་པོ་ཐོན་ཡོང་གི་འདུག་ཞུ་ཡིན། དེ་ནས་ནི་སིག་གུ་རུ་གི་ཁྲི་འཛིན་དེ་ཚོ་དང་པོ་འཚེ་བ་མེད་པ་ཅིག་དེ་ནས་འཚེ་བ་ཅན་ལ་འགྲོ་འདུག་བ། འོ་དེ་ཡོང་སྟངས་ག་འདྲ་ཡིན་པ་ཆ་ཚང་གསུངས་ཤག་དེ་ནས་ཨ་ནི་ཧིན་དུའི་རྒྱལ་པོ་ཤི་ཝ་ཇི་ཟེར་མཁན་དེ་གིས་ནི་ཁ་ཆེ་མཉམ་དུ་ག་འདྲ་ཐུག་དང་ཐུག་ལོ་རྒྱུས་ཆ་ཚང་ཅིག་དེ་ན་ཡང་ཅིག་སྐད་ཆ་འདི་གསལ་བ་རེད་ཤག་ཁོ་རང་གི་སྲིད་སྐྱོང་དང་ཡང་དམིགས་བསལ་ཁོ་རང་གི་བཏང་སྟངས་འདི་ཧིན་དུའི་རྒྱལ་པོ་ཡིན་ནའི་ཁོ་རང་གི་མངའ་འོག་ལ་ཡོད་པ་འདི་ཁ་ཆེ་ཡིན་ནའི་ལྟ་སྟངས་གཅིག་པ་ལྟ་གི་འདུག་བ། དེ་མིན་ན་ཁ་ཆེ་དབང་འཛིན་དེ་ཚོ་བྱེད་དུས་ཙམ་པ་ཡ། ཨ་ནི་ཁ་ཆེ་ཁོ་རང་ཆོས་ལུགས་གཅིག་པ་ཡིན་མཁན་དེ་ཚོ་ལ་ཡ་དམིགས་བསལ་ཁྲལ་ཡོད་མ་རེད་དེ། ཧིན་དུའི་ཆོས་ལུགས་ཡིན་མཁན་དེ་ཚོ་ལ་ཡ་ཁྲལ་དམིགས་བསལ་ཞིག་འདུག་བ། ཆོས་ལུགས་ཀྱི་ཆ་ནས་ཁྲལ་སྤྲད་པ་དེ་ཁོ་ལུགས་ཀྱི་ཆ་ནས་ཁྲལ་འདུག་བ། འོ་དེ་ཅིག་དོ་སྣང་བྱེད་དགོས་འདུག་དེ་ནས་ནི་བོད་རྒྱལ་པོ་དང་ཡུལ་མི་གི་ཆས་གོས་ག་འདྲ་ག་འདྲ་ཡོད་མེད་སྐོར་ལ་ཡང་ཅིག་རྒྱས་པོ་ཞུ་ཞིག་ཡང་ན་གསུངས་ཤག་ཞུ་ཡ་ཡིན། དེ་ནས་གནའ་དུས་བོད་ཀྱི་གོ་གནས་ག་འདྲ་ག་འདྲ་ཡོད་མེད་དང་ས་སྲུང་དམག་དེ་དག་ག་འདྲ་ག་འདྲ་ཡོད་མེད་དེ་ཅིག་ཡང་ཅིག་དེ་ཚོ་ཅིག་གསུངས་ཤག་དཔེ་ཡག་པོ་འདུག་ད་དེ་ནས་ལྷ་སའི་གཙུག་ལག་ཁང་བཞེངས་དུས་ཙམ་པ་ཡ་ལྷ་སའི་གཙུག་ལག་ཁང་དེ་བཞེངས་དུས་ཙམ་དཔེ་ག་པར་བལྟས་པ་རེད་ཟེར་ནས་དེའི་སྐོར་ལ་ཡང་ཅིག་ཆགས་སྟངས་སྟངས་སྐོར་ལ་ཆ་ཚང་ཅིག་འདུག་དེ་ནས་ནི་བོད་དང་ལྷ་ས་གཉིས་བོད་ཟེར་ག་འདྲའི་མིང་ཆགས་སྟངས་ག་འདྲ་ག་འདྲ་མིན་དང་ལྷ་སའི་མཚན་ཆགས་སྟངས་སྐོར་ལ་ཡང་དཔེ་ཞིབ་འཇུག་བྱེད་ཀྱི་ལྷ་ས་ཟེར་མཁན་ལྷ་ས་མ་རེད། ར་ས་ནས་ལྷ་ས་ལ་ཕར་བསྒྱུར་རེད་ཟེར་འདིའི་སྐོར་ལ་ཡང་ཞིབ་འཇུག་ཞུས་གནང་ཤག་ཡང་དེ་འདྲའི་འདིའི་གནད་འགག་ཅིག་དང་གསར་པ་ཞིག་ཡོད། ད་འདི་ནང་ལས་སྡེ་ཚན་གཅིག་ཆ་ཚང་འདི་རེད། མུ་སྟེགས་པའི་སྐོར་རེད། ཧིན་དུའི་སྐོར་རེད། སྡེ་ཚན་ཕལ་ཆེར་ལེའུ་16་པ་བསྟན་པ་ཡོད། ཁོ་རང་ཧིན་དུ་ཆོས་དང་པོ་ཧིན་དུ་ཆོས་སུ་ཕྱི་རོལ་པའི་གི་ཆོས་སུ་བྱས་པ་ནི་འཛམ་བུ་གླིང་ཆགས་སྟངས། ཨ་ནི་ཁོང་ཚོའི་གི་གྲུབ་མཐའ་བྱུང་སྟངས། ཨ་ནི་ཁོང་ཚོའི་གི་དེ་དུད་འགྲོ་བྱུང་སྟངས། ཡི་དྭགས་བྱུང་སྟངས། འཛམ་བུ་གླིང་བཀོད་སྟངས། ད་ཆ་ཚང་དེ་འདི་ནི་ཕྱི་རོལ་པའི་གི་ལྷ་དེ་ཚོ་ག་འདྲ་ག་འདྲ་ག་འདྲ་དེ་ཚོའི་ལོ་རྒྱུས་ཆ་ཚང་ཅིག་དེ་ནང་ལ་ཡ་སྡེ་ཚན་གཅིག་ཆ་ཚང་འདི་སྐོར་རེད་བ། འོ་དེ་ཆ་ཚང་གཅིག་དེ་ནང་ལ་ད་ལྟ་སྐད་ཆ་གསར་པ་ཞིག་དེ་ནང་ལ་ཁོ་རང་ཚོ་གི་ད་ཀ་ལི་མ་དང་བིཤ་ནུ་དང་ཀྲིཤ་ན་དང་དེ་ལོ་རྒྱུས་ཆ་ཚང་དེ་ནང་འདུག་ད་དེ་ཁོ་རང་གི་གཞི་བྱེད་ས་དེ་གཙོ་བོ་དེ་ཕྱག་དཔེ་དེ་ག་རེ་བྱེད་ཟེར་ན། ངས་དེ་ཡང་ཕུགས་དེ་དུས་ཙམ་པ་ཡ། བིཤ་ནུ་པུ་རཱན་ཟེར་མཁན་ཕྱག་དཔེ་དེ་རེད་ཤག་བིཤ་ནུ་པུ་རཱན་དེ་ངས་ཁོ་རང་དེ་འདྲ་དེ་ལ་ཡ་ལོ་རྒྱུས་དེ་འདྲ་མ་གསུང་གི་གསུང་གི་ངས་བིཤ་ནུ་པུ་རཱན་ཀློག་གི་ཀློག་གི་བྱས་ན་དཔེ་གི་ཚིགས་བཅད་དང་ཡོད་དེ་ག་ཚང་མ་ཁོ་རང་དཔེར་ན་ཚིག་ལྷུག་ནང་བཟོས་གནང་འདུག་བ། ངས་ག་བ་ག་བ་ཡོད་མེད་འོ་དེ་ཚང་མ་ཤོག་གྲངས་དང་འདི་དེ་ཤོ་ལོ་ཀ་ཨང་གྲངས་ཚང་མ་འོག་ལ་མར་བརྒྱབ་བྱས་འདི་འབྲེལ་བ་འདུག་ཟེར་ནས་ངས་ཕར་ཚུར་ཆ་ཚང་གཏུགས་བྱས་བིཤ་ནུ་པུ་རཱན་ཆ་ཚང་ཅིག་ཁོ་རང་གིས་དེ་ནས་ལེ་ཚན་ཅིག་ཆ་ཚང་དེ་ནས་བཤད་བཞག་ཞུ་ཡ་ཡིན། ད་དེ་ནང་ལ་སྣོད་ཀྱི་འཇིག་རྟེན་ཆགས་སྟངས། བཅུད་ཀྱི་སེམས་ཅན་ཆགས་སྟངས། ད་ཕྱི་རོལ་པའི་སྐོར་ད་ཆ་ཚང་ཅིག་འདུག་དེ་ནས་ཕྱི་རོལ་པའི་གི་ལྷ་དང་ལྷ་མོ་དང་དྲང་སྲོང་དེ་ཚོ་བྱུང་སྟངས་བྱུང་ལུགས་ཆ་ཚང་ཅིག་འདུག་ད་དེ་ནས་སྐད་ཆ་གསར་པ་འོ་མི་ག་འདི་འདུག་རཱ་མ་ཀྲིཤ་ན་ཟེར་ད་ནི་ཆོས་ལུགས་ཅིག་ཡོད་པ་འདི་ནང་ཚོ་བེང་གལ་ཐོག་ཅིག་དར་སོང་། འདིར་དར་སྟངས་དེ་ལོ་རྒྱུས་ཆ་ཚང་ཅིག་འདུག་འདི་གསར་པ་རེད་ཤག་དེ་ང་ཚོ་བོད་པ་ནང་ཞེ་དྲག་གྲག་གི་མ་རེད། འདི་ནང་ལ་སྐད་ཆ་གསར་པ་དེ་གསར་པ་ཅིག་རེད་ཤག་ད་འདི་ན་སྡེ་ཚན་གཅིག་འོ་མེད་འོ་ད་ག་རང་འོ་དེ་ལ་ཡ། ད་ལྟ་ང་ཚོས་གསུངས་ཏེ་དེང་སང་ཚན་རིག་དང་ནང་པའི་ལྟ་གྲུབ་དེ་མཐུན་པོ་ཞིག་ཡོད་རེད་གསུངས་ཡོད་རེད། ད་འདིའི་སྐོར་བཀའ་མོལ་དེ་ཁོ་རང་འདི་སྔོན་མ་ནས་1934་ཡོད་ནས་གསུངས་ཚར་ཤག་ད་འདིའི་སྐོར་སྡེ་ཚན་ཞེ་པོ་ཅིག་འདུག་འཛམ་བུ་གླིང་གི་ཆོས་ལུགས་དེ་འདྲ་མང་པོ་ཡོད་རེད་དེ། ཚན་རིག་དང་དཔུང་པ་མཉམ་གཤིབ་འགྲོ་ཐུབ་མཁན་ནང་པ་མ་གཏོགས་ཡོད་མ་རེད། མེད་པའི་མེད་རབས་ཆ་ཚང་ཁོ་རང་དཔེར་ན་ཡ་བེད་ཁོ་རང་དབུ་མའི་ལྟ་གྲུབ་ཁོ་ནས་ཞེ་པོ་ཅིག་གྲུབ་ཤག་ད་འདི་བེད་ཀྱི་ན་ང་ཚོ་བཀའ་མོལ་གནང་དེ་འདྲ་གཅིག་པ་གཅིག་རྐྱང་རེད་ཤག་དེ་སོང་འདི་ཐུགས་སྣང་གནང་དགོས་དེ་བེད་ཞུ་ག་རོ་ཞིག་འདུག་འདི། དཔེ་སྐད་ཆ་ཟབ་པོ་ཞིག་གསུངས་ཤག་བཀའ་མོལ་ཁྱེད་རང་ནས་ཁོ་རང་ལྟ་གྲུབ་སྐོར་ལ་མཁས་པ་ཤོར་བ་དེ་སོང་འདི་སྐོར་ལ་དཔེ་གསལ་པོ་ཞིག་གསུངས་ཤག་ཞུ་ཡ་ཡིན། ནང་པའི་ཆོས་དེ་ཚན་རིག་དང་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་པའི་ཆོས་ལུགས་ཁྱད་དུ་འཕགས་པ་ཞིག་ཡིན་སྐོར་སོགས་རྒྱུ་མཚན་དུ་མའི་སྒོ་ནས་གྲུབ་བཞིན་འདུག་རེད་བ། ད་མཐའ་དེར་འདི་བྲིས་ཤག་ཨུ་རུ་ས་བཅས། བལ་ཡུལ་བཅས། ཨ་ནི་བང་ལ་དེ་ཤི། འདི་གསུམ་ལ་ཁོ་རང་སྐུ་དུས་དུ་བ་ཡོད་ས་རེད། གསང་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་གསང་སྔགས་ཉམས་ལེན་སྤེལ་མཁན་ལ་ཉམས་ལེན་གནང་མཁན་ཁོ་རང་འདུག་ད་བལ་ཡུལ་ལ་ཁོ་རང་བྱས་སོང་ནང་པ་རེད་ད། དེ་ནས་ཕ་གིའི་བང་ལ་དེ་ཤི་དང་འདི་ལ་ཁོ་རང་ཅི་ཏཱ་གྷ་རམ་ཟེར་ན་ཡོད་ད་ན་ང་ཚོ་ཉི་མ་བོད་པ་དམངས་ཀྱི་འགྲོ་ས་བརྗོད་པ། དེ་ཁོ་ན་ཅི་ཏཱ་གྷ་རམ་ཟེར་ཙམ་འདི་ལ་གི་འདུག་མཆོད་རྟེན་གྱི་གྲོང་ཟེར་གི་འདུག་ད་འདི་ཡི་སྔོན་མ་དང་པོ། ཉན་ཐོས་ཀྱི་སྡེ་པ་དར་ཡོད་ཀྱི་དེ་ཕྱིས་སུ་ནི་སྔགས་ཀྱི་བསྟན་པ་ཞིག་དར་ཡོད་ས་རེད་བ། འདི་ལ་ཡང་ཉམས་བཞེས་གནང་མཁན་གྱི་གྲུབ་ཐོབ་དེ་འདྲ་མང་པོ་ཞིག་ད་ལྟ་བཞུགས་ཡོད་ས་རེད་བ། འོ་དེ་འདྲ་ཡོད་སྐོར་ལ་ཁོ་རང་ཤུགས་ཆེན་པོ་གསུངས་ཤག་དེ་ནས་ནི་ཨུ་རུ་ས་གཡས་གཡོན་ལ་ཡང་སྔགས་ཀྱི་བསྟན་པ་ཞེ་པོ་ཅིག་ཡོད་སྐོར་དང་དེ་ཉམས་ལེན་གནང་མཁན་ཉམས་བཞེས་གནང་མཁན་ཞེ་པོ་ཅིག་འདུག་ཟེར་ནས་ཁོ་རང་དེ་འདྲ་ཟེར་ནས་འདི་སྐོར་ལ་ཤུགས་ཆེན་པོ་ཞིག་གསུངས་ཤག་ད་འདི་སྐད་ཆ་འདི་ཡིན་རེད་བ། ད་ད་ལྟ་ངས་གནད་འགག་ཅིག་ཞུ་ཡ་ག་རེ་ཟེར་ན། དུས་ཚོད་འདུག་བ། འདི་གསུངས་ཤག་འདི་ནང་ལ་ཡ། ད་ལྟ་ང་ཚོས་འདི་བཤད་བསྡད་ཀྱི་ཡོད་པ། ག་ལས་འཇིགས་མེད་འདི། སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཡིན་དང་མིན་སྐོར་ལ་ཡ། རྙོག་དྲ་ཅིག་ཡོད་རེད་བ། ནམ་རྒྱུན་ནས་གསུངས་བསྡད་ཀྱི་ཡོད་རེད། ག་ལས་འཇིགས་མེད་སློབ་དཔོན་ཀླུ་སྒྲུབ་རེད་དང་མ་རེད། ཤུལ་ལ་རྗེ་ཙོང་ཁ་པ་གིས་ག་ལས་འཇིགས་མེད་འདི་སློབ་དཔོན་ཀླུ་སྒྲུབ་ཡིན་མིན་ལ་དོགས་པ་འདུག་གང་ཟེར་ན་འདི་ནང་ལ་ཡ། སློབ་དཔོན་འཕགས་པ་ལྷ་གིས་ལུང་དྲངས་གནང་ཤག་འདི་སོང་ཙང་འདི་ག་ལས་འཇིགས་མེད་ཀྱིས་འདི་སློབ་དཔོན་ཀླུ་སྒྲུབ་ཀྱི་མ་རེད། ག་བླ་མས་སློབ་མའི་ལུང་དྲངས་ཀྱི་མ་རེད་གསུངས་ཡ་ཅིག་ཡོད་རེད། འདི་ལ་ཁོ་རང་ཞིབ་འཇུག་ཞིག་གནང་ཤག་དེ་ང་རང་ཡང་འཐད་པར་བྱུང་སོང་། ཞིབ་འཇུག་གནང་སྟངས་དེ་ནམ་རྒྱུན་ཡང་ང་ཚོ་ཅིག་ལུང་རུ་ཅིག་བཀོད་ནས་བྱེད་བསྡད་ཀྱི་མ་རེད་ཤག་ཁོ་རང་འདི་གསུངས་བསྡད་ཀྱི་འདུག་འདི་ནང་ལ་ཡ་གསུང་ཡ་གཙོ་བོ་དེ། ག་ལས་འཇིགས་མེད་དེ་སློབ་དཔོན་ཀླུ་སྒྲུབ་ཡིན་དང་མིན་སྐོར་ལ་ཞིབ་འཇུག་བྱེད་པའི་སྐབས་སུ་འདི་གསུངས་ཤག་གཙོ་བོ་དེ། ག་ལས་འཇིགས་མེད་ཀྱི་མ་དཔེ་ཅིག་ཡོད་རེད་བ། ལེགས་སྦྱར་མ་དཔེ་ཅིག་སཾ་སྐྲྀཏ་ཅིག་ཡོད་རེད་བ། འདི་ཁོ་རང་ལ་དོགས་གཞི་དོགས་པ་འདུག་གསུངས་ཤག་གང་ཡིན་ཟེར་ན། རབ་བྱེད་27་ཡོད་རེད་བ། དམ་དེ་རྩ་ཤེ་ལ་ཡ། རབ་བྱེད་ཐ་མ་ལྔ་ཅིག་ཡོད་རེད་བ། འདིའི་གི་མ་དཔེ་འདི་འཁྲུགས་ཤག་ག་ནས་འཁྲུགས་ཤག་ཟེར་ན་རེད་བ། བུདྡྷ་པཱ་ལི་ཏ་ཡོད་རེད་བ། བུདྡྷ་པཱ་ལི་ཏ་གི་རབ་བྱེད་ཐ་མ་ལྔ་ཅིག་ཡོད་རེད་བ། འདི་དང་ག་ལས་འཇིགས་མེད་ཀྱི་ཞབས་ལ་ཡོད་དེ་རབ་བྱེད་ལྔ་ཁོ་གཉིས་དཔེ་ཁོ་མཐུན་པོ་ཞིག་ཚིག་དང་ཚང་མ་ཚང་འབྲེལ་བ་ཞུ་ཞུ་འདུག་དེ་སོང་ཙང་ག་ལས་འཇིགས་མེད་ཀྱི་འོག་ལ་རབ་བྱེད་ལྔ་མ་ཚང་ང་དེ་ ཕུལ་ནས་བུདྡྷ་པཱ་ལི་ཏ་ནས་ཚུར་བཀོག་བྱས་འདིའི་འོག་ལ་བཞག་པ་འདྲ་པོ་ཞིག་འདུག་གང་ཟེར་འདིའི་ནང་ལོགས་ལ་གང་ཟེར་ན་བུདྡྷ་པཱ་ལི་ཏའི་འོག་ལ་ད་ག་རང་འདུག་བ། བླ་མས་སློབ་མ་ལུང་ཟེར་ལ་དེ་སྐད་ཆ་དེ་ལུང་བསྟན་དེ། 400་པའི་གི་ལུང་ཞིག་དྲངས་ཡོད་རེད་བ། དེ་ད་ག་རང་བུདྡྷ་པཱ་ལི་ཏ་ལ་ཡོད་པ་གང་ཞིག་ལ་ཡ། འདི་ནང་ལས་དེ་དགེ་ལེགས་འཇིགས་མེད་འོག་ལ་ཡོད་རེད་བ། དེ་སོང་ཙང་། ཕྱག་དཔེ་འཁྲུགས་བསྡད་པ་འདི། སྔོན་མ་རྒྱ་གར་གྱི་མ་དཔེ་ཁོ་རང་ནས་འཁྲུགས་ཡིན་ནའི་རེད། ཡིན་ན་བོད་ནས་ཡར་འདུག་ཁ་གསབ་བྱས་ཡིན་ན་འདི་བྱེད་ཞུ་རེད་ཤག་དེ་དེར་སྐད་ཆ་གོ་རྒྱུ་ཡོད་རེད། གང་ཟེར་ན། རྒྱུ་མཚན་གཙོ་བོ་འདི་འཁྲུགས་པ་འདུག་ཟེར་རྒྱུ་མཚན་ག་རེ་བཤད་ཟེར་ན། རབ་བྱེད་22་ནས་27་བར་གྱི་བརྗོད་པ་བརྗོད་རེད་བ། དེ་དཔེ་ཁོ་རང་ཁོ་གཉིས་དཔེ་མཚུངས་པོ་འདུག་བསྒྱུར་ལྟ་ད་ཟེར་ན། དཔེ་ཁོ་ཉེ་པོ་ཞེ་པོ་ཅིག་འདུག་གཅིག་པ་གཅིག་རྐྱང་སླེབས་འདུག་དེ་སོང་ཙང་འདི་ཕ་གི་དེ་གཞུང་དེ། ཡང་ན་རྒྱ་གར་ལ་ཡོད་བསྡད་མཁན་གྱི་ལེགས་སྦྱར་མ་དཔེ་དེ་དང་། ཨ་ནི་ལེགས་སྦྱར་མ་དཔེ་ཐ་དད་ལ་ཡ་རབ་བྱེད་23་ནས་མར་27་བར་གྱི་དེ་མ་ཚང་དེ། ཨ་ནི་ཕ་ནས་བུདྡྷ་པཱ་ལི་ཏའི་གི་འོག་དེ་ཁ་སྣོན་བྱས་མེད་འགྲོ་སོང་ཙང་འདུག་འདུག་སེ་ཁ་གསབ་བྱེད་ཤེས་ཚུལ་ཞིག་ཨ་ནི་བོད་ལ་དེ་ཚོ་ལོ་ཙཱ་བ་དེ་བལྟ་གི་མ་རེད་བ། ལམ་སང་བསྒྱུར་བཞག་བཞག་བསྒྱུར་བྱས་ནས་ཡིན་ན་རེད། ཡང་མིན་ན་ནི་བོད་པ་ཚོ་གི་གཞན་པ་ནས་ཚུར་ཁ་གསབ་བྱེད་དེ་གཉིས་རེད་ཤག་མ་གཏོགས་གཞན་དེ་ཡོང་ས་མི་འདུག་དེ་དེ་རྒྱུ་མཚན་དེ་ཚོ་གང་ཟེར་ན་ཁོ་གི་འདི། འདི་འགྱུར་འདི་ལྟ་དང་ཟེར་ན་འགྱུར་དཔེ། དེ་ནི་མ་འདི་གང་གི་འགྱུར་འདི་དང་འདི་འོག་གི་འགྱུར་འདི་ནི་ཁོ་གཉིས་མཚུངས་པོ་ཞིག་འདུག་དེ་སོང་ཙང་། ལེགས་སྦྱར་མ་དཔེ་ཁོ་རང་ཡར་མར་འཁྲུགས་མེད་འགྲོ་བསམ་བསམ་འདུག་དེ་སོང་ལེགས་སྦྱར་མ་དཔེ་འཁྲུགས་ཡིན་པ་འདྲ་དེ། དེ་ངས་ཀྱང་འདི་རེད་ཤག་དེ་སོང་ཙང་ནི་རྗེ་རིན་པོ་ཆེ་ལ་ཐུགས་ཁག་མི་འདུག་ཞུ་རྒྱུ་ན་ཡ་དེ་ལ་ཡ་འདུག་འདི་ལབ་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་ཡིན་ཟེར་ནས་དེ་འདྲའི་ཅིག་གསུངས་ཤག་དེ་སྐད་ཆ་ཅིག་དེ་འདྲ་རེད། དེ་ནས་ཐང་ཐང་དེ། ད་མི་ཞུ་མེད། ད་ལྟ་འདི་བཞག་ན་ཡང་དྲི་བ་དྲིས་ལན་ཚུལ་བཞག་བཞག་ན་ཡང་ཕར་ཚུར་ཁ་མི་ཞུ་ཆོག་རེད་བ། ད་ལྟ་འདི་ག་རང་ཡིན་མཚམས་བཞག་གི་ཡིན། ཐུགས་རྗེ་གནང་། འདི་ག་ཅི་འདི་ན་རྡོག་རྡོག་སྐད་ཆ་འདི་རང་རེད། ང་རང་གི་ལས་ཀ་ག་རེ་བྱས་པ། ཁོ་རང་ག་རེ་གསུངས་པ། ཨ་ནི་བྱེད་དགོས་ཡ་གསུངས་པ་དེ་དེ་འདྲ་རེད་ཅི། ད་འདི་ན་མ་གཞི་རྩ་ཁྱེད་རང་གཟིགས་གནང་གི་ཡོད་རེད་བ། འདི་ནས་ནི་ཁྱེད་ཀྱི་རེ་ཞུ་ཡིན། ཐུགས་རྗེ་གནང་། དགེ་བཤེས་རབ་གླིང་ལགས། དེ་རིང་འདི་གཏམ་རྒྱུད་གསེར་གྱི་ཐང་མའི་ཞུ་སྒྲིག་གནང་བའི་སྐབས་སུ་ཨ་ནི་ཕྱག་ལས་ག་རེ་གནང་ཡོད་པའི་སྐོར་ལ་དང་། ད་ག་ནང་བཞིན་གཏམ་རྒྱུད་གསེར་གྱི་ཕྲེང་བའི་གི་ནང་དོན་ངོ་སྤྲོད་ཨ་ནི་རྒྱས་ཤིང་རྒྱས་པ་ཞིག་ང་ཚང་མ་ལ་གནང་སོང་། དེའི་རྐྱེན་བྱས་བྱས་མ་འོངས་པ་ལ་གལ་སྲིད་དེབ་འདི་ལྗགས་ཀློག་གྲུབ་མེད་པ་ཡིན་ན་ཨ་ནི་ཀློག་མཁན་ཚོ་ལ་དམིགས་བསལ་གྱི་ཁྱད་པར་བཟོ་གི་རེད་དྲན་གྱི་འདུག་ཨ་ནི་ད་དེའི་རྗེས་ལ་འདི་ལ་ཕེབས་པ་རྣམས་ཀྱི་ངོས་ནས་གལ་སྲིད་དེ་རིང་གི་བརྗོད་གཞི་དེ་ཐོག་ལ་ཨ་ནི་དྲི་བ་དྲིས་ལན་ཡོད། དྲི་བ་ཡོད་ན་འདུག་སེ་བྱས་བྱས་ཡར་གནང་རོགས་ཞེས་ཞུ་ཡ་ཡིན། དྲི་བ་ཡོད་ན་འདུག་ཕྱག་བརྐྱང་རོགས་གནང་། དྲི་བ་དང་པོ་འདི་འདུག་སེ་བྱས་བྱས་ངས་ཞུ་ཆོག་ཅིག་ཨ་ནི་དགེ་བཤེས་རབ་གླིང་ལགས་བར་ལམ་ལོ་ཁ་ཤས་རིང་ཨ་ནི་གཏམ་རྒྱུད་གསེར་གྱི་ཕྲེང་བའི་ཞུ་སྒྲིག་གནང་བའི་སྐབས་སུ་དམིགས་བསལ་གྱི་སྐུ་ངལ་ཨ་ནི་ག་རེ་ག་རེ་འཕྲད་ཡོད་པའི་སྐོར་དང་། ཨ་ནི་ད་ལྟ་འདུག་ཞུ་སྒྲིག་གནང་ཚར་བའི་རྗེས་སུ་སླར་ཡང་གཟིགས་པའི་སྐབས་སུ་མ་འོངས་པ་ལ་ཡང་བསྐྱར་འདི་ལ་ཨ་ནི་ཞུ་སྒྲིག་དང་འབྲེལ་བའི་གི་ནོར་འཁྲུལ་བོར་ཆོག་ག་རེ་ག་རེ་གནང་ཡས་ཀྱི་ཨ་ནི་དགོངས་པ་ལ་འཁོར་ཡོད་ན་དེའི་སྐོར་ལ་ཨ་ནི་མཚམས་སྦྱོར་གྱི་ཆེད་དུ་དྲི་བ་དེ་ལ་ལན་ཞུ་རེ་ཡིན། ལགས་སོ། ཐུགས་རྗེ་གནང་། དྲི་བ་ཡག་པོ་ཞིག་གནང་སོང་། ད་ལྟ་ང་དེའི་སྐོར་ལབ་དགོས་བསམ་བསྡད་ཡོད། དེ་ཞུ་སྒྲིག་བྱེད་སྐབས་སུ་ཞེ་པོ་ཅིག་དཀའ་ངལ་ཆེན་པོ་བྱུང་མ་སོང་སྟེ། ཕྱག་དཔེ་ཁ་ཤས་ཅིག་མ་རག་འདི་ན་ལུང་མང་པོ་ཞིག་དྲངས་གནང་འདུག་བ། མིང་ཡོད། ཕྱག་དཔེ་མིང་ཡོད་མ་རེད། ལུང་དྲངས་ཤག་ད་དེ་མ་རག་ཅིག་ཕར་ག་སཾ་སྐྲྀཏ་དེབ་དེ་ཚོ་ག་བ་ག་བ་འདུག་ཆ་ཚང་ལྟ་བ་བྱས་ནས་དེ་མ་རག་ཅིག་བྱུང་སོང་། དེ་ནས་ཨ་ནི་དེབ་དེ་ཞུ་སྒྲིག་བྱེད་པའི་སྐབས་སུ་ང་རང་བློ་སྐྱེད་གསར་པ་ག་རེ་བྱུང་ཟེར་ན་རེད་བ། ཕྱི་རོལ་པའི་གི་གཞུང་མང་པོ་ཞིག་བལྟས་ར། སྔོན་རབས་18་ཆ་ཚང་ང་རང་ཉོས་ཡིན། ཨ་ནི་རཱམ་དང་སི་ཏཱ་དང་རཱ་མ་ཡན་དང་མ་ཧཱ་བྷ་ར་ཏ་ཆ་ཚང་ང་རང་ཉོས། འདི་ནས་ལྟ་དགོས་ར། དེ་ནས་སྟོན་དགོས་ར། སྟོན་ས་ཆ་ཚང་ཅིག་ཉོ་བ་བྱུང་སོང་། དེ་ནས་དེ་ང་རང་བློ་སྐྱེད་ཞེ་པོ་བྱུང་སོང་། ལས་ཀ་དེ་བྱས་འདི་ན་དམིགས་བསལ་གྱི་འདི་ན་ལ་ཡ། དེ་ང་ཚོ་དེང་སང་བཤད་སྟངས་བྱས་པ་ཡིན་ན། ཨིན་སི་ཀལ་པི་ཌི་ཡ་སོགས་ཅིག་རེད། ད་ལྟ་བོད་པའི་གནས་ཚུལ་བོད་པ་དང་ནང་པ་དང་ཆ་ཚང་སྐོར་ཞིག་ཆ་ཚང་བསྡད་པའི་ཕྱག་དཔེ་ཅིག་རེད། ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ང་རང་ད་ལྟ་འདི་ལ་ཡ་མི་དེ་ཚོ་གི་བསམ་འཆར་ག་རེ་འདུག་ཞུས་པ་ཡིན་ན། དགེ་བཤེས་ལགས་ཁྱེད་རང་གིས་འདི་ལས་ཀ་བྱས་འདུག་སྟེ། ཨ་ནི་མཆན་དེ་ཆ་ཚང་ཞབས་མེད་མཁན་ཞབས་མེད་མཁན་བཞག་བྱས་ང་ཚོས་འདི་ག་རེ་ག་རེ་བྱས་པ་བྱས་གོ་ཤེས་ཀྱི་མི་འདུག་མ་འོངས་པ་ལ་གལ་སྲིད་ཞུ་སྒྲིག་གསར་པ་བྱས་པ་ཡིན་ན་མཆན་ཚང་མ་མདུན་ལ་བཞག་རོགས་བྱེད་ཟེར་གྱི་འདུག་ངས་ཀྱིས་ག་རེ་ཞུས་པ་ཡིན་ཟེར་ན། མཆན་ཚང་མ་མདུན་ལ་བཞག་བཞག་གི་ན་ངས་མཆན་དེ་མང་པོ་ཞུས་བྱས། ཨ་ནི་ཕར་ཕྱོགས་མའི་མཁས་དབང་གི་མཆན་དེ་ཉུང་དེ་ངོ་ཆེ་ཉུང་ཉུང་ཡོད་པ་ཡིན་ན། ཁོ་རང་གི་ཞུ་བྱེད་རྣམ་དཔྱོད་བསྟན་པའི་ས་ཆ་ནས་མི་ལ་མཛེས་པོ་བྱས། ངས་དེ་གུས་ཞབས་བྱས་ནས་བཀང་ཟེར་ནས་ངས་འོག་མཆན་བཞག་ཡིན་ཟེར། དེ་མ་འོངས་པར་བྱུང་ན་མདུན་ལ་བཞག་ན་ང་ཚོ་ལྟ་འདོད་པ་འདུག་ཟེར་ནས། དེ་ཚོ་ངས་གལ་སྲིད་མ་འོངས་པ་ལ་དེ་ཞུ་སྒྲིག་གསར་པ་བྱས་ནས་ངས་མཆན་དེ་མདུན་ལ་བཞག་པ་སང་མདུན་ལ་བཞག་པ་མ་ཟད་དེབ་གཅིག་ནང་ལ་སོང་ན་ཡག་པོ་འདུག་གཉིས་གཉིས་ཁྱེད་དཀའ་ལས་འདུག་ཟེར་གྱི་འདུག་དེབ་གཅིག་ནང་སོང་སྡོད་ཡག་གི་ཞུ་ལ་ཡ། ནང་ལ་ཡ་དུ་སྐྱབས་འཇུག་ཞུ་ཡ་ཡིན། ད་གཞུག་མ་དེ་བྱས་པའི་སྒོ་ནས་ཡང་བསྐྱར་ཞུ་སྒྲིག་བྱེད་དགོས་བྱུང་ན། དེ་ནས་དེ་ནང་ལ་མང་པོ་ཅིག་ག་ཚོད་ང་ཏིས་ང་རང་དེ་རེད། དེ་ནས་ཡང་བསྐྱར་ཏིས་ཏིས་ལས་དེ་བྱས། ད་ལྟ་ང་ཡི་ཞུ་སྒྲིག་བྱེད་ཡས་ཀྱི་ཕྱག་དཔེ་འདི་བོད་ནས་བཏོན་བཞག་པ་འདི་རེད་བ། ད་ཡིན་ནའི་ད་ལྟ་ང་ལ་ཡ་དེ་ཉེ་ཆར་འདིའི་སྐོར་ལ་ཡ་ལན་བྱུང་དུས་ཙམ་པ་ཡ། དགེ་འདུན་ཆོས་འཕེལ་ཁོ་རང་རང་གི་ཕྱག་བྲིས་བཞག་པའི་མ་ཡིག་འདི་ད་ལྟ་སླེབས་འགྲོ་ཡོད། བྱས་ན་ད་མ་ཡིག་རང་བལྟས་བྱས་ངས་ཡང་བསྐྱར་ཅིག་ཞུ་གཏུག་བྱེད་ཚུགས་ཀྱི་ན་ད་ལྟ་སྤུས་དག་པོ་ཡོང་། ད་ལྟ་ང་ཚོ་དེ་དཔེ་གཞན་པ་ཅིག་བསྟན་བསྡད་དེ་ཡོད་རེད་བ། བཏོན་བཞག་པ་ཅིག་མི་འདུག་མ་ཡིག་ངའི་ལག་པར་སླེབས་ཡོད་མ་རེད། ག་ཚོད་ལག་བྲིས་བྱས་ཡོད་རེད་བ། ད་འདི་ལག་པར་རག་པ་ཡིན་ན་ད་ག་རང་བལྟས་བྱས་ངས་ཅིག་བྱེད་ཐུབ་པ་ཡིན་ན་སྤུས་ཀ་ཡི་དེ་ཟིན་ཐོ་ཡག་ཡོང་གི་རེད་བསམ་གྱི་འདུག་ད་འདི་བོད་ནས་ཚུར་ཐོན་ཁོ་ཚོ་མ་ཡིག་དེ་པར་བརྒྱབ་ཤག་ད་མགྱོགས་པོ་ཅིག་ཚུར་སླེབས་ཡོད། ད་ངའི་གི་གེ་སར་དངོས་གྲུབ། གེ་སར་དངོས་གྲུབ་རེད། འོ་ཁོ་རང་གི་དུས་སུ་ནས་ཕྱག་རོགས་ཞུ་གི་ཡིན་གསུངས་སོང་། འདི་ཁོ་ན་མི་ན་ཚུར་བཏང་ཡག་གི་དེ་རེ་བ་ཡོད། ད་རེ་བ་ཡོད། དེ་ཚོ་འདི་བྱུང་སོང་ན་ང་ཚོ་མ་འོངས་པ་ལ་ཡ་ཞུ་སྒྲིག་གསར་པ་དང་འདི་ན་ཁ་སྣོན་བྱེད་དགོས་ཁ་ཤས་བྱོས། འདི་བྱས་རྗེས་འདི་ལ་ཏིས་སྤུས་ཀ་ད་བཏང་བ་སོང་། འདི་སོང་ཙང་ད་ལྟ་ངས་ལྷན་རྒྱས་ཚོ་ལ་ཡ་རེ་སྐུལ་ཞུ་ཡ་ལ་ཡ་ཁྱེད་རང་ཚོས་གང་མང་མང་ཀློག་པ་ཡིན་ན་ཨ་ནི་ག་བ་ག་བ་ལས་དེ་བ་རྟགས་བརྒྱབ་བྱས་ང་ལ་ལབ་པ་ཡིན་ན་དེ་ལས་དེ་ད་ཅི་དེ་ནང་བཞིན་ལ་ནི་གཞུག་མ་ང་ཚོས་འདི་ནས་ཡ་ཁ་གསབ་བྱེད་ཆོག་རེད་བ། ངས་དེ་བྲིས་བཞག་པ་ཚོ་ཚང་ལ་སྤུས་དག་པོ་དང་ཡག་ཤོས་ཡོང་ཡ་ཡོད་མ་རེད། དེ་ད་ལྟ་དེ་ལ་ལེགས་བཅོས་བྱེད་ཡ་མང་པོ་ཡོད་རེད་བ། དེ་སོང་ཙང་ག་བ་ག་བ་ཡོད་ན་ང་ལ་པ་ར་པ་ར་ལ་ཡ་འདུག་ཟེར་ནས་དེ་ལས་དེ་ལས་ད་ཅི་དེ་དོགས་པ་འདུག་ཟེར་ནས་དེ་ང་ཚོས་དོགས་པ་ཡོད་ས་ཚང་མ་ལ་ཤིང་ཀུན་ནང་བཞག་ཡོད་རེད། དེ་མང་པོ་ཅིག་ཡང་ལས་པ་སྲིད་རེད་བ། དེ་སོང་དེ་ཡིན་ན་ཡང་བསྐྱར་ད་ཅི་དེ་ཚོ་བཟོས་ཅིག་ཡང་བསྐྱར་ཅིག་སྤུས་ཀ་དར་བཏང་དགོས་བསམ་སོང་། འོ་དེ་ཞུ་ཡ་ཡིན། དེ་སོང་དེ་ཁོ་རང་གི་དྲི་བ་དེ་ལ་ཡ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དྲི་བ་གཉིས་པ་ཡོད་ན། དེའི་སྒང་ལ་རྩ་ཟེར་ཅིག་ཡོང་གི་འདུག་ཨ་རྒན། རྩ་རྩ་ཧ། རྩ་རྩ། ཀ་རྩ་རྩ་རྩ། འོ་དེ་ད་ང་ཚོས་དེ་རིང་སང་ཉིན་ན་ད་རྒྱ་གར་གྱི་ཡི་གེ་ནང་ལ་ད་ག་རང་ཡོད་མ་རེད་རྒན། རྒྱ་གར་གྱི་ད་ལྟ་གི་དེ་གུཔྟའི་ཡི་གེ་ཟེར་དེ་དེང་སང་བེད་སྤྱོད་གནང་གི་ཡོད་ན་མེད་ན། གུཔྟའི་བེད་སྤྱོད་རེད། ཡོད་ན་ད་ལྟ་གི་རྩ་ཟེར་དེ་ཡོད་ན་དེ། ད་ལྟ་ཁུངས་འདྲ་བོ་བརྟན་པོ་ཆགས་ན་ང་ཚོའི་ཡིག་གཟུགས་བོད་ཡིག་ནང་ལ་རྩ་ཟེར་དེ་མང་པོ་སླེབས་ཡོང་གི་རེད་གི། ཁུངས་འདྲ་བོ་ཚང་མ་དེང་སང་མང་ཆེ་ད་རྒྱ་གར་གྱི་ཡི་གེ་ལ་བསམ་བློ་བཏང་ནས་ནི་རྩ་ཟེར་དེ་ད་སྔས་མ་ནོར་བཞག་ཟེར་མཁན་ཅིག་ཡོང་གི་འདུག་གི། དེ་རྒྱ་གར་ཁོ་རང་ཚོ་ལ་སྐད་ཆ་དྲིས་ན་ག་རེ་ལབ་ཀྱི་རེད་ཁོང་ཚོ། ཅ་ལབ་ཀྱི་རེད། ཁ་ནས་རྩ་ལབ་ཀྱི་རེད། ད་ལྟ་དེ་གུཔྟའི་ ཡི་གེ་རྩ་བྲིས་རེད་ལ། གུཔྟའི་ཡི་གེ་ཟེར་དེ་ནང་ལ་རྩ་ཟེར་ཅིག་སླེབས་ཡོང་གི་འདུག་ལབ་འོང་། ད་ངས་དེ་ལན་ཞུ་ཞུ་དེ་འདྲ་རེད། ང་ཚོའི་བོད་པའི་གི་ལྕེ་དེ་ལ་ཡ་རྩ་དང་ཅ་གཉིས་ཀ་འདུག་བ། ད་ང་ཚོའི་བོད་ཁོ་རང་གི་ནང་སོང་ཡ་བྱས་ན་རྩ་རྩ་རྫ་གསུམ་དུ་འདུག་སྟེ་ཅ་ཅོ་ཅ་གསུམ་མི་འདུག་གསུངས་འདུག་བ། ད་ནི་ང་ཚོའི་དེ་ལོ་རྒྱུས་དེ་ལི་གི་རེད་བ། ད་ང་ཚོའི་གི་ཁོ་རང་དེ་ཐུ་མི་ཁོ་རང་བོད་སྐད་བོད་ནང་སོང་ཕན་ཚུན་བོད་ནང་ལོགས་ལ་ཡ་རྩ་ཡ་ཡོད་རེད། ཅ་ཡ་ཡོད་རེད་བ། ད་དེ་སོང་ཙང་ཅ་ཆ་ཅ་ཆ་ཇ་དང་ཞ་ཟ་འ་གསུམ་དེ་ལ་ཡ་བོད་པའི་གི་ནི་ཁོ་རང་གི་དེ་ཡི་གེ་ནང་ལ་ད་ཁ་སྐད་ནང་ལ་ཡོད་པའི་ང་ཚོ་ལ་ད་ང་ཚོ་མ་ཁ་ནས་མ་ལེན་དུས་ཙམ་ཡོད་རེད་དེ། ཡི་གེ་གི་བཟོ་ལྟ་དེ་ཡོད་མ་རེད་བ། ཕ་གིར་ཡ་ཅ་ཟེར་མཁན་དེ་ལ་ཡ་ཚ་ལ་མེད་དེ་མཁན་ཅིག་ཡོད་རེད་བ། དེ་ཚ་ལ་ཡོད་དེ་ཚ་ལ་ཡོད་མཁན་དེ་རྨང་གཞི་ནང་ལ་ཕར་བཞག་ཚད་གཞི་ནང་བཞག་ཚ་ལ་མེད་དེ་མཁན་ཚོ་ནི་ང་ཚོ་དེ་ཚུར་བཞག་པ་རེད་གསུངས། ཅ་ཆ་ཇ་བཞག་རེད་གསུངས་འདུག་གཉིས་ཀ་ཕ་གི་ཡིག་གཟུགས་དེ་ཕ་ནས་ལེན་དགོས་རེད་བ། རྒྱ་གར་ནས། ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན་རྒྱ་གར་ནང་ལོགས་ལ་ཡ། ཁ་ལ་ལབ་ཡ་དང་ཡི་གེ་གཉིས་ཀ་ཡོད་མ་རེད་དང་ཐོག་དེ་བཤད་རེད་བ་ཅེ། ཅ་ཆ་ཇ་གསུམ་དང་ཞ་ཟ་འ་གསུམ་དེ། དེ་ཚོ་ང་ཚོ་བོད་པའི་གི་ས་སྣོན་བྱེད་ཡིན་ཟེར་གི་རེད་བ། ད་ངས་ག་རེ་བྱེད་དགོས་ཟེར་ན་རྒྱ་གར་ནང་ལོགས་ལ་ཡ་ངག་ནས་འདོན་ཡ་འདུག་ཁ་སང་མི་གེ་ཁྱེད་རང་ནེ་པཱལ་ལ་ཕེབས་དང་ཡི་གེ་ཀ་ཤི་མིར་ལ་ཕེབས་དང་མི་གེ་མ་ཧཱ་ར་ཤྟྲ་ལ་ཕེབས་དང་ཚང་མ་རྩ་རྩ་རྫ་གསུམ་རེད་དོ། མི་གེ་རྩ་དང་རྫ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་འདུག་བ། དེ་ཚོ་ཐུ་མིས་ག་རེ་དགོངས་རེད་ཟེར་ན། གཅིག་ག་ཕ་གི་གི་སུམ་ཅུ་ཀ་མད་30ནང་ལོགས་ལ་ཡ་ཅ་ཆ་ཇ་གསུམ་མེད་པ་ཡིན་ནའི་བོད་པའི་གི་ངག་ལ་ཡོད་པ་སོང་ཙང་དེ་ནང་ཁ་སྣོན་དེ་བྱེད་དགོས་འདུག་ག་ཟེར་ན། འདི་ཡོད་རེད་བ། སྒྲ་གདངས་འདི་ཡོད་རེད་བ། དེ་ནས་འདུག་བྱས་ནས་འདི་ལ་ཡ་དོད་ཡི་གེ་ཅིག་བཞག་དགོས། རི་མོ་ཅིག་བཞག་དགོས་རེད་བ། རི་མོ་དེ་ཚོ་ལ་ངོ་ལ་ཅ་དེ་བཞག་པ་རེད། ཡི་གེ་དེ་ཕ་ནས་ཚུར་ལེན་པ་རེད། ངག་ལ་ང་ཚོ་ཡོད་རེད་བ། འདུག་ཞུས་པ་རེད་ཟེར། ད་ལྟ་རྒྱ་གར་གི་ནང་ལོགས་ལ་ཡ་ཕ་གི་ཡི་ད་ལྟ་དབྱངས་34ནང་ལོགས་ལ་ཡ་རྩ་ཡོད་མ་རེད། ཅ་མ་གཏོགས་ཡོད་མ་རེད། འོ་དེ་འདྲས་ཞུ་ཡིན། དེ་སོང་ཙང་དེ་བོད་པའི་དེ་ནང་ལ་ཡ་དམིགས་བསལ་དྲུག་གནས་མེད་དེ་དེ་ང་ཚོའི་བོད་པའི་གི་ནས་དེ་གདངས་ལ་བརྟེན་བྱས་བཞག་པ་རེད་བསམ་གྱི་འདུག་སྤྱིར་བཏང་སྐད་ལ་ཡོད་པ་བྱས་ཡིག་གཟུགས་ལ་མེད་པ་བྱས་ནས་ཡིག་གཟུགས་སུ་བཀོད་བཞག་བསམ་གྱི་འདུག་འོ་དེ་རེད་བསམ་གྱི་འདུག་དེ་སོང་ཙང་ངས་དེ་བཞག་ན་ངས་སྐྱོན་ཡོད་མ་རེད་བསམ་གྱི་འདུག་དེ་ནས་ཨ་ཡི་འདུག་ཨ་ཅག་ཟེར་ཡི་གི་ར། ཨ་འདུག་ཨ་ཤེས་ང་ཚོ་ཨ་མི་གེ་འདུག་ཨ་ཡ། ཨ་ཞབས་ཀྱུ་འུ་འདུག་ཨ། ད་ངས་བསྟན་སོང་ཨ། ཨ་ནི་འདི་འདུག་ཨ། ཚ་འདུག་ཨ། ཨ་ནི་གང་དེ་ཡ་རྣམ་བཅད་འདུག་ཨ། འོ་མི་གེ་འདི་འདུག་ཨ། ག་རེ་ཟ། ཤེས་འདུག་ཨ། དཔེར་ན་ཚེ་ད་ཁྱེད་རང་སང་ཉིན་ནས་མ་འོངས་པར་དོ་ཞིག་ཐུབ་མ་ཅིག་ཕེབས་དང་། ད་ནི་ངས་ཡོད་ས་དེ་གཅིག་གཟིགས་དང་། ད་ནི་ངས་དེ་པར་ཡག་པོ་རྒྱབ་རྒྱབ་དང་ངས་རྒྱབ་རྒྱབ་དེ་ཞིབ་ཚགས་རྒྱབ་པ་གཟིགས་དང་། ཕལ་ཆེར་ང་ཚོ་ཡི་གེ་80ཟིན་ནས་རག་ས་རེད་བསམ་གྱི་འདུག་ད་དེ་ཟིན་ནས་ཧ་གོ་རེད་བ། དེ་དུས་རབས་ད་ག་རང་རེད། དུས་རབས་དྲུག་པ་བདུན་པ་ནང་རེད་བ། དེ་ཞུ་ཡིན། ད་སྒྲ་གདངས་འདི་ག་ས་ག་རེ་ང་ཚོ་ཡིག་གཟུགས་དེ་དགོས་པ་རེད་བ། ཡིག་གཟུགས་དེ་ཏག་ཏག་ཕན་ལེན་བྱ་ཞུ་ཡིན། དགེ་འདུན་ཆོས་འཕེལ་ཁོ་རང་གསུང་སྟངས་བྱས་པ་ཡིན་ན་ཡིག་གཟུགས་དེ་འདུག་སེ་ཚ་ལ་རྒྱབ་རེད་ཟེར་གསུང་གི་འདུག་ཅ་སྒང་ལ་ཡ་ཚ་ལ་རྒྱབ། ཇ་སྒང་ལ་ཚ་ལ་དེ་འདྲའི་རང་རེད་མི་འདུག་ཕ་གི་འདུག་བ། དེ་སོང་དེ་འདྲའི་རང་ཆ་ཚང་ཕན་ཐུ་མི་ཕན་རང་བཤད་བཞག་ངའི་སེམས་ཙམ་འདི་ཡིན། དྲི་བ་ཡོད་ན། དྲི་བ་ཡོད་ན་ཕྱག་བརྐྱང་རོགས་གྱིས། ཡང་རྒྱུ་གཅིག་ཞུ་ཆོག་པ་ཞིག་ད་ནི་བོད་ནས་མཁས་པ་ཁ་ཤས་ཀྱིས་ད་ལྟ་དགེ་འདུན་ཆོས་འཕེལ་གྱི་གསུང་ནང་ལོགས་ནས་ད་ལྟ་གཏམ་རྒྱུད་གསེར་ཐང་དང་ཀླུ་སྒྲུབ་དགོངས་རྒྱན་དང་དེ་ནི་རྒྱལ་རབས་དེབ་ཐེར་དཀར་པོ་ཁོང་ཚོའི་ནང་ད་ལྟ་གཏམ་རྒྱུད་གསེར་ཐང་དེ་མཛད་འཕྲིན་ཡག་པོ་བྱུང་ཡོད་མ་རེད། དེ་འདྲའི་སྐད་ཆ་ཡོད་འདུག་མཛད་འཕྲིན་ལ། མཛད་འཕྲིན་ཡག་པོ་ཅིག་བྱུང་ཡོད་མ་རེད། ཁོང་ཚོ་གསུམ་ལས། ཁོང་གཞན་པ་དེ་གཉིས་དཔེ་དར་ཁྱབ་ཆེན་པོ་ཕྱིན་ཡོད་རེད་ཟེར། ད་ལྟ་གཏམ་རྒྱུད་གསེར་གྱི་ཐང་མ་དེ་འདྲའི་ནང་བཞིན་དར་ཁྱབ་ཅིག་ཕྱིན་ཐུབ་ཡོད་མ་རེད་གསུངས་འདུག་ག་ད་རྒན་ལགས་ཀྱིས་ད་ལྟ་ཉམས་ཞིབ་ཀྱི་བརྒྱུད་རིམ་ནང་ནས་དེ་འདྲའི་ཡིན་ནམ་མིན་ན། ད་དེ་སྐད་ཆ་དེ་ངས་དེ་དྲིས་ཡོད་རེད་བ། གཏམ་རྒྱུད་གསེར་གྱི་ཐང་མའི་སྐོར་ལ་ཁ་སང་སྔོན་མ་བཀའ་མོལ་བྱུང་སོང་ང་། ད་ངས་སྐད་ཆ་རྡོག་རྡོག་དེ་ཞུ་ཡིན། ད་ངས་གང་ཡིན་གྱི་ཁོ་རང་གི་དེ་གཏམ་རྒྱུད་གསེར་གྱི་ཐང་མ་དེ་སྐད་ཆ་ཁ་ཐུག་ཞུས་པ་ཡིན་ན་ཁོ་རང་གི་ལས་ཀ་བྱས་ཚར་བའི་རྗེས་ལ། འདི་དཔེ་དེ་ཁོ་རང་འཕྲོ་བརླག་བཏང་གི་རེད་བསམ་པའི་དགོངས་ཞིབ་བཞེས་ཤག་བཞེས་ནས་དང་པོ་ཉིད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཕེབས་སོང་འདུག་བ། དེ་ནས་ཕར་ཕེབས་ནས་ཡང་བསྐྱར་ཚུར་བཞེས་འདུག་བ། བཞེས་ནས་ཁོ་རང་གི་དེ་ལ་ཁོ་རང་གི་འདི་མཐའ་མའི་གི་བྲིས་གནང་འདུག་བ། དེ་ཀློག་དང་དེ་ཞེ་པོ་ཅིག་སེམས་སྐྱོ་པོ་ཡོད་རེད། དེ་ཡོད་རེད། ད་ཁོ་རང་གི་གསུང་དགོས་གཙོ་བོ་འདི་རེད་ཅེས་ད་ངས་དེ་བ་ཅིག་གཏམ་རྒྱུད་གསེར་གྱི་ཐང་མ་འདི་ད་དཀའ་ལས་ཞེ་པོ་བརྒྱབ་ནས་བྲིས་ཚར་བ་འདི། ད་བོད་པའི་སྐུ་དྲག་ཟེར་ན་རེད། དེའི་སྐབས་ཀྱི་གཞུང་དེ་ཚོས་ངས་དེ་འཕྲོ་བརླག་གཏོང་གི་རེད་བསམ་བྱས་ནས་སྦས་བྱས་ནས་རྙིང་མའི་བླ་མ་ཅིག་ལ་ཕུལ་འདུག་བ། ད་སྐུ་མཁྱེན་ཁྱོད་གང་བྱས་མ་བྱས་སྤུ་གུ་སྐྱེ་ལོང་མེད་ཁོ་རང་ལ་མ་ཤི་བའི་བྱེད་རོགས་གྱིས། ཁོ་རང་དེ་མཐའ་མའི་གི་རེད་འདུག་བ། འདི་འདུག་བ། གང་ལྟར་ཡང་ངེད་ཀྱི་དེབ་ཆུང་འདི་ད་ནི་ཁྱེད་ལ་བཅོལ་བ་ཡིན་པས། སྐྱེས་མ་ཐག་ཏུ་མ་ཤི་བ་ཞིག་མགོན་སྐྱབས་ཅིས་ཀྱང་མཛད་རྒྱུའི་བཀའ་དྲིན་སྐྱོང་བར་ཞུ། འདི་འདྲ་བྲིས་ཡོད་ད། འདི་སོང་ཙང་འདི་རྦད་ཁོ་རང་ཧ་ལམ་གྱི་སྦས་ནས་བཞག་འདུག་བ། རྦད་ཁོ་ད་འདི་འདི་ན་སྐད་ཆ་གང་ཚེ་ནས་འདི་གསུངས་དང་ཁོ་རང་གི་དེ་ཐག་དེ་ངས་དེ་ན་སྐད་ཆ་ཐལ་ཆ་ཆེན་པོ་མང་པོ་བཤད་ཡོད་གསུངས་བཤད་བཤད། དཔེ་ཁ་ཤས་ཅིག་ལ་ཁོ་རང་ཞིབ་འཇུག་བྱས་ད་འདི་ལ་འདི་སྐབས་ཀྱི་གནས་ཚུལ་གཞུང་འདི་གི་འདི་མི་ནས་ག་ན་མ་འགྲོ་ཅིག་འདི་གང་ཅི་མ་ཅི་མེ་ལ་བརྒྱབ་བྱས་ན་ཚར་བ། ཡང་རང་ངས་འདི་ན་ཡང་སྐད་ཆ་མང་པོ་ཅིག་ནམ་རྒྱུན་དུ་མ་བདེན་པའི་སྐད་ཆ་དཔེ་ད་ག་ལ་བར་ཅིག་གི་མང་པོ་ཅིག་འགྲོ་ཡ་དེ་འདྲ་ཁ་མེད་དུ་གནང་འདུག་བ། འདི་བྱས་ནས་ནི་མང་པོ་ཅིག་མ་དགའ་བ་བྱས་ཅིག་འཕྲོ་བརླག་བཏང་མི་ཡོང་ངམ་བསམ་ཅིག་སྦས་ནས་བཞུགས་བྱུང་ལགས་འདུག་བ། འདི་གནས་ཚུལ་རེད་ཤག་ད་ལྟ་ང་ཚོ་གསལ་པོ་བེད་སྤྱད་རོགས། དེ་སོང་འདི་རྒྱུན་རིང་པོ་ཤོད་ཅིག་གསལ་པོ་མ་ཆགས། འདི་ཞེ་པོ་ཅིག་གསལ་པོ་ཆགས་ཡོད་ན་ནི་འདི་འདིའི་སྐབས་ཀྱི་གཞུང་དེ་ཚོ་གི་ཧ་གོ་ཅིག་མེད་པ་བཟོ་མི་ཡོང་བསམ། ཁོ་རང་འདི་སྐུ་ཅིག་འདི་རྒྱུན་རིང་པོ་ཅིག་གང་ཅང་ཁྱོན་ནས་གང་ཅི་མ་ཅི་མ་བྱེད་རོགས་བྱེད་སེམས་སྦས་ནས་བཞག་རོགས་བྱེད། གང་ཅི་སྦས་བཅོས་འགྲོ་བྱེད་ཞུ་ལས་ནི་སྡོད་ཡོང་རོགས། དེ་འདི་ཕྱི་ནང་འདི་མཐའ་མའི་གི་ཟིན་ན་འདི་སྐོར་གྱི་འདི་སེམས་པ་སྐྱོ་པོ་ཞུ་ཆོག་འདི་བྱ་བའི་འདི་ག་ཅིག་སྲུང་སྐྱོབ་གང་ཐུབ་ཐུབ་བྱེད་རོགས་བྱེད། མ་གྱུར་གཞན་འདི་ཕལ་ཆེར་ངས་ལས་ཀ་བྱས་བཞག་པ་ཚང་ཚང་ལོག་དཔེ་འཕྲོ་བརླག་འགྲོ་ས་རེད། ད་འདི་ནང་ལ་ངས་ཀྱི་ད་གང་ཅི་ད་ཉམས་ཞིབ་བྱས་ནས་ཟེར་ག་རེ་ཟེར་ནས་ངས་དཀའ་ལས་རྒྱག་ཚང་མ་འདི་ནང་རྒྱབ་ཞུ་ཡོད། མགོ་སྐོར་དེ་བྲིས་ཡོད་རེད། མི་གཅིག་གི་མི་ཚེ་གཅིག་ནང་ལོགས་ལ་ཡ་ང་རང་དབུ་དེ་བྲིས་འདུག་བ། ང་དཔེ་རྒྱག་བྱུང་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཅིག་རེད། ད་འདི་འདྲ་བྱུང་མ་སོང་། ད་ང་རང་གི་ད་མི་ཚེ་གཅིག་ལ་ཡ་དཀའ་ལས་རྒྱབ་བྱས་ད་སྤུངས་ས་ཡོད་ན་མེད་ན་དེ་སྤུངས་ཞུ་དེ་སྐུ་ཅིག་ག་འདྲ་བྱས་ན་ཐར་པ་ཡག་པོ་སྐྱོར་རོགས་ཅིག་དེ་ཞུ་ལ་ཡ་མི་མང་མདུན་ལ་སླེབས་ཐུབ་པ་ཡོང་རོགས་བྱེད་ཟེར་ནས་མགོ་སྐོར་དེ་ལ་ཁོ་རང་གསུངས་འདུག་བ། དེ་གནད་འགག་ཆེན་པོ་འདི་རེད། དེ་གཅིག་དང་པོ་གཉིས་དང་སྦས་སྦས་སོར་གྱིས་འདུག་ཞུ་ལ་ཡང་འགྲོ་བ་བྱུང་འདུག་བ། ད་ད་ལྟ་བྱེད་དུས་ཙམ་པ་ཡ་ཕ་གི་ལས་དེ་ཚོ་དེ་ཚོ་གཞན་པ་དེ་ཚོ་ལས་དེ་ཚོ་དེ་ཡ་ཡ་ཡ་རེ་ཞིག་ག་རང་མཐོང་ན་བྱས་ན་དཔེ་དག་ཤོས་རེ་ཅིག་ཆགས་པས། ང་རང་མཐོང་ན་ད་ཡང་ཞེན་ཁོག་གི་སྐད་ཆ་མེད་ད། དེ་བཞིན་དཔེ་ཆགས་པས་དེ་ཀུན་འདྲ་ནས་ཁྱེད་རང་གཟིགས་ཐུབ་ཀྱི་ཡིན་ན་ད་ཆ་ཚང་རེ་ཅིག་བོད་པའི་གི་གནས་ཚུལ་ཆབ་སྲིད་ཀྱི་གནས་ཚུལ་འདུག་ལོ་རྒྱུས་ཀྱི་གནས་ཚུལ་འདུག་ཆོས་ཀྱི་གནས་ཚུལ་འདུག་ལྟ་གྲུབ་གནས་ཚུལ་འདུག་ད་འདི་ནང་ལ་ཡ་ཤང་ཀ་ར་ཨ་ཅཱརྱ་གི་ལྟ་གྲུབ་སྦྱོར་འདི་སྐོར་ལ་ཞེ་པོ་ཅིག་ཡག་པོ་བྲིས་ཡོད། དེ་མ་ཟད་དབུ་མའི་ལྟ་གྲུབ་དང་ཤང་ཀ་ར་གི་ལྟ་གྲུབ་གཉིས་ལ་ཡང་འདྲ་བའི་ཆ་ག་ཚོད་ཡོད་མེད་སྐོར་ལ་ཤུགས་ཆེན་པོ་ཞིག་གསུངས་འདུག་བ། ད་འདི་ཨ་ནི་ག་བ་ག་བ་ག་བ་ལ་ང་ཚོས་འདི་གཟབ་གཟབ་བྱེད་དགོས་ཡོད་མེད་ཁོ་རང་འདི་ན་ཡང་ཞེ་པོ་ཅིག་གསུངས་འདུག་བ། འདི་ཚོ་དཔེ་གནད་འགག་ཆེན་པོ་རེད་བ། ཞེ་མང་པོ་ཅིག་ཚང་མ་ཉར་དང་ཉུང་བ་གསལ་བཤད་པ་རེད་བ། དེ་འདྲའི་གི་གནས་ཚུལ་ཡག་པོ་འདུག་འདི་གཅིག་ཐེངས་མ་གཅིག་ཀློག་གནང་ན་འདི་སྐོར་གནས་ཚུལ་གསར་པ་མང་པོ་ཞིག་ཅིག་གོ་ཡ་འདུག་ཞུ་ཡིན། ད་ཚང་མ་ངས་ད་ལྟ་ཞུ་འདོད་ཡ་མི་འདུག་བ། ད་སི། དང་པོ་ཐོག་མ་བསམ་ཚུལ་ཅིག་ཞུ་ན་བསམ་སོང་། ད་ལྟ་འདི་ད་དེབ་འདི་བྲིས་ཡ་1940་ཞེ་གྲངས་ལ་བྲིས། ད་ད་ལྟ་ཐེངས་དང་པོ་ད་བོད་ནང་ལོགས་ལ་ཡ་དངོས་གནས་ད་འདོན་ཡ་ད་འདོན་ཡོད་རེད། དེ་ནི་ད་ང་ཚང་མ་ལ་ཡ་མཐོང་ཡ་ཡོད་དེ་ངས་དེ་འདྲ་ཞིག་སླེབས་ཡ་འདི་ད་ང་ཚོ་དུས་ཚོད་མང་པོ་ཞེ་པོ་ཅིག་ཆུད་ཟོས་སུ་ཕྱིན་བྱས་ཨ་ནི་མི་མང་ལ་ཡ་མ་རག་པའི་གི་གནས་སྟངས་དེ་འདྲ་ཅིག་བྱུང་བ་འདི་ད་ཅིག་བློ་ཕམ་པོ་རེད་བསམ་གྱི་འདུག་ད་ལྟ་དགེ་བཤེས་ལགས་བཀའ་མོལ་གནང་བའི་སྐབས་ལ་ཨ་ནི་ད་འདི་འདྲའི་གསར་པ་ཞིག་འདུག་འདི་འདྲའི་མ་འདྲ་བ་ཅིག་འདུག་གསུང་ཡ་ཅིག་ཡིན། ད་བྲིས་ཡ་ད་1940་ཞེ་གྲངས་ལ་བྲིས་པ་རེད་བ། འདིའི་གི་ད་ཅིག་ཕངས་པོ་བྱུང་སོང་བསམ་ཡས་ཀྱི་བསམ་ཚུལ་འདི་འདྲ་ཅིག་བྱུང་སོང་། ད་ལྟ་དགེ་བཤེས་ལགས་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། ད་ལྟ་སི་རི་ལང་ཀ་ནང་ལ་ཡ་བོད་པ་སྐད་གྲགས་ཆེན་པོ་གཉིས་བྱུང་འདུག་བ། གཅིག་ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ལྟ་དེབ་འདི་བྲིས་བྱས་ད་དེ་རིང་ང་ཚོས་མཐོང་གི་ཡོད་རེད་བ། ཨེས་མ་ཧིན་དཱ་ཞུ་མཁན་ཅིག་འབྲས་ལྗོངས་ནས་ཡིན་པ། ཡང་ཁོ་རང་རང་ངོས་ནས་མ་ངས་བོད་པ་ཡིན་ཞེས་བྱས་གསུངས་པ། ཨ་ནི་སི་རི་ལང་ཀ་ནང་ལོགས་ལ་ཡང་སྙན་ངག་བྲིས། ཅིག་སི་རི་ལང་ཀ་ནང་ལོགས་ལ་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་ཡང་ཁོང་ཚོ་ལ་ཡང་མི་མང་ལ་སེམས་ཤུགས་སྤར་ཡས་ཀྱི་དཔེ་ཁོ་རང་ཞེ་པོ་བརྩི་གི་འདུག་ཁོ་རང་ལ་ཧི་རོ་ཞེས་བྱས་ འདི་འདྲས་བྱས་བྱས་བོས་བྱས་གུས་བརྩི་ཞུ་ཅིག་དང་། བླ་མ་ཨེས་མ་ཧིན་དཱ་དང་དགེ་འདུན་ཆོས་འཕེལ་ཁོ་གཉིས་དུས་ཚོད་གཅིག་པ་ལ་ཡ་ཕ་གི་སི་རི་ལང་ཀ་ཡོད་རེད། དེ་དུས་ཁོ་གཉིས་བར་ལ་ཡ་ཐུག་འཕྲད་བྱུང་ཡོད་ན་མེད་ན། ཐུག་ཡོད་ན་བཀའ་མོལ་ག་འདྲ་འདྲ་བྱུང་ཡོད་ན། དེའི་སྐོར་ལ་ཡ་བཀའ་འདྲི་ཞུས་ན་བསམ་སོང་། ད་ལྟ་སི་ཀིམ་ནས་1920་30་དུ་བ་ཡིན་པ་ཡོད། 30་ཡོད་ཡོད་ལ་ཤ། བོད་པའི་མི་འགའ་ཤས་ཅིག་མ། གཙོ་བོ་དང་པོ་དེ་བ། སི་ཀིམ་ཕྱོགས་ལ་འདི་ཡེ་ཤུ་གི་ཆོས་དེ་ཟེར་གྱི་ཡོད་ས་རེད། ད་འདི་མ་ཡོང་དང་མིན་ན་ཤྲི་ལང་ཀ་ནས་ཡ་ནང་ཆོས་ཀྱི་ལྟ་བ་དེ་ཞིག་ནང་ཆོས་དེ་ཟེར་ཡ་ཡིན་ནི་ཡ་གླེང་དགོས་དགོངས་ཡོད་ས་རེད། ཨེ་ག་སི་ཀིམ་སྐད་དགོས་དགོངས་ཡོད་ས་རེད། དེ་ནས་མ་ནི་བོད་ནས་ཕེབས་མཁན་འགའ་ཤས་ཅིག་མི་འགའ་ཤས་ཅིག་མ། ཡིག་ཆ་འདི་ད་ཡང་པ་སེ་དེ་བཟོ་དགོས་ར། པ་སེ་དེ་ཕལ་ཆེར་འདི་ཨིན་ཇི་དེ་ཨིན་ཇི་འོག་ལ་ཡོད་ས་རེད། འདི་ག་སོང་སི་ཀིམ་གྱི་པ་སེ་བྱས་ནས་ནི་ཡིན་རྒྱུ་བོད་པ་བྱས་ནས་མི་གི་ཤྲི་ལང་ཀ་ལ་ཕེབས་བྱས་རེད་བ། ད་ནི་སོང་ཡ་མ་ཧིན་དར་ཟེར་དེ་རེད། འདིའི་སྐོར་གྱི་ཕྱག་དཔེ་ཆ་ཚང་ཅིག་འདི་ད་དེ་བོད་ཀྱི་དཔེ་མཛོད་ཁང་ནས་དེབ་གཉིས་ཤིག་བཏོན་ཡོད་བ། ཁྱེད་རང་མཁྱེན་གྱི་རེད། དེ་ནས་བཏོན་ཡོད་འདུག་བ། དེ་ནས་རེད་པས། དེ་ནས་རེད། དེབ་དེ་ང་ཚ་ཡོད། འདི་ཁོ་ན་མི་སྒེར་ཕེབས་པའི་སྐབས་དང་དགེ་འདུན་ཆོས་འཕེལ་ཁོ་གཉིས་ཕལ་ཆེར་ཡ་ཚ་མ་ཐུག་ད་ཐུག་ཡོད་ས་རེད། ག་ད་འདི་ལ་གོ་དེབ་ནང་ལ་བྲིས་འདུག་བ། ཡིན་ནའི་ཁོ་གཉིས་བར་གྱི་དེ་བཀའ་མོལ་མ་བྱུང་བ་དེ་ག་ཅི་ནས་ཡིན་ན་ཟེར་ན། འོ་དེ་དེབ་བྲིས་མཁན་མི་དེ་གིས་འདི་སྒང་ལ་ཡ་གསལ་སྟོན་བྱས་ཤག་ནི་མ་ཧིན་དར་ཞུ་མཁན་དེ་མི་དེ་མི་སྒེར་ཡ། ད་ལྟ་ཡི་ཁོ་རང་སྐད་གྲགས་ཆེན་པོ་རེད་ད། ཤྲི་ལང་ཀ་ནང་ལ་བོད་པ་ལ་ང་ཚོར་གཅིག་མཐོང་ཆེན་པོ་བཞག་ཡ་དེ་ཤྲི་ལང་ཀ་ནང་ལ་གཅིག་རྒྱ་གར་ཤྲི་ལང་ཀ་གི་རང་བཙན་གྱི་ཡ་འཐབ་རྩོད་ནང་ལོགས་ལ་ཡ་ཨ་ནི་སྙན་ངག་གི་ཐོག་ནས་ཡ་རང་བཙན་འཐབ་རྩོད་བྱས་ལ་ཡ་དཔེ་ཁོ་རང་གི་དེབ་ཞེ་པོ་ཅིག་བྲིས་འདུག་སྙན་ངག་དེབ་སྙན་ངག་ཞེ་པོ་ཅིག་བྲིས་ཤག་འདི་ཤྲི་ལང་ཀ་གི་སྐད་དེ་ཚོ་དཔེ་ཡག་པོ་བྱས། དེ་ཙམ་ག་བ་ཟེར་གྱི་རེད། དགོན་པ་ཅིག་ལ་བཞེངས་འདུག་བ། དགོན་པ་ནང་གལ་སྲིད་དེ་ད་ལྟ་དེབ་བྲིས་མཁན་མི་དེ་མི་གི་དགོན་པ་མི་གི་ལྟ་ག་ཕྱིན། ད་ལྟ་མི་གི་ཁོ་འགྲེམས་སྟོན་ཁང་ཡང་འདུག་ཟེར། ཨ་ནི་ཁོ་རང་གཉིས་མི་གི་སྡོམ་པ་ཞུས། མི་གི་དགོན་པ་བརྒྱབ། ཨ་ནི་མི་གི་ལས་ལས་འགུལ་སྤེལ། བྱས་རྗེས་ཆེན་པོ་ཞེ་དྲག་འདུག་ད་ལྟ་ཤྲི་ལང་ཀའི་ང་ཚོ་བོད་པ་ཚོ་ལ་མི་མཐོང་བཞག་ཡ་གཅིག་ལ་ང་ཚོའི་གི་རང་བཙན་རག་ཡ་ལ་ཡ་བོད་པའི་མི་གི་སྐུ་དྲིན་ཆེན་པོ་ཡིན་ཟེར་ཁོ་རང་མི་གི་ཊི་བེཊ་ཊི་བེཊ་ལབ་བསྡད་འདུག་བ། འོ་དེ་ཡིན་ཟེར་འདིའི་སྐོར་འདུག་ཡིན་ནའི་ད་ལྟ་ཁྱེད་རང་གི་དྲི་བ་ག་རེ་ཟེར་ན། ཁོ་གཉིས་གཉིས་བར་ལ་བཀའ་མོལ་བྱུང་ཡོད་དང་མེད་དང་ཨ་ནི་ག་འདྲ་ག་འདྲ་ཞིག་སྐོར་ཟེར་ཞིག་འདུག་བ། འདི་དངོས་གནས་གནས་ཚུལ་རེད། ང་ཡང་འདི་ང་དོགས་པ་ཡོད། གང་ཡིན་ཟེར་ན། དུས་ཚོད་གཅིག་པ་ཅན་ཁོ་ཚོ་མི་གི་སླེབས་འདུག་སྟེ་ཁོ་གཉིས་ལ་བཀའ་མོལ་བྱུང་སྟངས་སྐོར་ཁྱོན་མ་ཡོང་དེ་ཁྱད་མཚར་ཞུ་བྱས་བཞག་སོང་ང་ཡང་ཚོར་སོང་། ཞུ་ན་ནི་འོ་དེབ་དེ་ནང་བ་འདི་ལྟ་དུས་ཙམ་པ་ཡ་ཁོ་རང་གིས་ད་རང་ལབ་བཤད། ཁོ་གཉིས་དུས་ཚོད་གཅིག་ལ་སླེབས་པ་ག་རེད་དེ་ཁོ་གཉིས་བར་ལ་ཡ་འབྲེལ་བ་བྱུང་བ་སྐོར་གྱི་ལྟ་སྟངས་ནི་མི་འདུག་ཡིན་ནའི་པར་གཅིག་གཉིས་ཤིག་བཏོན་བཞག་ཕལ་ཆེར་པར་གཅིག་ཏུ་ངས་ཕལ་ཆེར་ཁོ་གཉིས་མཉམ་དུ་ཡིན་པ་འདྲ་བོ་ཞིག་འདུག་ཡིན་ན་པར་གཅིག་བཞག་བཞག་ད་ཁོ་གཉིས་ག་རེ་བྱུང་བ་ཁོ་ནི་དགེ་འདུན་ཆོས་འཕེལ་དེ་འདྲ་ཞིག་བྲིས་དགོས་པ་རེད་བ། དགེ་འདུན་ཆོས་འཕེལ་ང་དེ་འདུག་ཟིན་འདུག་ཟིན་དེ་བྲིས་ཡོད་མ་རེད། ད་འབའ་ཆེན་མ་ཧིན་དར་གྱིས་དེ་འདྲ་དེ་ཁོ་རང་གི་ད་རང་རང་རྣམ་ཡང་འདི་ན་ཅིག་བྲིས་དགོས་པ་རེད། དེ་བྲིས་མི་འདུག་བ། དེ་ཆེད་མངགས་ཤེས་བཞིན་དུ་མ་བྲིས་ཡིན་ན། བྲིས་ཡས་ལས་ཡིན་ན་ད་ལྟ་ངས་ཞུ་ཐུབ་མ་རེད་བ། ཡིན་ན་འདི་ག་ཅེ་ཁོ་གཉིས་ཐུག་པའི་སྐད་ཆ་ཅིག་འདུག་རེད་བ། ཡིན་ནའི་འདིའི་སྐོར་གྱི་གནས་ཚུལ་འདི་ཅིག་གསལ་པོ་ཅིག་མི་འདུག་གང་ཟེར་ན་ད་འདི་ཏིས་ད་ཁག་པོ་ཡོད་རེད། ཆབ་སྲིད་སྐད་ཆ་ཏིས་ཡོད་རེད་བ། གང་ཟེར་ན་དགེ་འདུན་ཆོས་འཕེལ་ག་པར་འགྲོ་བ་ཡིན་ན་དབྱིན་ཇིའི་གཞུང་འདི་ཏུ་སོ་འདི་ག་པར་ག་པར་ཡིན་ནའི། ད་ལྟ་ངས་འདི་ནང་ལ་བྲིས་བྲིས་ཏིས་ཡོད་རེད། བེད་ཁོ་རང་ཀྲུང་དུ་འདུག་བ་ཁོང་ཞུ་བ་དང་། དེ་སོང་ཙང་དགེ་འདུན་ཆོས་འཕེལ་ལོ་གསུམ་མ་ན་ལི་ལ་ཡ་བཞུགས་འདུག་ད་དེ་རོ་ཧིད་མཉམ་དུ་ལ་ཡ་དེབ་ཐེར་སྔོན་པོ་དེ་བསྒྱུར་ཡ་ཆེད་དུ། ཞུ་དུས་ཙམ་པ་ཡ་འདིའི་སྐབས་སུ་དགེ་འདུན་ཆོས་འཕེལ་ཕ་གིར་བསྡད་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་རོགས་པ་ཡོད་ན་མེད་ན་དེ་ཕལ་ཆེར་ར་ཧུལ་སང་གི་དེ་བཙོན་ཁང་ལ་ཐར་ཞིག་འདུག་བ། དེའི་སྐབས་སུ་ཁོ་རང་དམར་པོའི་ལས་འགུལ་སྤེལ་མཁན་གཙོ་བོ་རེད་ཅེས་རེད་བ། དེ་སོང་ཙང་ཁོ་གཉིས་དཔེ་མཛའ་བོ་ཞིག་ཡོད་པ་སོང་ཙང་ད་ག་དུས་ཡིན་ནའི་ར་ཧུལ་སང་གི་ཏན་གྱི་དེབ་ནང་ལོགས་ལ་ག་རེ་བྲིས་ཤག་ཟེར་ན་དགེ་འདུན་ཆོས་འཕེལ་ཚང་བྲིས་མེད། མིང་དགེ་འདུན་ཆོས་འཕེལ་ཁྱོན་བྲིས་ཡོད་མ་རེད། སང་ག་བར་དན་བྲིས་ཡོད་རེད། ངའི་གི་དཔེ་རིག་གྲོགས་པོ་ཡོད་ན་མེད་ན་སང་ག་བར་དན་ཡིན་ལབ་དེ། ད་སང་ག་བར་དན་ཟེར་ཙང་སང་སྐྲིཏ་ནང་ལ་ཡ་དགེ་འདུན་ཆོས་འཕེལ་རེད་བ། སང་ག་ལབ་ན་དགེ་འདུན་རེད་བ། བར་དན་ཟེར་འཕེལ་བ་རེད་བ། སར་མ་དྷརྨ་བར་དན་བྱས་པ་རེད། སང་ག་དྷརྨ་བར་དན་ཟེར་ཙང་སང་ག་ཟེར་ཙང་དགེ་འདུན་རེད། རེད་བ། དྷརྨ་ཟེར་ན་ཆོས་རེད། བར་དན་ཟེར་ན་འཕེལ་བ་རེད་བ། ད་ང་བོད་པ་མི་ཚང་ཚང་གི་ལས་ཀྱི་མ་ཐུབ་མི་ཐུབ་བསམ་ཞིག་ར། ཁོ་རང་གི་ཕ་གིའི་གསང་བའི་ནང་ལ་མ་བྲིས་པ་ཡིན་ན་དབྱིན་ཇིའི་མི་གིས་དཀའ་ལས་ཁག་པོ་བཟོ་གི་ཟེར་བ། དེ་སོང་ཙང་ད་ལྟ་ངས་འདི་ན་ལོ་རྒྱུས་དང་ད་ལྟ་འདི་འོ་ཙམ་བྲིས་ཡོད། ཁོ་རང་གིས་ད་ལྟ་དེ་གའི་སི་ཀིམ་ལ་ཡ་བོད་པའི་སྐུ་དྲག་ཅིག་མཇལ་འདུག་བ། ར་ཧུལ་སང་ག་དེ་ཁོ་རང་ལ་ཡ། ད་དགེ་འདུན་ཆོས་འཕེལ་མི་དེ་དཔེ་ཞེ་པོ་ཅིག་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། ལ་རྒྱ་བརྩི་མཁན་དཔེ་ཞིག་རེད་ཤག་ཨ་ནི་མི་དེ་དཔེ་རྣམ་དཔྱོད་ཅན་ཞེ་པོ་རེད་ཤག་ཁྱེད་རང་ཁོ་ལ་ཡ་བོད་ཀྱི་ལོ་རྒྱུས་ཆ་ཚང་ཅིག་བྲིས་ལབ་ཡ་གི་རེ་སྐུལ་བྱེད་རོགས་བྱེད་ད་ཟེར་ནས་ཁོ་རང་གིས་དེ་ཨུ་ཚུགས་རྒྱག་ནས། དེ་ར་ཧུལ་སང་ག་ཏན་གྱི་སྐུ་དྲག་དེ་ལབ་ཤག་དེ་སྐོར་ཆ་ཚང་ཅིག་ཡོད་རེད། ཁོ་རང་ལྟོ་གོས་ལ་དཀའ་ངལ་མི་འདུག་ད། རི་མོ་གཅིག་པོ་བྲིས་པ་ཡིན་ནའི་ཁོ་འཚོ་བ་སྐྱེལ་ཐུབ་ཡ་འདུག་ད་དགེ་འདུན་ཆོས་འཕེལ་རི་མོ་དེ་གཟིགས་དང་ཁྱེད་རང་ཚོ། ད་ལྟ་ང་ཚོས་བཙོན་ཁང་བྲིས་འདུག་ཟེར་མ་རེད་བ། རི་མོ་ཁོ་རང་བྲིས་ནས་མི་ཚེ་སྐྱེལ་ཐུབ་ཡ་འདྲ་འདུག་ཡིན་ནའི་ཁོ་རང་གི་བོད་པའི་གི་རིག་གཞུང་ལ་ཡ་ཞེ་པོ་ཅིག་འདི་འདུག་ཆེད་སྦྱོང་དང་ཟེར་ན་ཡག་པོ་ཞུ། འདི་སོང་ཙང་ཁོ་རང་འདིའི་སྐོར་ལ་ཡ་ག་ལབ་དགོས་རེད། རྒྱལ་རབས་ཡག་པོ་ཅིག་བྲིས་ལབ་ཡིན་ན་ཞེ་པོ་ཅིག་ང་ཚོ་བོད་པའི་གི་འདི་ལ་ཡ་ཕན་ས་རེད་ཟེར་ནས་ཁོ་རང་ཞེ་པོ་ཅིག་དེ་རེ་སྐུལ་ཞུས་ཤག་སི་ཀིམ་ལ་ཡ་ཞུས་ཤག་ བྱས་ཙང་དགེ་འདུན་ཆོས་འཕེལ་དང་ཁོ་གཉིས་གཉིས་ཐུག་པའི་སྐོར་ལ་ད་ལྟ་རག་གི་མི་འདུག་གང་ཅི་དུས་ཚོད་གཅིག་པ་རེད་ཅེས་རེད་ཤག་ཞུ་ཡ་ཡིན། དྲི་བ་ཡོད་ན་དྲི་བ་མཐའ་མ་དེ་ཡིན། དགེ་བཤེས་ལགས་དེ་དགེ་འདུན་ཆོས་འཕེལ་གྱི་དེབ་དེའི་སྐོར་ལ་ཡང་ཏོག་ཙམ་ནས་མཉམ་ག་སོར་བསྐྱར་ཞིབ་ཀྱི་དེབ་བྲིས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན། དང་པོ་དེ། ད་ལྟ་དེ་ང་ཚོ་ད་ལྟ་དགེ་འདུན་ཆོས་འཕེལ་གྱི་ད་གསུང་འདིའི་ནང་ལོགས་ལ་གལ་ཆེ་གཅིག་དེ་འདི་ཆགས་བསྡད་རོགས་ག་སོ་རེད། ང་ཚོ་དྷརྨ་པ་ཏྲ་དེ་བོད་བསྒྱུར་ཞུས་བསྡད་པ་ཆགས་བསྡད་ཡོད་རེད་བ། ད་ང་རའི་རྣམ་འགྱུར་ཏོག་ཙམ་དེ་སྒང་དོ་སྣང་བྱེད་བསྡད་ཀྱི་ཡོད། ང་ཚོ་ཚོམས་དང་དེ་གཉིས་ཀྱི་བར་ལ་ཡ་ཁྱད་པར་འགྲོ་བ་དེ། ཨ་ནི་དེ་ནང་ལ་ཚིགས་བཅད་མང་པོ་ཅིག་གཅིག་པ་ཐོན་ཡོང་གི་འདུག་དཔེར་ན་ཅིག་ད་ཅིག་ཚིག་བེད་སྤྱོད་བཏང་ཡས་ཀྱི་སྔས་མ་འདི་ཚོ་ད་དུས་རབས་བརྒྱད་པ་དགུ་པ་ནང་ལ་བྲིས་བཞག་པ་བསྒྱུར་བཞག་པ་ཡིན་དུས་ཙམ་པ་ལ་བརྡ་རྙིང་ཐོན་ཏེ་ཡོང་ཡས་ཅིག་དང་། ཨ་ནི་དཔེར་ན་ཁབ་ཀྱི་རྩེ་ལ་ག་ས་ཡུངས་འབྲུའི་རྩེ་ལ་ཉུངས་དཀར་བཞིན་ཟེར་དེ་ཚོ་དགེ་འདུན་ཆོས་འཕེལ་ཁབ་ཀྱི་རྩེ་ལ་ཡུངས་དཀར་བཞིན་ཟེར་བཟོ་འདྲ་བོ་དང་། ཨ་ནི་འདི་འདྲའི་ཁྱད་པར་འགྲོ། ཨ་ནི་འདི་གཉིས་ཀྱི་བར་ལ་ཡ་ཁྱད་པར་འགྲོ་བ་དེ་ཨ་ནི་ག་གམ་ཞིག་ཟེར་གྱི་ཡོད་ན་དགེ་བཤེས་ལགས་གཅིག་དེ་རེད། དེ་ནས་ཨ་ད་དེ་ཤྲཱི་ལངྐའི་ནང་ལོགས་ལ་སངས་རྒྱས་ཀྱི་ཨ་ད་སྐྱེས་རབས་འདུག་ཟེར་ནས་བསྒྱུར་བཞག་པ་ཞིག་ད་ག་འདི་ཅིག་50་ཡས་མས་ཅིག་འདུག་550་ཡས་མས་ཅིག་གསུངས་སོང་། ད་ང་ཚོ་ཨ་ད་དེ་བོད་པའི་གི་སྐྱེས་རབས་ནང་ཨ་ད་སྐྱེས་རབས་ཨ་ད་34་པ་དེ་གཅིག་ཆགས་བསྡད་ཡོད་རེད། ཨ་ནི་སྐྱེས་རབས་དཔག་བསམ་འཁྲི་ཤིང་དེ་ཚོའི་ནང་ལོགས་ལ་མང་པོ་ཅིག་ང་ཚོ་ད་ཐེག་པ་ཆེན་པོའི་གི་གཞུང་ཡིན་པའི་བཟོ་འདྲ་ཅིག་འདུག་ཟེར་ནས་ཕན་ཆད་མང་ཆེ་ཅིག་ང་རའི་ད་འདུག་མཇལ་བའི་སྐབས་ལ་དེ་འདྲ་ཅིག་མཇལ་སོང་། ཨ་ནི་དེ་གཉིས་དང་ད་ཕ་གིའི་ད་ཤྲཱི་ལངྐའི་ནང་ལོགས་ལ་ཡ་ཕན་ཆད་མང་ཆེ་ཅིག་གཅིག་པ་ཡོད་བསྡད་པ་དང་གསུམ་མ་ཚང་བ་ཞིག་དགེ་བཤེས་ལགས་དེ་གསུངས་སོང་། དེ་ཡིན་དུས་ཙམ་པ་ལ་དགེ་བཤེས་ལགས་ངོས་ནས་ག་ས་རྒན་ལགས་དགེ་བཤེས་ཁ་ཁྱད་པར་དེ་གཉིས་ཀྱི་ཁོང་ཚོའི་གི་ཡང་འདི་ནང་ཡོད་བསྡད་པ་དེ་ཡང་ཐེག་ཆེན་གྱི་རྣམ་པ་ཡོད་བསྡད་པ་ད་གཙོ་བོ་དེ་ཡང་འདི་ཤྲཱི་ལངྐ་དེ་ཐེག་པ་དམན་པའི་རྒྱལ་ཁམས་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲའི་གི་དེ་གཉིས་ཁྱད་པར་དེ་ག་འདྲ་ཡོད་ན་ངས་དྲི་བ་དེ་ཞུ་ཡས་དེ་ཡིན་དུ་ཕྱིན་ནོ། ད་ལྟ་ཁྱེད་རང་གི་དྲི་བ་དང་པོ་དེ་ཚོམས་དང་དྷརྨ་པ་གཉིས་བར་ལ་ཡ་ཁྱད་པར་ག་འདྲ་ཞིག་ཡོད་རེད། ནང་ལོགས་ཀྱི་ཐ་སྙད་ནང་ལོགས་ཀྱི་དེ་ནང་དོན་མང་པོ་ཞིག་འདྲ་བ་ཆགས་འདུག་གསུངས་སོང་ཨ། དེ་བདེན་པ་རེད། ད་ལྟ་ཤྲཱི་ལངྐ་གི་དྷརྨ་པ་ཟེར་འདི་སུའི་གི་གཞུང་བརྩི་དགོས་རེད་ཟེར་ན་སངས་རྒྱས་རང་གི་གསུང་བརྩི་དགོས་རེད། དྷརྨ་པ་སངས་རྒྱས་ཀྱིས་རྒྱ་གར་ཡོངས་རྫོགས་ལ་ག་བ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 ་ཆོས་མདོར་བསྡུས་མདོར་བསྡུས་མདོར་བསྡུས་གསུངས་གསུངས་ཤུལ་དྲུག་དེ་བྱས་ནས་ལེའུ་26་ཡོད་རེད། དུ་བ་དྷརྨ་པ་ལ་26་ཡོད་རེད། མ་ཡིག་འདི་པཱ་ལི་རེད། བོད་པའི་གི་ནང་ལ་ཡོད་དེ་ངས་ཆེད་དུ་བརྗོད་པའི་ཚོམས་ཟེར་འདི་གྲགས་ཆེན་པོ་ཆོས་སྐྱབས་ཀྱི་ཕྱོགས་བསྡུས་ནང་བཞག་པ་ཞིག་རེད། འདི་སོང་ཙང་བོད་པའི་གི་བཀའ་འགྱུར་ནང་ལ་ཟེར་གྱི་ཡིན་ན་བཀའ་འགྱུར་ནང་ལ་ལས་ཡོད་རེད། བསྟན་འགྱུར་ནང་ལ་ལས་ཡོད་རེད། བཀའ་འགྱུར་ནང་ལོགས་སྡེ་དགེ་ཆ་མཚོན་བྱས་ན་326་ལ་ཡོད་རེད་ཨང་གྲངས་འདི། སྡེ་དགེ་ནང་ལོགས་ལ་4199་ལ་ཡོད་རེད་བསྟན་འགྱུར་ནང་ལོགས་ལ་གཉིས་ཀ་ནང་ལ་ཡོད་རེད། ད་ག་རེ་ཁོ་གཉིས་གཉིས་བར་ཁྱད་པར་ཆགས་རེད་ཞུས་པ་ཡིན་ན། ཆེད་དུ་བརྗོད་པའི་ཚོམས་འདི་ཐེག་པ་ཆེན་པོའི་གི་དགོངས་གཞི་ནང་བཞིན་བྱས་ནས་ཚོགས་པ་ཆེན་པོ་ཟེར་འགྲིག་མ་རེད། ད་གང་བྱས་གཞི་ཐམས་ཅད་ཡོད་སྨྲ་བའི་གི་ད་ལྟ་འདི་ད་ལྟ་མ་གསལ་པོ་ཞུས་པ་ཡིན། ད་ངས་སྐད་ཆ་ཁ་པོ་གསལ་པོ་ཞིག་ཞུ་གི་ཡིན་ད། སངས་རྒྱས་ཀྱི་གསུང་འདི་དང་པོ་མ་སངས་རྒྱས་མ་ཆོས་ཆོས་ཕུང་84000་གསུངས་དུས་ཙམ་པ་ཡ། ཤུལ་ལ་སངས་རྒྱས་ཀྱི་གསུང་ཆ་ཚང་ལ་ཤུལ་ལ་ཡ་མ་བྱེད་དུས་ཙམ་པ་ཡ་ད་བཀའ་བསྡུ་གནང་དུས་ཙམ་པ་ཡ་ནི་ཤུལ་ལ་སྡེ་པ་18་ལ་གྱེས་རེད་བ། སྡེ་པ་བཞི་རྩ་བའི་སྡེ་པ་བཞི་ལ་གྱེས་རེད་བ། རྩ་བའི་སྡེ་པ་བཞི་སོ་སོ་ལ་ཡང་བསྐྱར་རེ་རེ་ལ་ཡ་ཨ་ནི་སྡེ་སྣོད་གསུམ་ཆ་ཚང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 ་རེ་ཡོད་རེད། དེ་ནང་ལ་གཞི་ཐམས་ཅད་ཡོད་སྨྲ་བ་ལ་ཡང་སྡེ་ཚན་གཅིག་ནང་ལོགས་ལ་ཡ་ཨ་ནི་མདོ་སྡེ་དང་མངོན་པ་དང་འདུལ་བ་ཟེར་ཡོད་རེད། དེ་འོ་དེ་གཞི་ཐམས་ཅད་ཡོད་སྨྲ་བའི་འདི་ནང་ལོགས་མདོ་སྡེ་ནང་ལོགས་ལ་ཡ་ཁྱད་པར་གཅིག་ག་རེ་རེད་ཞུས་པ་ཡིན་ན་ཨ་ནི་ཆེད་དུ་བརྗོད་པའི་ཚོམས་རེད། བཀའ་འགྱུར་ནང་ལ་ག་ཅི་བཞག་རེད་ཟེར་ན་རེད་བ། སངས་རྒྱས་ཀྱི་གསུང་ངོ་མ་ག་རེ་ཡིན་པ་དང་རེད་བ། དེ་ནང་ལ་ག་རེ་གསུངས་སངས་རྒྱས་གསུང་དེ་གསུང་དེ་ག་རེད་བ། དེ་ཚོ་བཀའ་འགྱུར་ནང་ལ་ཡར་བཞག་རེད། བསྟན་འགྱུར་ནང་ག་ཅི་བཞག་རེད་ཟེར་ན། སངས་རྒྱས་ཀྱི་གསུང་དེ་གྲགས་ཆེན་པོ་ཆོས་སྐྱབས་ཀྱིས་བསྡུས་པ་སོང་ཙང་བསྟན་འགྱུར་ནང་ལ་མར་བཞག་རེད། ད་དེ་ཚོ་ཁོ་གཉིས་གཉིས་ཁྱད་པར་ག་འདྲ་རེད་ཟེར་ན། ཕ་གི་གནས་བརྟན་སྡེ་པ་གི་སངས་རྒྱས་གསུང་རང་ཡིན་ལབ་ནས་26་མ་གཏོགས་ཡོད་མ་རེད་ལེའུ། དེ་སོང་ཙང་དགེ་འདུན་ཆོས་འཕེལ་གྱིས་འདི་དྷརྨ་པ་ཟེར་ཙམ་པ་ཆེད་དུ་ཚིགས་སུ་བཅད་པའི་མདོ་དེ་བསྒྱུར་དུས་ཙམ་པ་ཡ་སྐུ་མཉེལ་ཞེ་དྲག་མ་བྱུང་ཟེར་ནས་ཁ་སང་ཁོ་རང་གིས་ཁོ་རང་ལ་ཡ་ཐུགས་རྒྱུད་ལ་ག་རེ་ཡོད་རེད་ཟེར་ན། ཆེད་དུ་བརྗོད་པའི་ཚོམས་སྐོར་དེ་ཚང་མཁྱེན་གྱི་ཡོད་རེད་བ། བསྒྱུར་དུས་ཙམ་པ་ཕན་ནས་ཐམས་ཅད་མགུ་ལེན་ཡོད་རེད་བ། ཨ་ནི་སྐབས་འགའ་ཤས་ལ་ཇི་མ་ཇི་བཞིན་བསྒྱུར་ཤེས་ཀྱི་ན་ནི་ག་ཕན་ནས་ཚུར་ལེན་དེ་བཞག་བཞག་ལ་མ་ནི་ཤེས་ཀྱི་ཡོད་མ་རེད་བ། ཨ་ནི་སྐབས་འགའ་ཤས་ལ་ཡ་སྡེ་པའི་ཁྱད་པར་བྱས་ནས་ཡ་ད་ལྟ་ཁྱེད་རང་ཚོ་ནས་ཁབ་དང་ཡུངས་དཀར་ཟེར་གྱི་འདུག་བ། འོ་དེ་གི་ཕ་གི་ནང་ལ་ཕ་གི་ནང་ལ་ཕ་གི་ནང་ཡུངས་དཀར་ནི་ཡུངས་དཀར་རང་བཞག་རེད། ཁབ་ནི་ཁབ་རང་བཞག་རེད་མ་གཏོགས་དེ་ཕ་གི་ནང་ཚུར་བཀལ་ཡ་ཡོད་མ་རེད། ཕ་གི་ནང་ལ་སཾ་སྐྲྀཏ་དང་པཱ་ལི་ཚིག་ག་རེ་ད་རང་ཚུར་བཞག་པ་རེད་མ་གཏོགས་དེ་ཕ་གི་ནང་དེ་འདུག་བ་དེ་བཞག་མི་འདུག་ལབ་ཡ་ཡོད་མ་རེད། དེ་སོང་ཙང་ང་ཚོ་དེང་སང་ལག་པ་ལ་ག་རེ་རག་བསྡད་ཀྱི་ཡོད་རེད་ཟེར་གྱི་རྡོག་རྡོག་རེ་ཞུས་པ་ཡིན་ན་ད་ང་འདྲ་བོ་ཆ་བཞག་གི་ན་ད། ད་ལྟའི་དུས་ཚོད་ལ་ཡ། ཆོས་འཁོར་གྱི་མདོ་རུ་ཆ་བཞག་གི་ན། བཞི་རག་གི་རེད་བཞི། གནས་བརྟན་སྡེ་པའི་ཆོས་འཁོར་གྱི་མདོ། གཞི་ཐམས་ཅད་ཡོད་སྨྲ་བའི་ཆོས་འཁོར་གྱི་མདོ། ཆོས་སྲུང་སྡེ་པའི་ཆོས་འཁོར་གྱི་མདོ། ཕལ་ཆེན་སྡེ་པའི་ཆོས་འཁོར་གྱི་མདོ། དེ་བཞི་ཀ་ལ་སངས་རྒྱས་གསུངས་པ་རེད་པས་ལབ་ན། རེད་རེད། ཡིན་ན་ཕྱོགས་བསྡུས་ཀྱི་སྟངས་དང་ཡང་མ་ཚིག་ཡང་མ་ཏོག་ཙམ་འགྲོ་གི་རེད། ནང་ལོགས་ནང་དོན་གཅིག་པ་རེད། ཏོག་ཙམ་ཡར་སོང་ཙམ་ཡོད་རེད། སྡེ་པའི་ཆ་ནས། སྡེ་པ་ཁག་ཁག་ཡོད་རེད་བ། སྡེ་པ་ཁག་ཁག་སོ་སོ་སོ་ལ་ཡང་བཀའ་སྡེ་སྣོད་གསུམ་རེ་རེ་དགོས་ཀྱི་ཡོད་རེད་བ། འོ་དེ་ཆ་ནས་གཞི་ཐམས་ཅད་ཡོད་སྨྲ་བའི་གི་ཨ་ནི་ག་ལ་བར་ད། མདོ་སྡེ་ཕྲན་ཚེགས་ནང་ལོགས་ལ་ཡ། ཨ་ནི་འདིའི་ཆོས་དང་བཅས་པའི་ཚོམས་དེ་བཞག་དགྲ་བཅོམ་པ་ཆོས་སྐྱོབ་ཀྱིས་བསྡུས། འདི་བསྟན་འགྱུར་ནང་ལ་མར་བཞག་བཀའ་འགྱུར་ནང་ལ་ཡར་བཞག་གནས་བརྟན་སྡེ་པའི་གི་འདི་བམ་པ་འདི་བཀའ་འགྱུར་རང་རྩིས་བྱས་རེད་བ། ཨ་ནི་ཁོ་རང་གི་ལུང་ཕྲན་ཚེགས་ནང་ལ་བཞག་བཞག་རེད། ཁུ་ཏ་ནི་ཀ་ཡ་ཟེར་ནང་ལ་བཞག་བཞག་རེད། སྡེ་ཚན་གསུམ་པ་བསྟན་པ་ཡོད། དམ་པ་ཟེར་མཁན་དེ། དེ་སོང་ཙང་འདིར་ཉི་ཚེ་རུ་མི་ལེན་པ་རེད། ད་ཡིན་ནའི་བློ་ཕམ་པ་ཅིག་ངས་ཞུ་ད་གས་ཐོག་ཏུ་ཞུ་ཡིན་ད། དམ་པ་འདི་ལ་ཡ་འགྲེལ་པ་པོད་བཞི་ཡོད་རེད། བུ་དྷ་ཀོ་ཤ་གི། སངས་རྒྱས་དབྱངས་ཀྱི། འདི་ང་ཚོ་བོད་ཡིག་ནང་བསྒྱུར་ཐུབ་ཡོད་ན། འདི་བྱས་བཞག་བསམ་གྱི་འདུག་གང་ཟེར་འདི་ཡོད་ན་རེད་བ། འདིའི་གི་ཚིགས་བཅད་འདི་གི་འགྲེལ་པ་དང་མཉམ་དུ་ལ། སངས་རྒྱས་ཀྱི་ཉན་ཐོས་ཁོ་རང་གི་ད་སློབ་མ་ཡོད་རེད་བ། དེ་ཚོ་ཚང་མའི་ལོ་རྒྱུས་སྙན་པོ་ཆགས་ཤིག་འདུག་བ། ཤཱ་རིའི་བུ་དང་མོའུ་འགལ་བུ་དང་འཕགས་པ་མ་འགགས་པ་དང་། ཨ་ནི་ད་སའི་སྒྲ་གཅན་འཛིན་དེ་ཚང་མའི་ལོ་རྒྱུས་སྙན་པོ་ད་ལྟ་ར་ཆ་ཚང་ཆ་ཚང་ཧྲ་ཏག་གི་རག་གི་རེད། ད་ལྟ་ང་ཚོས་པོད་བཞི་ཡོད། ཨ་ནི་འདི་ཆ་ཚང་འདྲ་སོང་ན་སངས་རྒྱས་རྣམ་ཐར་ཆ་ཚང་གཅིག་དང་སློབ་མ་ཆ་ཚང་རྣམ་ཐར་རག་གི་ཡོད་རེད་བ། ད་ལྟ་ང་ཚོ་སློབ་མའི་རྣམ་ཐར་ཕྲ་ཞིང་ཕྲ་བ་འདུལ་བ་ནང་དུ་ཐུབ་ཐུབ་ཐུབ་མི་འདུག་ཆ་ཚང་རག་གི་མི་འདུག་བ། འོ་དེ་ནང་ཆ་ཚང་ཡོད་རེད། དེ་འདི་དགེ་འདུན་ཆོས་འཕེལ་འདི་བསྒྱུར་ཡོད་ན་ང་ཚོ་ལ་ཡ་ཞེ་པོ་ཅིག་ད་ལྟ་ལོ་རྒྱུས་དེ་ཐད་ལ་ཡ་དཔེ་ཡག་པོ་ཡོང་ས་རེད་བསམ་ས་དེ་བྱུང་མི་འདུག་ཡིན་སྐད་པ་དེ་ཚོ་རེད། གསལ་པོ་ཆགས་ཚེ། ལགས་སོ། ཨོ། ཚང་མ་ལོག་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གི་གཏམ་བཤད་མ་བྱས་གོང་ལ་ཐུགས་རྗེ་ལེགས་འབུལ་དེ་ཕུལ་ཆོག་པ་ཅིག་དགེ་བཤེས་ལགས་ལ། བཙན་བྱོལ་ངོས་ནས་ཕྱག་དཔེ་ཁ་ཤས་ཅིག་ཐུགས་རྗེ་ལེགས་འབུལ་ཅིག་ཞུས་ཡིན། ཨ་ནི་དེ་རིང་གཏམ་རྒྱུད་གསེར་གྱི་ཐང་མའི་སྐོར་ལ་དགེ་བཤེས་ལགས་ཞུ་ན། དགེ་བཤེས་ལགས་ཀྱིས་འདུག་སེ་ངོ་སྤྲོད་རྒྱས་པོ་ཅིག་གནང་སོང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་གཏམ་རྒྱུད་གསེར་གྱི་ཐང་མ་འདི་ནི་ནང་དོན་གྱི་ཐོག་ནས་ཕུན་སུམ་ཚོགས་པ། སྐད་ཡིག་གི་ཐོག་ནས་ཕུན་སུམ་ཚོགས་པ། དེའི་ཆ་ནས་མཁས་པ་དང་མང་ཚོགས་གཉིས་ཀ་ལ་ཐུགས་ཕན་གསོ་ཡས་ཀྱི་ཕྱག་དཔེ་ཅིག་ཆགས་བསྡད་ཡོད་རེད། ཕྱག་དཔེ་འདི་པར་སྐྲུན་བྱས་ནས་སྤྱིར་བཏང་ལོ་མང་པོ་སོང་ཚར་བ་རེད། མང་ཆེ་བ་ལ་རག་ཡོད་རེད། ཡིན་ན་ཡང་དེ་རིང་ཨ་ནི་ཞུ་སྒྲིག་ཀྱང་ལེགས་པར་སོང་བའི་ཕྱག་དཔེ་ཅིག་ཆགས་ཡོང་པ་སོང་ཙང་དམིགས་བསལ་གྱི་ཨ་ནི་མང་ཚོགས་ལ་ཐུགས་ཕན་ཆེན་པོ་གསོས་ཀྱི་ཡོད་རེད་དྲན་གྱི་འདུག་ཨ་ནི་གཅིག་ཞུ་ཡས་ཅིག་ལ་ད་རེས་སང་ཉིན་བོད་སྐད་ནང་ལ་ཡང་ཨ་ནི་ཉམས་ཞིབ་ཀྱི་འབད་རྩོལ་དེ་གནང་དང་གནང་བཞིན་པ་རེད་དེ་རེད་བ། དེ་འདྲའི་སྐབས་ལ་ཨ་ནི་ཉམས་ཞིབ་ཀྱི་ཐོག་ནས་རྩོམ་འབྲི་ག་འདྲ་གནང་དགོས་པའི་དེ་འདྲའི་གི་ལམ་སྟོན་འདི་ད་རིང་ཞུ་སྒྲིག་གི་ཕྱག་དཔེ་འདི་གི་ཏན་ཏན་དཔེ་མཚོན་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད་དྲན་གྱི་འདུག་ཁོ་རང་བསམ་སྟངས་ག་ཡིན་ན་ཨ་ནི་རྩོམ་པ་པོ་ཡང་རེད། ཨ་ནི་ལོ་ཙཱ་བ་ཡང་རེད། ཉམས་ཞིབ་པ་ཡང་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཐུན་མོང་སྐད་ཆ་བཤད་པ་ཡིན་ན་ཨ་ནི་ཌོག་ཊར་གྱི་ཤེས་ཡོན་གྱི་མཚན་གནས་བཞེས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་བསམ་སྟངས་ག་ཡིན་ན་དགེ་བཤེས་ཀྱི་སློབ་གཉེར་ཡང་གནང་བྱས་མཚན་གནས་བཞེས་ཡོད་རེད། ད་ཕུན་སུམ་ཚོགས་པ་ཞེ་པོ་ཆགས་བསྡད་ཡོད་རེད། མཇུག་མ་བསྡུས་གོང་ལ་ཚིག་གཉིས་ཞུས་པ་ཡིན་ན། དགེ་འདུན་ཆོས་འཕེལ་གྱི་མཇུག་གི་གཏམ་འདིའི་ནང་ལ་ག་འདྲ་བྲིས་ཡོད་རེད་ཞུས་པ་ཡིན་ན། གཞུང་འདིས་ཟེར། གཏམ་རྒྱུད་གསེར་གྱི་ཐང་མ་འདི། སླད་མར་ཆུད་ཟོས་སུ་མ་སོང་བར་འགོ་འདྲེན་ཞིག་ཀྱང་གནང་ན། ངེད་ལ་དེ་ལས་ལྷག་པའི་བཀའ་དྲིན་ཆེ་བ་བསྐྱང་རྒྱུ་མེད་ཅེས་གསོལ་འདེབས་ཀྱང་ཞུས་ཡོད་ཟེར། ད་འདི་གི་དེ་ཚང་མ་ལོ། ད་རེས་སང་ཉིན་བསམ་སྟངས་ག་ཡིན་ན། ང་ཚོ་བོད་པའི་གི་སྲོལ་རྒྱུན་ནང་དུ་ཁ་ཆེམས་རླུང་ལ་བསྐུར་བ་ཟེར་གྱི། བྱས་ཙང་ད་འདི་བདག་པོ་རྒྱབ་རོགས་བྱེད་ལབ་པའི་སྐབས་སུ་སྤྱིར་བཏང་གང་ཟག་བྱེ་བྲག་པ་ཅིག་ལ་མངགས་ཡོད་རེད་ལ་མངགས་ཆོག་གི་ཡོད་རེད། དེ་ཡིན་ནའི་བོད་མི་ཀུན་ལ་མངགས་པ་འདྲ་བོ་རེད། དེ་རེད། དེ་ཡིན་པ་སོང་ཙང་དུས་ཚོད་གཅིག་ལ་ཨ་ནི་སྐྱེ་ལྡན་གྱི་ཨ་ནི་མི་སྣ་ཅིག་འཕྲད་སོང་ན་འདི་གི་བདག་པོ་རྒྱག་ཡག་གི་གནས་ཚུལ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དུས་ཡུན་རིང་པོ་ཅིག་རིང་ནང་ང་ཚོ་རྒྱུས་མེད་པ་ཆགས་བསྡད་ཡོད་རེད། བར་ལམ་ཅིག་ནས་ཨ་ནི་བོད་ནས་འདུག་སེ་བདག་པོ་བསྐྱོན་བྱས་ཨ་ནི་བོད་ནས་པར་བཏོན་ཡོད་རེད། རྒྱ་གར་ནས་པར་བཏོན་ཡོད་རེད། དེ་ཡིན་པ་སོང་ཙང་དགེ་འདུན་ཆོས་འཕེལ་གྱིས་ཨ་ནི་ཁ་ཆེམས་རླུང་ལ་བསྐུར་བའི་གི་ཨ་ནི་འགོ་འདྲེན་དང་པོ་དེ་སྔ་མོ་ནས་གནང་ཚར་བ་རེད། དེ་ཡོད་རེད། དེ་དང་ཆབས་ཅིག་ཏུ་ག་རེ་ཞུས་པ་ཡིན་ན། ཨ་ནི་དགེ་འདུན་ཆོས་འཕེལ་གྱིས་ཕྱག་ལས་དེ་གནང་ཡས་དོན་དག་ལ། སྲུང་སྐྱོབ་བྱེད་ཡས་དོན་དག་ལ། སྤྱིར་ཚང་མ་ལ་མངགས་ཡོད་རེད་དེ། བྱེ་བྲག་རབ་གླིང་ལ་མངགས་པ་འདྲ་བོ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན། དགེ་འདུན་ཆོས་འཕེལ་གྱིས་མཇུག་ཏུ་གསལ་པོ་ཞིག་གསུངས་བཞག་ཡིག་འབྲུ་མ་དག་པ་ཅི་ཡོད་རྣམས་ཆོས་གོས་པ་དང་། དོན་ལ་མི་གནས་པའི་ཚིག་བསྒྱུར་བ་སོགས་ལ་འགལ་བ་མེད་པས་དེ་ལུགས་མཐུན་གྱི་སྐལ་དུ་རྣམ་པར་བཞུགས་ཞེས་བྱས། ད་བོད་ཡིག་ནང་ལ་པར་རྒྱབ་པའི་སྐབས་སུ་ང་ཚོ་ག་ལ་གང་འཚམ་དག་པོ་ཡོད་རེད། ཧ་ཅང་དག་པོ་མེད་པ་དེ་འདྲ་མ་རེད། དཔེ་མ་སྲིད་ཡག་པོ་ཡོད་རེད། སྔོན་མ་པར་སྐྲུན་དེ་གི་དེ། ཡིན་ན་ཡང་ལེགས་སྦྱར་གྱི་ཐ་སྙད་དེ་གི་དེ་ཏན་ཏན་སྐུ་ངལ་མང་པོ་ཅིག་འཕྲད་ཡོད་རེད། དེ་ཡིན་པ་སོང་ཙང་བོད་ནས་པར་སྐྲུན་གནང་མཁན་ཁོ་རང་ཚོས་ཀྱང་འདི་ལ་མ་འོངས་པ་ལ་ཨ་ནི་དཔེ་དེ་ལེགས་སྦྱར་ཤེས་མཁན་ཅིག་གིས་ཨ་ནི་ཞུ་སྒྲིག་ཡག་པོ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་བྱས་དེ་འདྲས་མཇལ་ཡོང་ང་། དེ་འདྲ་ཡིན་པ་སོང་ཙང་ད་རིང་ ཁོ་རང་བསམ་སྟངས་ཀྱི་ཡིན་ན་འདིའི་ཐོག་ལ་ཆེད་ལས་པ་རེད་བསྡད་ཡོད་རེད། ལོ་མང་པོ་ཞིག་རིང་ལ་ཕྱག་དེབ་མང་པོ་ཞིག་བསྒྱུར་གནང་ཡོད། ཞུ་སྒྲིག་གནང་ཡོད་རེད། ང་ཚོས་དཔེ་མཛོད་ཁང་བསམ་སྟངས་པ་ནས་དེབ་འདི་བསྒྱུར་ནས་ད་ལོ་མང་པོ་འགྲོ་གི་ཡོད་རེད། ཕལ་ཆེར་ལོ་བཅུ་གྲངས་ཤིག་ལྷག་བསྡད་ཡོད་རེད། ཡིན་ན་ཡང་ཞུ་སྒྲིག་ཡག་པོ་ཞིག་མ་བྱུང་བ་ཡིན་ན། ལྷག་པར་དུ་ལེགས་སྦྱར་དང་འབྲེལ་བའི་ཐ་སྙད་འདི་གི་ཞུ་སྒྲིག་མ་བྱུང་བ་ཡིན་ན། ཨ་ནི་སྤྱིར་བཏང་མི་མང་པོ་ལ་རག་ཚར་ཡོད་རེད་བ། ད་ད་རིང་འདི་དམིགས་བསལ་ཡིན་པ་སོང་ཙང་། ཨ་ནི་ཏན་ཏན་དགེ་འདུན་ཆོས་འཕེལ་གྱི་ཁ་ཆེམས་རླུང་ལ་བསྐུར་བ་གཉིས་པ་འདི་ཨ་ནི་རྒན་རབ་གླིང་གིས་ཨ་ནི་ཁ་སྐོང་གནང་བཞག་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ག་རེ་ཞུ་དགོས་བསམ་སོང་ཡིན་ན། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལ་ཨ་ནི་ཚིག་གཅིག་ཡང་མིན་ན་བརྗོད་པ་གཅིག་ཚར་གཉིས་བྲིས་གནང་བཞག་རེད་བ། དེ་ངས་བསམ་ཚུལ་བྱས་པ་ཡིན་ན་དམིགས་བསལ་གྱི་ཨ་ནི་གལ་ཆེན་པོ་བརྩིས་བྱས་ང་རང་ཚོ་ལ་བྲིས་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་ཟློས་སྐྱོན་འདྲ་བོ་དེ་འདྲ་བརྩིས་མེད། དེ་ག་རེ་ཟེར་བ་ཡིན་ན། གང་ལའང་སྙིང་པོ་མེད་ཟེར་བའི་ངེས་འབྱུང་ཅན་རྣམས་ཀྱི་ཁ་ལ་མ་ཉན་པར་རིག་པ་འཚོལ་བའི་ལམ་ལ་འཇུག་པར་གྱིས་ཤིག་ཟེར། འཇུག་པར་གྱིས་ཤིག་ཟེར། ད་འདི་ག་རེ་གསུང་དགོས་རེད་ལབ་པ་ཡིན་ན། ཨ་ནི་ད་རིག་གནས་ཐོག་ལ་ང་ཚང་མས་ཀྱི་སྦྱང་པ་བྱེད་དགོས་རེད་ཟེར་བྱས་འདི་བཀའ་སློབ་ཡིན་ས་རེད། བཀའ་སློབ་འདི་ཨ་ནི་ང་ཚང་མས་ཀྱི་སྙིང་ལ་བཞག་བྱས་ཨ་ནི་ད་རེས་གསུང་འདི་ཨ་ནི་ཐོས་པ་དང་བསམ་པ་དང་སྒོམ་པ་བྱེད་ཐུབ་ཡས་ཀྱི་ཨ་ནི་རེ་བ་དང་ཨ་ནི་འབོད་སྐུལ་དང་ཨ་ནི་སྨོན་ལམ་རྒྱག་ཡས་ཡིན་ཞུ་ཡ། མཐའ་དོན་ཨ་ནི་དགེ་བཤེས་ལགས་དེ་རིང་འདིར་ཕེབས་དགོས་ཡ་རྒྱུ་མཚན་རྐྱེན་འདྲ་བོ་གཙོ་བོ་འདི་ཉེ་ཆར་བོད་ཀྱི་དཔེ་མཛོད་ཁང་གི་སྐད་ཡིག་གི་བགྲོ་གླེང་ཞིག་ཚོགས་རེད་བ། དེའི་ཆེད་དུ་ཕེབས་པ་རེད། དེ་ཡིན་པ་སོང་ཙང་དེ་དང་སྟབས་གཅིག་ཏུ་ཨ་ནི་དགེ་བཤེས་ལགས་འདིའི་ཐོག་ལ་ཨ་ནི་ངོ་སྤྲོད་གནང་རོགས་ཞེས་ཟེར་བྱས་ང་ཚོས་འབོད་སྐུལ་ཞུས་པ་ནང་བཞིན། དུས་ཚོད་ཐུང་ཐུང་ཞིག་ནང་ལ་དགེ་བཤེས་ལགས་ཀྱིས་འདུག་སེ་བྱས་བྱས་ཞལ་བཞེས་གནང་སོང་། ཨ་ནི་མང་ཚོགས་ལ་བསམ་བཏང་པ་ཡིན་ནའི་ང་ཚོའི་གི་ཁྱབ་བསྒྲགས་འདི་ད་སྔ་པོ་བཏང་ཐུབ་ཡོད་མ་རེད། ཕལ་ཆེར་ཉི་མ་གཉིས་སྔོན་ལ་སྦྱར་ཐུབ་ས་རེད། ད་མཐོང་མཁན་ག་ཚོད་ཡིན་ན། ཡིན་ན་ཡང་ད་དྲ་རྒྱའི་གི་མཐུན་རྐྱེན་ཡོད་པ་སོང་ཙང་ཏན་ཏན་ཉན་ཡས་ཀྱི་གོ་སྐབས་སྔ་ཕྱི་མ་གཏོགས་རག་གི་རེད་དྲན་གྱི་འདུག་སླར་ཡང་བཀའ་འདྲི་ཞུ། ཁྱབ་བསྒྲགས་ཞུ་ཡས་ཅིག་ལ། ཕྱག་དཔེ་འདི་དེབ་ཁོ་རང་བོད་ཀྱི་དཔེ་མཛོད་ཁང་ནས་བླུ་ཡོན་ཞུ་གི་ཡོད་རེད་བ། ཡིན་ན་ཡང་འདིའི་གི་ད་ག་སུ་རེད། དྲ་རྒྱ་ནང་བླུ་ཡོན་ཞུ་ཡས་དེ་བོད་ཀྱི་དཔེ་མཛོད་ཁང་གི་དྲ་རྒྱའི་ནང་ནམ་རྒྱུན་ནས་བླུ་ཡོན་ཞུ་ཡས་ཡོད་པ་རེད། དེ་ཡིན་པ་སོང་ཙང་ཨ་ནི་རྒྱ་གར་གྱི་ཕྱི་ལ་ཡོད་མཁན་གྱི་བོད་པ་ཚོ་དེབ་དེ་མངགས་དགོས་བྱུང་སོང་ན་ཐད་ཀར་དྲ་རྒྱའི་ཐོག་ནས་མངགས་པ་ཡིན་ན་མཐུན་རྐྱེན་ཡོད་རེད་ཞུ་ཡས་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གྲུབ་ཡིན། ཐུགས་རྗེ་གནང་།